ད་དེ་ལ་འདི་འདྲས་ཅིག་གསུངས་འདུག་བ། སློབ་དཔོན་ཨཱརྱ་དེ་བས། ཨཱརྱ་དེ་བ་ཞུ་ཡ་དེ་འདི་རེད། ག་རེ་ཟ། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ད་ཡོད་ན་མེད་ན་འཕགས་པ་ཡབ་སྲས་ཟེར་ཡ་དེ་ཡབ་དེ་མགོན་པོ་ཀླུ་སྒྲུབ་དང་། ཨ་ནི་སྲས་དེ་ཐུགས་ཀྱི་སྲས་དེ་ཨ་ནི་སློབ་དཔོན་ཨཱརྱ་དེ་བ་ཞུ་གི་རེད། འཕགས་པ་ལྷ་ཟེར་གི་ད་འཕགས་པ་ལྷ་ཞུ་གི་རེད། བོད་སྐད་ལ་བྱས་ན། འོ་དེ་འདྲས་བྱས། འོ་ད་ཁོང་གིས་ཨ་ནི་ག་རེ་ག་སོགས་རེད་ག་རེ་གསུངས་བཞག་ཟེར་ན། འདི་འདྲས་ཅིག་གསུངས་བཞག་སྟེ། བསོད་ནམས་ཆུང་ངུའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡོང་མི་འགྱུར། ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་གསུས་པ་ཧྲུལ་པོ་བྱས་པར་འགྱུར་ཟེར་ད་འདི་དཔེ་ཚིགས་བཅད་འདི་སྐད་གྲགས་ཆེན་པོ་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་ད་གང་ག་གཅིག་པ་རེད། བསོད་ནམས་ཆུང་ཆུང་དེ་ཚོ་གིས་འདི་ནི་སྟོང་ཉིད་ཟེར་ཡ་དེ་ལ་ད་ཁྱོན་ནས་ཐེ་ཚོམ་ཙམ་ཡང་ཟ་གི་མ་རེད་བྱས་རེད། ཟ་མྱོང་ཡོད་མ་རེད། དངོས་གནས་རེད་བ། ང་ཚོ་འདུག་པ་དེ་ང་ཚོ་དཔེ་ཆ་མང་པོ་བལྟས་ཡོད་རེད་དེ། ད་དུང་མཚམས་གཅིག་ལ་ཏོག་ཙམ་དུ་བ་ཆད་ས་དང་ཆད་བསྡད་ས་དང་དེ་འདྲ་ཡོང་གི་འདུག་ཕར་ཏོག་ཙམ་ཨ་ཁ་དེ་ནས་ཏོག་ཙམ་རེད་མི་འདུག་ཨ་བསམ་ས་དེ་འདྲ་ང་ད་ལྟ་ལ་དྲན་གི་འདུག་བྱས་ཙང་ཨོ་སྟོང་ཉིད་ཟེར་ཡ་དེ་དཔེ་མི་སྲིད་པའི་རྩ་ཆེན་པོ་དངོས་གནས་དྲང་གནས་ང་རང་ཚོ་བསོད་ནམས་དམན་པ་དེ་ཚོ་གིས་ད་དཔེ་སྟོང་ཉིད་ལ་བསམ་བློ་ཁོ་རང་འཁོར་ཡ་ཕར་ཞོག་ཐེ་ཚོམ་ཙམ་ཡང་ཟ་མྱོང་ཡོད་མ་རེད། ཨོ་དེ་དེ་གསུངས་དང་བསོད་ནམས་ཆུང་ངུའི་ཆོས་འདི་ལ་ཐེ་ཚོམ་ཟ་བ་ཡོང་མི་འགྱུར། ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་གསུས་པ་ཧྲུལ་པོ་ཆད་པར་འགྱུར། ཨོ་དཔེ་ཐེ་ཚོམ་ཏོག་ཙམ་ཟ་བ་ཡིན་ན་དཔེ་ད་ཨོ་དེ་ནི་དཔེ་ད་ག་གསུས་པ་དེ་ཚོ་ཧྲུལ་པོ་ཟེར་ན་ཧྲུལ་པོ་ཟེར་ད་པ་འཇོམས་པའི་སྐད་ཆ་རེད་བ། ཞིབ་ཞིབ་བཟོ་གི་རེད་ཟེར་ཡ་རེད་བ། ཨོ་ད་གསུས་པ་དེ་ནི་རྩ་བ་ནས་ཕར་འཇོམས་ཐུབ་ཀྱི་རེད། ཨོ་དེ་འདྲས་བྱས་ནས། འོ་དེ་གསུངས་འདུག་བ། གསུས་པ་ཧྲུལ་པོ་ཆད་པར་འགྱུར། ད་དེའི་གི་ཁ་ཐུག་དེ་དེའི་ཐད་ཀྱི་ད་འདི་དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་བཞི་བརྒྱ་པའི་འགྲེལ་བ་ཞུ་ཡ་ཅིག་ཡོད་རེད། དེའི་ནང་ལ་ག་རེ་གསུངས་བཞག་ཟེར་ན། ཨ་ནི་དཔེ་སྦྱར་འདུག་བ། དཔེ་དེ་ག་རེ་སྦྱར་ཟེར་ན་སྔོན་མ་ང་ཚོ་ལོ་རྒྱུས་ཞུས་ཡོད་རེད། མ་ཎི་གི་འགྲེལ་བཤད་ཞུ་དུས་སྒང་ལ་ང་ཚོ་རྟ་ཡི་རྒྱལ་པོ་བ་ལ་ཧ་ཟེར་ཡ་ཅིག་ཡོད་བ། དྲན་གནང་གི་འདུག་བས། རྟ་ཡི་རྒྱལ་པོ་བ་ལ་ཧ་ཟེར་སིང་ག་ལའི་ཡུལ་ལ་ཕྱིན་བྱས། ཚོང་པ་མང་པོ་ཅིག་སིང་ག་ལའི་ཡུལ་ལ་ཕྱིན། ཨ་ནི་ཁོང་ཚོ་དེ་ལ་གྲུ་ཞིག་བྱས། ཨ་ནི་ཁོང་ཚོ་ལམ་ཁ་འོ་མ་ཏག་ཏག་ནོར་བུ་ལེན་ག་ཕྱིན། ཨ་ནི་ཁོང་ཚོ་གྲུ་ཞིག་བྱས། ཨ་ནི་གྲུ་དེ་ག་ལེ་ག་ལེ་ཕྱིན། ཤྲི་ལང་ཀ་སླེབས་ཀྱི་ད་ག་སིང་ག་ལ་ཟེར་ན། འོ་དེ་སླེབས་བྱས། ཨ་ནི་ཁོང་ཚོ་སྲིན་མོ་ཡོད་རེད་བ། སྲིན་མོ་འོ་དེ་འདྲས་ཀྱི་དཔེ་ད་མང་པོ་ཅིག་དང་འོ་བདུད་མོ་དེ་འདྲས་མང་པོ་ཅིག་དང་ཐུག་བྱས། ཨ་ནི་ཁོང་ཚོ་བདུད་མོ་དེ་ཚོ་གི་དཔེ་བུད་མེད་མཛེས་མ་དེ་འདྲས་ལ་སྤྲུལ་ནས་འོ་དེ་འདྲས་བྱས་ནས་ད་མགོ་སྐོར་སོར་བཏང་བྱས་རེད་བ། འོ་དེ་འདྲས་བྱས་ནས་ཨ་ནི་ཁོང་ཚོ་དཔེ་ཆང་ས་བརྒྱབ། འོ་དེ་ཚོ་གཉེན་སྒྲིག་བྱས། གཉེན་སྒྲིག་བྱས་ནས་ཨ་ནི་དེ་རེད་ད། འོ་མཐའ་མ་དེ་ལ་ཡ་ཨ་ནི་ཁོང་ཚོ་གིས་ག་ལེ་ག་ལེ་མི་རེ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 ་བྱས་ནས་ཟ་གི་འདུག་བ། ཁོང་ཚོས་མི་རེ་རེ་བྱས་ནས་ཟ་གི་རེད། ད་ཚོང་པ་500་དེ་འོ་དེ་འདྲས་ཟ་ཡ་རེད། ཁོང་ཚོ་འཆར་གཞི་བཏིང་གི་འདུག་བ། འོ་དེ་འདྲས་བྱས་བྱས་འོ་ཟ་ཡ་གི་འཆར་གཞི་བཏིང་བྱས་འོ་དེ་འདྲས་བྱེད་ཀྱི་རེད། འོ་དེ་བྱས་བྱས་ཨ་ནི་གཞུག་ལ་རྒྱལ་པོ་གིས་ཧ་གོ་བྱས། རྒྱལ་པོ་གིས་ད་ཁོ་རང་གི་ཆུང་མ་དེ་གིས་ལབ་ཀྱི་རེད། ཨོ་ཡེ་ད་ཁྱེད་རང་ཡི་གེ་དེ་ནས་ཡར་ཁྱོན་ནས་མ་འགྲོ་ཨ། ལྷོ་ཕྱོགས་དེ་ནས་ཁྱོན་ནས་མ་འགྲོ་ཨ་ལབ་ད། ལབ་ཡོང་དུས་ཨ་ནི་ད་དེད་དཔོན་ཅིག་ཡོད་རེད་བ། ད་ཁེབ་ཊིན་ཅིག་ཡོད་རེད་བ། ཁེབ་ཊིན་དེ་ཨ་ནི་དེད་དཔོན་དེ་དཔེ་དེ་ཁོ་ཐེ་ཚོམ་རབ་ཟ། ཡ་ཁྱེད་ཚ་ངའི་ཆུང་མ་དེ་གིས་ལྷོ་ཕྱོགས་དེ་ནས་ཡར་ཁྱོན་ནས་མ་འགྲོ་ལབ་ཀྱི་འདུག་ཁྱེད་ཚ་ག་རེ་ཡིན་ན་བསམ་བྱས་དོགས་པ་ཟ་འདུག་བ། དོགས་པ་ཟ་བྱས་ཨ་ནི་ཁོ་ག་ལེ་ག་ལེ་མཚན་ནག་གུང་ལ་དེ་ད་ཁོ་རང་གི་ཆུང་མ་དེ་ཉལ་བསྡད་དུས་ད་བདུད་མོ་རེད། ཆུང་མ་ཟེར་ན་བདུད་མོ་རེད། སྲིན་མོ། འོ་དེ་རེད་བྱས་ནས་བུད་མེད་ལ་སྤྲུལ་རེད། བུད་མེད་མཛེས་མ་ལ་སྤྲུལ་རེད་མ་གཏོགས། འོ་དེ་འདྲ་བྱས་ནས་ད་ཁོ་རང་གི་ཆུང་མ་དེ་ཉལ་བསྡད་དུས་ཨ་ནི་ཁོ་ག་ལེ་ཡར་ལངས་བྱས་ཨ་ནི་མཚན་ནག་གུང་ལ་དེ་ནས་འགྲོ་གི་འདུག་བ། མ་འགྲོ་ས་མ་འགྲོ་ཟེར་ས་དེ་ལ་ཡར་འགྲོ་གི་འདུག་བ། ག་རེ་ཡོད་ན་བསམ་ནས་ཐེ་ཚོམ་ཟ་བྱས། ཨ་ནི་དེ་ནས་ཡར་ཕྱིན་བྱས་འགྲོ་དུས་ཡོད་ནས་ཡ་གི་ལ་ཡར་འདི་བྱེད་ཀྱི་འདུག་བ། ག་རེ་ཟ། ཨ་ད་དེ་ད་ལྟ་ག་རེ་ཟ། ལྟ་དུས་ནི་ཁང་པ་བས་ཁང་པ་སྒོ་ད་སྒོ་གཅིག་ད་ཡོད་ཀྱི་རེད། ཕལ་ཆེར་མ་གཏོགས་སྒེའུ་ཁུང་ཁྱོན་ནས་མེད་དེ། ང་ཚོ་ཁང་པ་འདྲ་བ་རེད་ཟེར་འདུག་ད་དེ། འོ་ད་ག་ཅིག་ལྕགས་ཀྱི་ཁང་པ་མཐོ་པོ་ཞེ་པོ་བྱས། སྒེའུ་ཁུང་ཁྱོན་ནས་མེད། ད་སྒོ་ཡ་ཧ་ལམ་སྒོ་དེ་ཚོ་བས་ང་ཚོ་བས་ཟེར་ན་བས་དེ་ཚ་ལ་རྒྱབ་བྱས་བས་དེ་འདྲ་བྱས་མེད་འགྲོ། ད་གང་ཞིག་གང་སྒོ་གཅིག་ད་ཡོད་ཀྱི་རེད་བ། བས་ཅིག་བྱས་ན་ད་གང་ཞིག་སྒེའུ་ཁུང་ཁྱོན་ནས་ཡོད་མ་རེད། ད་ཁང་པ་མཐོ་པོ་ཞེ་པོ་བྱས། འོ་དེ་འདྲའི་ཅིག་ནང་ལ་ནི་མི་དེ་ཚོ་རྒྱ་གར་ནས་ཚོང་པ་ཡོང་མཁན། ད་ནོར་བུ་འཚོལ་ག་ཡོང་མཁན་དེ་ཚོ་ཡང་ཁ་སང་འདི་བྱེད་ཀྱི་འདུག་བ། གྲུ་ཞིག་གྲུ་ཞིག་བྱས་ནས་ཁ་སང་ད་འདི་སིང་ག་ལའི་ཡུལ་ལ་སླེབས་ནས་སྲིན་མོ་དེ་ཚོ་གིས་ནི་འདི་ལྕགས་ཁང་པ་དེ་ནང་བླུགས། ལྕགས་ཁང་པ་དེ་ནང་བླུགས་བྱས་ནས་ལྕགས་ཁང་པ་དེ་ནང་ནས་ནི་ད་རེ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 ་བྱས་ནས་ཟ་གི་འདུག་བ། འོ་སྲིན་མོ་དེ་ཚོ་ཟ་གི་རེད། འོ་དེ་འདྲ་བྱེད་དུས་ད། འོ་དེ་འདྲ་བྱེད་དུས་ནི་བྱས་ཙང་ད་ལྟ་དེ་ང་རང་ཚོ་ད་ལྟ་བཤད་ཡ་དེ་དང་འབྲེལ་བ་ག་རེ་ཡོད་ཟེར་ན། མ་གཞི་ངས་སྒྲུང་འདི་ཞུས་ཡོད་ས་མ་རེད། ཞུས་ཡོད་མ་རེད་པས། རེད་རེད། ང་ཚོ་ཤེས་ཡོད་རེད། ངས་གསལ་པོ་ཞུ་དྲན་གྱི་འདུག་ད་ཁྱད་མི་འདུག་ད་ཡང་ན་ངས་མགོ་ནས་བཤད་བཞག་འགྲིག་ས་རེད། འདི་གནད་འགག་ཞིག་འདུག་དེ་ལ། ག་རེ་ཟེར་ན། ཚོང་པ་དེ་འདྲས་ད་ཚོང་པ་500། ཁོ་ཚོ་ནོར་བུ་ལེན་ག་ཕྱིན་པ་ད་ནོར་བུ་འཚོལ་ག་ཕྱིན། ད་རྒྱ་གར་སྔོན་མ་ང་ཚོ་དེ་ད་གནའ་སྔ་མོ་ཡིན་ན་ད་ཨ་རི་དང་དེ་འདྲ་འགྲོ་ཡ་དེ་ཚབ་ལ་ཡ་ནོར་བུ་ལེན་ག་འགྲོ་གི་འདུག་བ། ནོར་བུ་འཚོལ་ག་འགྲོ་གི་འདུག་བ། རྒྱ་མཚོ་ལ། འོ་དེ་འདྲ་བྱེད་དུས་ཨ་ནི་ཚོང་པ་500་ཅིག་འོ་དེ་ཨ་ནི་ཁེབ་ཊན་ད་དེད་དཔོན། འོ་དེ་དང་བྱས་ནས་ཁོ་ཚོང་པ་500་ནོར་བུ་ལེན་ག་འགྲོ་གི་རེད་བ། ནོར་བུ་ལེན་ག་འགྲོ་དུས་ཨ་ནི་བད་ནོར་བུ་འཚོལ་ག་འགྲོ་དུས་དེ་ནི། ཨ་ནི་ཁ་སོ་འདི་ནང་ལ་ཡ་ཁ་ས་མཚོ་ལ་ཡ་ད་ཁ་མཚོ་ལ་ཡ་ཆུ་ལོག་དེ་ནི་ད་ང་ཚོ་མ་སོང་སི་ཊོརམ་ཟེར་འདུག་བ། འོ་དེ་རླུང་འཚུབ་ཞེ་པོ་ཅིག་སླེབས་བྱས། རླུང་འཚུབ་དང་ཨ་ནི་རླབས་དེ་འདྲ་ཞེ་པོ་ཅིག་སླེབས་བྱས། ཨ་ནི་གང་ས་ཅི་ནས་གྲུ་དེ་ཡ་ཁ་སོ་ད་དཔེ་གང་འོ་རེ་ཏག་ཏག་རེད། དཔེ་ཉི་མའི་གུང་ཡིན་ནའི་གང་ས་ཅི་ནས་དཔེ་ནག་ཁུང་འདྲ་པོ་ཆགས་བྱས། སྤྲིན་པ་དེ་ཚོ་ཐེབས་དེ་ནས་དཔེ་ཁ་སོ་རེ་འབྲུག་སྒྲ་དེ་ཚོ་གྲགས་བྱས་དེ་ནས་དཔེ་ཆུ་ནི། ཆུ་གི་དེ་ནས་ཕར་རླབས་དེ་ཚོ་གི་ཡར་རེ་གཡུག་མར་རེ་གཡུག་གྲུ་གཟིངས་དེ། འོ་དེ་འདྲས་བྱས་ནས་སྔོན་མ་ངའི་སྤུ་གུ་དེ་ཚོ་ལ་ད་ངས་འཁྲབ་བྱས་ཁོ་རང་བསྟན་ཡིན། ཁོ་ཚོ་སྒྲུང་དེ་ཁོ་ཚོ་བྱས་ད་ཁ་གདངས་ལྟ་གི་འདུག་འོ་བྱས་ཙང་དེ་འདྲས་ཞེད་སྣང་ཞེ་པོ་ཆེ་བྱས། ཨ་ནི་ཡིན་ན་ཁོ་ཚོ་གཅིག་གཅིག་ལ་འཇུས་བྱས་མི་དེ་ཚོས་ད་ཨ་མ་དང་པ་ཕ་དང་སྤུན་ཀྱག་དང་གང་ག་མིང་ནས་འབོད་བྱས་ནས་ངུ་གི་འདུག་ཁོ་ཚོ་མི་དེ་ཚོ། ད་ཡིན་སྐྱེས་པ་ཆ་མཉམ་དང་མི་500་ཡོད་རེད། ཁོ་ཚོ་ད་ཤི་ས་རེད་དྲན་བྱས། གང་ཚ་བྱས་ནས་ནི་དེ་འདྲས་བྱེད་དུས་དེ་ནས། སྐད་ལོག་ལུང་པ་གང་རྒྱབ་བསྡད་པའི་སྒང་ལ་གང་ཚ་བྱས་ནས་གྲུ་དེ་ཞིག་འགྲོ་གི་འདུག་བ། ཆུ་དེ་རླབས་ཞེ་པོ་ཅིག་ཡོང་བྱས། ཨ་ནི་ཆུ་དེ་དེ་བྱས་བྱས་ཨ་ནི་གྲུ་དེ་གང་ག་ཞིག་འགྲོ་གི་རེད། གྲུ་ཞིག་འགྲོ་དུས་སྒང་ལ་ཨ་ནི་ད་ཁོང་ཚོ་རྦད་དེ་སྲོག་སྐྱབས་ཡ་ཆེད་དུ་དེ་འདྲའི་ག་སོག་རེད། ང་ཚོ་མ་སོང་ན་དེ་པང་ལེབ་འདྲ་བོ་དེ་འདྲ་ཡོད་རེད་བ། པང་ལེབ་འདྲ་བོ་དེ་ཚོ་ལ་འཇུས་བྱས་ཨ་ནི་ད་ལྟ་འདི་འདུག་བ། སྦལ་པ་དེ་ཚོ་འཇུ་གི་མི་འདུག་ཡ། ཤིང་དེ་འདྲ་ཆུང་ཆུང་སྒང་ལ་དེ་ནང་བཞིན་འཇུས་བྱས་ཨ་ནི་བསྡད་འདུག་བ། བསྡད་དུས་ཨ་ནི་གང་ཚ་བྱས་ནས་ཁོང་ཚོ་རླབས་དེ་གི་ཆུ་གི་ཕར་ཐལ་དེད་བྱས་ནས་སིང་ག་ལའི་ཡུལ་སླེབས་ཀྱི། ད་ཤྲི་ལང་ཀ་སླེབས་ཀྱི། གང་ཅི་ཤྲི་ལང་ཀ་སླེབས། ཤྲི་ལང་ཀ་སླེབས་དུས་དེ་ནས་ཅིག་ལྟ་ཡོང་དུས་ཕ་གིའི་བུད་མེད་མཛེས་མ་ཞེ་པོ་དེ་འདྲ་འདུག་བ། ད་ཧང་སང་ཡ་བུད་མེད་མཛེས་མ་ཞེ་པོ་དེ་འདྲ། ད་ཁོང་ཚོ་ད་ཕེབས། ཁོང་ཚོ་སྐྱེ་དམན་དེ་ཚོ་གང་ག་སྤུ་གུ་དང་སྐྱེ་དམན་གང་ག་ཕ་གིར་བཞག་རེད་བ། ད་ཟླ་བ་མང་པོ་འགོར་ཡོད་ཀྱི་རེད་བ། ད་དེ་གྲུ་ནང་འགྲོ་དུས་ད་ཁོང་ཚོ་དཔེ་བུད་མེད་མཛེས་མ་དེ་འདྲ་མཐོང་དུས་ད་ཁོང་ཚོ་ཧང་རང་སངས་བྱས་མི་དེ་ཚོ། ད་ཡག་པོ་ཞེ་པོ་བྱུང་བསམ་བསམ་དེ་འདྲ་དྲན་མེད་འགྲོ། ད་གང་ཅི་འདི་གང་ག་བདུད་མོ་རེད། བདུད་མོ། ཨོ་སྲིན་མོ་རེད། སྲིན་མོ། སྲིན་མོ་དེ་ཚོ་གང་ག་དེ་བུད་མེད་མཛེས་མ་དེ་འདྲ་ལ་སྤྲུལ་བྱས་ཁོང་ཚོ། སྤྲུལ་བྱས་དེ་ནས་ཁོང་ཚོ་གི་ཆང་ག་སོགས་དེ་གཉེན་སྒྲིག་བྱེད་ཀྱི་འདུག་བ། གཉེན་སྒྲིག་བྱེད་དགོས་ད་ང་ཚོ། ཨ་ནི་ཁོང་ཚོ་དགའ་ཐག་ཆོད་གཉེན་སྒྲིག་བྱེད་ད། ད་སྐྱེས་པ་དེ་ཚོ་གང་ག་གཉེན་སྒྲིག་རེ་རེ་ད་སྲིན་མོ་རེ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 ་ད་སྐྱེ་དམན་ལེན་བྱས། འདི་འདྲའི་བསྡད་དུས་ཨ་ནི་གང་ཚ་བྱས་ནས་ཨ་ནི་ཁོང་ཚོ་དེ་འདྲའི་བསྡད་དུས་ཉི་མ་གཅིག་ཨ་ནི་ག་སོག་རེད། སྐྱེ་དམན་དེ་གི་ད་ལྟ་དེད་དཔོན་ཞིག་ཡོད་རེད་བ། ཁེབ་ཊན་ཞིག་ཡོད་རེད་བ། ཁེབ་ཊན་དེ་གི་ད་དེད་དཔོན་དེ་གི་ཆུང་མ་དེ་གི་ཁོ་ལབ་འདུག་ཁྱེད་རང་འདི་ནས་ཡར་རྩ་ནས་མ་འགྲོ་ཨ། དེ་ནས་ཡར་ལྷོ་ཕྱོགས་དེ་ནས་ཡར་ཁྱོན་ནས་མ་འགྲོ་ཨ། ཡག་པོ་ཁྱོན་ནས་ཡོད་མ་རེད་ལབ་འདུག་བྱས་ཙང་ད་ལྟ་ངས་འདི་བཤད་འདི་འདི་རེད། ད་ཁོ་དོགས་པ་ཟ་ད་དོགས་པ་ཅིག་ཟ་ནས། ཁྱེད་ཚོ་མ་འགྲོ་ལབ་འདུག་ག་རེ་ཡིན་ན་དྲན་བྱས། མ་བྱེད་ཟེར་དུས་སྒང་ལ་མི་གིས་བྱེད་ཀྱི་རེད་བ། འོ་དེ་དེ་དང་གཅིག་པ་རེད་འདུག་བ། བྱས་ཙང་མ་འགྲོ་ཟེར་དུས་སྒང་ལ་ཨ་ནི་དེ་ནས་ཡ། ག་རེ་ཟེར་དགོས་རེད། རྐང་བཙུགས་ནས་ག་ལེ་ག་ལེ་ཡར་ཕྱིན་འདུག་བ། རྐང་བཙུགས་ནས་ཡར་ཕྱིན་ཞིང་མཚན་ནག་གུང་ལ་ལྟ་གི་ལྟ་གི་འགྲོ་དུས་ཨ་ནི་ད་གིན་ཁང་པ་དེ་ཐུག་ད་མཐོང་བ་རེད། ཁང་པ་རྒྱུན་སྒེའུ་ཁུང་ཁྱོན་ནས་མེད་དེ་ཁང་པ་མཐོ་པོ་ཞེ་པོ་ལྕགས་ཁང་པ་ཞེ་པོ་ཅིག་ཨ་ནི་ཡག་པོ་ཉན་དུས་སྒང་ལ་དཔེ་ངུས་བྱས་བསྡད་ཡོད་རེད། མི་མང་པོ་ཞེ་པོ་ཅིག་ངུས་བྱས། ངུས་ནས་ཨ་ནི་སྐད་རྒྱབ་སྨྲེ་སྔགས་འདོན་བསྡད་ཡོད་རེད། དེ་ཁྱེད་ཚོ་ག་རེ་ཡིན་ན་བསམ། ཨ་ནི་དེ་ནས་ཡང་དེ་ཤིང་སྡོང་ཅིག་ཡོད། ཤིང་སྡོང་ཆེན་པོ་ཅིག་ཨ་ནི་དེད་དཔོན་དེ་འདི་ག་ལེ་ག་ལེ་ཤིང་སྡོང་དེ་སྒང་ལ་ཡར་འཛེགས་བྱས། ཨ་ནི་མར་ལྟ་དུས་ཨ་ནི་དཔེ་མི་མང་པོ་ཞེ་པོ་ཅིག་ད་མི་གའི་ནང་ལ་ཡ་ཨ་ནི་ངུས་བྱས། ཨ་ནི་སྐད་ལོག་རྒྱག་བྱས་དཔེ་དེ་འདི་འདྲ་བྱས་ནས་ཞེ་པོ་སེམས་སྐྱོ་བོ་ཞིག་བསྡད་ཡོད་རེད། ཨ་ནི་མར་ཁོ་ལྟ་གི་འདུག་བ། དེད་དཔོན་མར་ལྟ་བྱས་ཨ་ནི་སྐད་རྒྱབ་བྱས། ཨ་ནི་ཁྱེད་རང་སུ་ཡིན་པ་ཟེར། ཨ་ནི་ཁྱེད་ཚོ་ག་རེ་འདི་ག་འདྲ་བྱས་ཡོད་རེད་ཟེར། ཨ་ནི་ང་ཚོ་འདི་འདྲ་འདི་འདྲ་བྱས་ནས་ཕར་རྒྱ་གར་ཡོང་བྱས་ཨ་ནི་ནོར་བུ་འཚོལ་ག་ཡོང་། ཨ་ནི་འདི་འདྲ་བྱས་བྱས་འདི་ན་ལྷག་སོང་། ཨ་ནི་ད་ང་ཚོ་རེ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 ་བྱས་ནས་མི་རེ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 ་བྱས་ནས་ཟ་ཡ་རེད། ང་ཚོ་ཟ་གི་ཡོད་རེད། ད་ང་ཚོ་མི་མང་པོ་ལྷག་མ་སོང་། ད་ཁྱེད་རང་ཚོས་ད་ག་ནང་བཞིན་ཁྱེད་རང་ཚོ་འདི་ནང་བཞིན་བྱས་སོང་ཡ། བུད་མེད་མཛེས་མ་འདི་ཚོ་གིས་ཁྱེད་རང་ཚོ་ལ་ཨ་ནི་འདི་ཁྱེད་རང་ཚོ་ལ་མགོ་སྐོར་བཏང་ཡོད་རེད། ང་ཚོ་ལ་སྔོན་མ་ཁྱེད་རང་ཚོ་ནང་བཞིན་མགོ་སྐོར་བཏང་སོང་། འདི་བུད་མེད་མཛེས་མ་མ་རེད། འདི་ཚོ་གང་ག་བདུད་མོ་རྐྱང་རྐྱང་རེད། སྲིན་མོ་རེད། འོ་འདི་ཚོས་ཁྱེད་རང་ཚོ་རེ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 ་ཟ་གི་རེད། ཟེར་དུས་དེ་ནི་དཔེ་ད་ཞེ་ཐག་ཆོད་དེ་ཁེབ་ཊན་འདི། དེད་དཔོན་འདི་ཞེ་ཐག་ཆོད། འོ་ད་དཔེ་བསགས་སོང་། ད་ཡིན་ན་ད་ག་རེ་བྱེད་དགོས་ཡིན་ན་བསམ་བྱས། ཨ་ནི་འདི་ལ་ཐབས་ཤེས་ཡོད་རེད་པས་ཟེར་ལབ་དུས། ཨ་ནི་ཐབས་ཤེས་ཡོད་རེད། ཐབས་ཤེས་ཡོད་རེད། ཨ་ནི་ཚེས་པ་15འི་ཉིན་ཀ་དེ་ལ་རེད་བ། འོ་ཚེས་པ་15འི་ཉིན་ཀ་དེ་ལ་ཨ་ནི་ཟླ་བའི་འོད་ཟེར་དང་སྦྲགས་ནས་ཨ་ནི་རྟ་དཀར་པོ་ཅིག་ཡོང་གི་རེད། རྟ་དཀར་པོ་ཅིག་འོ། ཨ་ནི་རྟ་དཀར་པོ་ཅིག་ཡོང་བྱས། ཨ་ནི་དེ་ད་གང་ཅི་དཔེ་ས་ཆ་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད། ཤིང་ནགས་བྱས། ཨ་ནི་མཚོ་བྱས། ཨ་ནི་མེ་ཏོག་རྣམ་པ་སྣ་ཚོགས་བྱས། ཨ་ནི་དེ་སྒང་ལ་ཡ་དེ་འཁྲིས་དེ་ལ་ང་ཚོ་མ་སོང་ནས་དེང་སང་བིཆ་ཟེར་ཞིག་འདུག་བ། དེ་ནང་བཞིན་མཚོ་གི་མཐའ་ལ་བྱེ་མ་ཡོད་ས། བྱེ་མ་དེ་ཚོ་དཔེ་གསེར་གྱི་མདོག་ཅན་གྱི་བྱེ་མ་དཔེ་སྙིང་རྗེ་པོ། འོ་དེ་འདྲས། ཨ་ནི་དཔེ་ལོ་མ་དང་མེ་ཏོག་དང་འབྲས་བུ་དང་འདི་འདྲས་ཀྱི་པ་ཁེངས་ཏེ་སྐྱིད་པོ་ཞེ་པོ་བྱས། དཔེ་ཞེ་པོ་སྐྱིད་པོ་ས་རེད། འོ་དེ་འདྲས་དེ་ཨ་ནི་ཆུ་དེ་ཚོ་བྱས་ཏེ་གཡུ་གི་མདོག་ནང་བཞིན། སྔོ་ཐིང་ཐིང་བྱས་ཡོད་བསྡད་པ་དེ་འདྲས། འོ་དེ་འདྲས་བྱས་ནས་ཨ་ནི་དེ་ཨ་ནི་རྟ་ཅིག་ཡོང་གི་རེད། རྟ་བ་ལ་ཧ་ཟེར་ཅིག་ཡོང་གི་རེད། འོ་རྟ་བ་ལ་ཧ་ཟེར་ཅིག་འོ་རྟ་བ་ལ་ཧ་ཟེར་དེ་ཨ་ནི་དེ་ནི་ཟླ་བ་ཤར་ཡོང་དུས་ཟླ་བའི་འོད་ཟེར་དང་སྦྲགས་ནས་ནི་དེ་བབས་ཀྱི་རེད། བབས་བྱས་ཨ་ནི་ཆུ་དེ་ནས་བཏུང་། འོ་རྩྭ་ཟ་གི་རེད། རྩྭ་དེ་ནས་ཁམ་ཁ་ཤས་ཤིག་ཟ། ཨ་ནི་ཆུ་བཏུང་། ཨ་ནི་འགྲེ་ལོག་དེ་འདྲས་ཁ་ཤས་ཤིག་རྒྱབ་ཀྱི་རེད། ཨ་ནི་དེ་དུས་ཁྱེད་རང་ཚོ་གཟབ་གཟབ་བྱས་དེ་དུས་ལྟ་བསྡད་དགོས་རེད། ལྟ་བྱས་ཨ་ནི་གང་འཚམ་བྱས་ནས་ཨ་ནི་ད་ཁྱེད་རང་ཚོ་རྒྱ་གར་འགྲོ་མཁན་ཡོད་པས་ཟེར་གྱི་རེད། རྒྱ་གར་འགྲོ་མཁན་ཡོད་པས། ཨ་ནི་ཡོད་ན་ངས་འདི་སྒང་ལ་ཡ་ད་རྒྱལ་པོའི་སྒང་འཛེགས་ཤོག་ཞོན་ཤོག་ཟེར་ལབ་ཀྱི་རེད། འོ་དེ་དུས་ཨ་ནི་ཁྱེད་རང་ཚོ་སྒང་ག་ཡར་འགྲོ་དགོས་རེད་ཟེར། དེ་ལ་དེ་ཨ་ནི་ད་གི་དེ་ཁྱེད་རང་ཚོ་ཐར་ཐུབ་ཙམ་ཡོང་གི་རེད། འོ་དེ་དུས་སྒང་ལ་ད་རྟ་དེ་གི་རྟ་དེ་གིས་ཨ་ནི་འགྲེལ་བཤད་རྒྱག་གི་རེད། ད་ཁྱེད་རང་ཚོ་ངའི་རྒྱལ་པོའི་སྒང་ལ་ཡར་ཞོན་བྱས་ཨ་ནི་ཕྱི་མིག་ཁྱོན་ནས་མ་ལྟ། ཕྱི་མིག་ལྟ་ན་ཨ་ནི་ཁྱེད་རང་ཚོ་ད་མར་ཟག་ཅིག་ཤི་ཡ་རེད་ད། ཁྱོན་ནས་འདི་སྲིན་མོ་མར་ཟག་ཨ་ནི་མི་གི་སྲིན་མོ་དེ་ཚོ་གིས་དེ་ནི་ལམ་སང་རྐང་ལག་དེ་ཚོ་ཕར་འཕྲལ་བྱས་ཨ་ནི་དཔེ་གསོན་པོ་ཁོ་རང་ཟ་གི་རེད། དེ་ཡིན་ཙང་ཕྱི་མིག་ཁྱོན་ལྟ་རྒྱུ་ཡོད་མ་རེད་ད་ཟེར་ལབ་རེད། འོ་དེ་འདྲས་བསླབ་བྱ་རྒྱག་གི་འདུག་ཨ་ནི་ཁོ་ཚོས་གི་ད་དེད་དཔོན་དེ་གི་ཕྱིན་བྱས་ཨ་ནི་ཁོ་རང་གི་མི་500་དེ་ལ་ཚོང་དཔོན་500་དེ་ཚོ་གང་ག་ལ་བཤད་གི་འདུག་འོ་ད་འདི་འདྲས་འདི་འདྲས་རེད་ཤག་འདུག་ད་ང་ཚོ་དཔེ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་སྒང་སླེབས་བསྡད་ཤག་ང་ཚོ་ཤི་ཡ་རེད་ཤག་རེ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 ་བྱས་ནས་ཟ་ཡ་རེད་ཤག་དེ་ཡིན་ཙང་ད་ང་ཚོ་ཐབས་ཤེས་གཅིག་འདུག་ད་ཚེས་པ་15འི་ཉིན་ཀ་དེ་ལ་ཡ་ནི་ང་ཚོ་ད་མཚན་ནག་གུང་ལ་ཨ་ནི་མཆོད་གཏོར་འགྲོ་དགོས་ཟེར་ད། ཨ་ནི་ཁྱེད་རང་ཚོ་དེ་དེ་བྱེད། ཁྱེད་རང་ཚོ་ཆུང་མ་དེ་ཚོ་ལ་ཆང་སྤྲད། རེད་བ། ཆང་རྒྱག་ཚད་སྤྲད། ར་བཟི་བཅུག་ཨ་ནི་གང་ཟག་ཅིག་ནི་མཚན་ནག་གུང་ལ་ཨ་ནི་ཐོན་ཤོག་ཨ་ནི་ང་ཚོ་ཐོན་ཡ་ཡིན་ད། ཏག་ཏག་ཨ་ནི་ཁོ་རང་ཚོ་ཏག་ཏག་དུས་ཚོད་བཟོས་ཅིག་ཨ་ནི་ཁོ་ཚོ་དེ་བྱེད་ཀྱི་འདུག་བ། ཨ་ནི་ཁ་ཚོ་ཚེས་པ་15འི་དགོང་དག་དེ་ལ་ཨ་ནི་ཁོ་ཚོ་ག་ལེ་འགྲོ་གི་ད་གིན། ད་ལྟ་དེ་ཆུ་ཁ་ཚ་ད་ལྟ་དེ་མཚོ་ཡོད་ས་དེ་ལ་འགྲོ་གི་རེད་ད་ཁོ་ཚོ། ཨ་ནི་དེ་ལོ་མ་དང་དེ་ཚོའི་བར་དུ་བ་ད་ཤིང་ནགས་ནང་ལ་ཡིབ་བྱས་བསྡད་ཀྱི་རེད། ཁོ་ཚོ་གང་ག་ཡིབ་བྱས་བསྡད། ཨ་ནི་དེ་གང་འཚམ་བསྡད་ཡོང་དུས་ཨ་ནི་ཟླ་དཀར་ཚོ་ཤར་བའི་སྐྱིད་པོ་ཞེ་པོ་ཅིག་ད་མིག་ལ་ཤར་གྱི་རེད། ང་ཚོ་ཆགས་ཀྱི་འདུག་བས། རེད་བ། མཚོ་དེ་ཚོ་བྱས་པ་དངོས་གནས་དྲང་གནས་ད་མེ་ཏོག་དང་དེ་ཚོ་བྱས་ནས་སྐྱིད་པོ་ཞེ་པོ་ཅིག་འོ་དེ་འདྲས་བྱས་ནས་འདུག་སྒུག་བསྡད་དུས་ཨ་ནི་གང་འཚམ་བྱས་ནས་རྟ་དེ་རྟ་དཀར་པོ་དེ་ནི་ཡོང་གི་འདུག་བ། ཕྱིར་ཡོང་གི་འདུག་བ། ཕྱིར་བྱས་ནས་ད་གིན་ཁོས་ལབ་པ་ནང་བཞིན་ཡོང་གི་རེད། མར་ཕར་དེ་རྩྭ་ཟས། རྩྭ་ཁམ་བུ་ཁ་ཤས་ཟས། དེ་ནས་ཆུ་དེ་ནས་འཐུང་། གཡུ་ཡི་ཆུ་དེ་ནས་གཡུ་ནང་བཞིན་གྱི་ཆུ་དཔེ་དྭངས་མ་དེ་ནས་འཐུང་། ཨ་ནི་གང་འཚམ་བྱས་ནས་འགྲེ་ལོག་འདི་གསེར་གྱི་དཔེ་དེ་ཨ་ནི་གང་འཚམ་བྱེ་མའི་སྒང་ལ་ཡ་འགྲེ་ལོག་ཁ་ཤས་བརྒྱབ། ཨ་ནི་གང་འཚམ་བྱས་ནས་ཨ་ནི་རྟ་དེ་གིས་ད་ཁྱེད་རང་ཚོ་རྒྱ་གར་འགྲོ་མཁན་ཡོད་པས་ཟེར་བྱས་འདི་ལབ་ཀྱི་རེད། འོ་ད་གང་བྱས་འོ་དེ་འདྲས་ད་ལབ་ཀྱི་འདུག་བ། ད་གིན་ལབ་པ་ནང་བཞིན་ལབ་དུས་ཨ་ནི་ཁོང་ཚོ་ལམ་སང་ཤིང་ནགས་ཅན་ཚུར་ཐོན་བྱས་ཨ་ནི་ཁོང་ཚོས་འདི་བྱེད་ཀྱི་འདུག་བ། རྟ་སྒང་ལ་ཡ་ཞོན་གྱི་འདུག་བ། ད་རྟ་དེ་དཔེ་སྤྲུལ་པ་འདི་སྤྱན་རས་གཟིགས་རྣམ་སྤྲུལ་ཡིན་ཟེར་ཏེ་མདོ་སྡེ་ཟ་མ་ཏོག་བཀོད་པ་ནང་འདུག་བ། མདོ་སྡེ་ཟ་མ་ཏོག་ཟེར་དེ་ནང་ལ་ཡོད་རེད། སྤྱན་རས་གཟིགས་རྣམ་སྤྲུལ་དེ་མ་ཟད་ལུང་གཞི་ནང་ལ་འདུག་དེ་ལུང་གཞི་ཁ་བ་ནང་ལ་འདུག་དེ་ལོ་རྒྱུས་དེ་གཉིས་ཀ་འོ་དེ་འདྲས་བྱས་ཀྱི། འོ་དེ་འདྲས་བྱས་ཀྱི་དེ་ནས་སྤྱན་རས་གཟིགས་རྣམ་སྤྲུལ་ཡིན་ཟེར་དེ་རྟ་དེ་ད་དེ་ག་ད་ཐ་མལ་པ་མ་རེད། སྤྱན་རས་གཟིགས་རྣམ་སྤྲུལ། འོ་དེ་འདྲས་བྱས་ཀྱི་དེ་ནས་ད་རྟ་ངའི་སྒང་ལ་ཞོན་གྱི་མིག་ཕྱི་མིག་མ་ལྟ་ཨ། ཕྱི་མིག་ལྟ་ན་ཁྱེད་རང་མར་ཟག་གི་རེད་ད། ཉེན་བརྡ་བཏང་གི་འདུག་བ། ཨེ་ནི་དེ་འདྲས་བྱེད་དུས་སྒང་ལ་དེ་ཁོང་ཚོས་ཀྱི་ཡར་འཛེགས་བྱས་དེ་བྱེད་དུས་རྟ་དེ་ག་ལེ་ག་ལེ་ཡར་འཕུར་འགྲོ་དུས་མ་རེད། ད་དེ་འདྲས་བྱེད་དུས་ཁོང་ཚོ་སྲིན་མོ་དེ་ཚོ་ཁོང་ཚོ་ར་དེ་ཡར་ཐང་བྱས་ཅིག་ལྟ་དུས་ཁོང་ཚོ་ཅི་ཡང་ཡོད་མ་རེད། ཨེ་ནི་ཁོང་ཚོ་ཧ་གོ་བྱས་ཅིག་དེ་བས་ཡོང་གི་འདུག་ད་ཁོང་ཚོ་ཤུགས་ལ། དེ་ཡོང་དུས་ནི་ད་ཁོང་ཚོ་དེ་སླེབས་པ་ད་རྟ་དེ་ག་ལེ་ག་ལེ་ཡར་ནམ་མཁའ་ལ་ཡར་ལྡིང་བྱས་ཕེབས་འགྲོ་གི་འདུག་བ། ཕེབས་འགྲོ་དུས་དེ་ནི་ཁོང་ཚོ་མར་ལྟ་དུས་དེ་ནི། སྐྱེ་དམན་དེ་ཚོ་གི་སྤུ་གུ་དེ་ཚོ་ཁྲིད་ཡོང་བྱས། སྤུ་གུ་དེ་ཚོ་ཁྲིད་ཡོང་། ཨེ་ཁྱོད་ཚོ་ང་ཚོ་ད་དཔེ་དེ་ད་སྤུ་གུ་དེ་ཚོ་གཡུག་ནས་འགྲོ་ཐུབ་ས་རེད་པས། ཨ་ནི་དཔེ་ངུས་ཡོད་བྱས། འདི་འདྲའི་སེམས་སྐྱོ་པོ་ཞེ་པོ་བྱེད་བྱས་དེ་ནི་སྤུ་གུ་དེ་ཚོ་བསྟན་འདི་འདྲ་བྱེད་འདུག་པས། ཁོང་ཚོ་ཁ་ཤས་མང་པོ་ཞེ་པོ་ཅིག་སེམས་ཞེ་པོ་སྐྱོ་བྱས། མར་བལྟས་བྱས་མར་ཟག་འགྲོ་འདུག་བ། ལྟ་ངན་དང་མར་ཟག་མར་ཟག་དུས་མ་གིར་སླེབས་དུས་ཁོང་ཚོ་གི་དཔེ་དེ་ཁ་ཤ་ཁོ་ར་བཏང་བྱས་རེད་བ། འོ་དེ་ནི་ལམ་སང་ཁོ་ར་ཟ་བཞག་གི་འདུག་བ། འོ་དེ་འདྲ་ཟ་བྱས་ཨ་ནི་ད་རྒྱ་གར། དེ་ནི་དེད་དཔོན་འདི་ད་དཔེ་མིག་བཙུམ་བྱས་ཁྱོན་འགྲོ་ན་མིག་མ་ལྟ་བ་བྱས་བསྡད་བཞག་གི་འདུག་བ། དེ་ག་རང་བསྡད་བཞག་གི་འདུག་བ། བསྡད་བྱས་ཨ་ནི། བསྡད་བྱས་དེ་ནི་ཕ་གིར་ད་རྟ་དེ་གིས་དེ་ནི་ཕ་གིར་རྒྱ་གར་སླེབས་དུས་ད་འོ་ད་ཁྱེད་རང་རྒྱ་གར་སླེབས་སོང་ད། ད་ཁྱེད་རང་ཞེད་སྣང་བྱེད་དགོས་མི་འདུག་མིག་གདངས་ན་འགྲིག་རེད། ལྟ་ཤོག་ཟེར་དུས་ཅིག་ལྟ་དུས་རྒྱབ་ལོགས་ཅིག་ལྟ་དུས་མི་གཅིག་ཡང་ཡོད་མ། ད་གང་ག་ཟ་ཚར། 500་དེ་མར་ཟ། ཨ་ནི་ཁོང་ཚོ་དཔེ་ཤི་ཤི་བྱས། ཨ་ནི་ཁོང་ཚོ་གིས་ད་སྤུན་ཀྱག་དེ་ཚོ་གང་ག་སླེབས་ཡོང་གི་འདུག་བ། སྤུན་ཀྱག་དེ་ཚོ་གང་ག་སྤུན་ཀྱག་དང་ཕ་མ་སྤུན་ཀྱག་སྐྱེ་དམན་དང་ཕྲུ་གུ་གང་ག་སླེབས་ཡོང་དུས་ད་ཡོད་མ་རེད། ད་ངུས་བསྡད་རྒྱུ་རེད། དེ་ནི་ངུས་བྱས་ནི་ད་ངས་དེ་འདྲའི་འགྲེལ་བཤད་རྒྱབ་ཡིན། ཁོ་ཚོ་ལ་ད་ཁོ་ཚོ་གི་དུས་ཚོད་བལྟས་བྱས་ནི། ཨ་ནི་ཁོ་རང་ཚོ་མར་ཟ་བཞག་ཨོ་དེ་འདྲ་བྱས་འགྲེལ་བཤད་རྒྱག་ངུས་བྱས་ཏེ། ད་དེ་སྙིང་དོན་དེ་ག་རེ་ཟེར་ན་འདི་ནང་ལ་གོ་བ་ཅིག་ཡོད་རེད། གོ་བ་དེ་ག་རེ་ཟེར་ན་ང་ཚོ་འཁོར་བ་ལ་ཆགས་ནས་རེད་བ། འཁོར་བ་ལ་ཆགས། འཁོར་བ་ལ་ཆགས་དེ་ངས་དེ་ནི་འཁོར་བ་ནས་མར་དིམ་བྱས། ཨ་ནི་ཡར་ཁྱོན་ནས་ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་ཡ་ཁྱོན་ནས་ཡོད་མ་རེད་ད། ཨོ་ཕ་མ་ལ་ཆགས། སྤུན་ཀྱག་ལ་ཆགས། ད་ཡང་དེ་ཆགས་ཟེར་ཡ་དང་ཡང་ཞབས་ཕྱི་ཞུས་དེ་ཁ་ཁ་རེད་ད། ཆགས་སེམས་ཤུགས་ཆེན་པོ་ཞུ་བྱས་མགོ་འཁོར་བ་བྱས་པས་འདི་གཅིག་པོ་ལ་མགོ་འཁོར་བསྡད་ཀྱི་འདུག་བ། འདི་ཟེར་བ་ད་འཁོར་བ་ལ་ཆགས་ཟེར་ད་ནི། གཅིག་ཞུ་ལ་གཅིག་ཞུ་ལ་ལས་ཀ་གཅིག་བཟོ་ཡ་མི་འདུག་བ། འོ་ད་གང་ཅི་འཁོར་བ་ལ་ཆགས་ཟེར་དེ་རེད། ད་འཁོར་བ་ལ་མང་པོ་ཆགས་ཡོང་དུས་ཨ་ནི་ད་འཁོར་བ་ལ་དིམ་ཟེར་ཞིག་འདུག་བ་ང་ཚོ་ནམ་རྒྱུན། འོ་ན་དེ་རེད། དེ་འདྲས་བྱས་ད་འཁོར་བ་འདི་ལ་མ་ཆགས་པ་བྱས་ཨ་ནི་མི། ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས། དེ་འདྲས་བྱེད་དུས་ཨ་ནི་མི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་ཨ་ནི་སངས་རྒྱས་འགྲོ་བ་རོ། སངས་རྒྱས་ནི་ཨ་ནི་མི་ལ་ད་དུང་དེ་ལས་རླབས་ཆེ་ཕན་ཐོགས་བྱེད་ཐུབ་སོང་ང་། འོ་དེ་རེད། ད་མི་ས་ཡ་དུང་ཕྱུར་མང་པོ་ལ་ད་དངོས་གནས་ད་ལོ་ག་ཚོད་འགྲོ་བ་ལོ་12500་ལྷག་ལྷག་ཅིག་རིང་ལ་ད་མི་དུང་ཕྱུར་མང་པོ་ལ་ད་དངོས་གནས་ཕན་ཐོགས་གནང་ཡོད་ཀྱི་རེད་བ། ད་དེ་རིང་འདི་ལ། འོ་དེ་འདྲས་བྱས་ཡིན་དུས་ད་བྱས་ཙང་ད་དེ་གལ་ཆེན་པོ་བྱས་ཙང་དེ་འཁོར་བ་ལ་ཆགས་རྒྱུ་ཡོད་མ་རེད་ཞེས་པའི་བརྡ་རེད་དོ། འཁོར་བ་ལ་ཆགས་རྒྱུ་ཡོད་མ་རེད་ཞེས་པའི་བརྡ། འོ་དེ་འདྲས་ཅིག་རེད་ཤག་འོ་དེ་བྱས། ཨེ་ནི། འོ་བྱས་ཙང་ད། ད་གིན་ངས་ཞུ་ཡ་དེ་རེད། དེ་བཞི་བརྒྱ་པའི་འགྲེལ་བ་ནང་འདུག་བ། སློབ་དཔོན་ཨཱརྱ་དེ་བས་བསོད་ནམས་ཆུང་ངུའི་ཆོས་དེ་ལ། ཐེ་ཚོམ་ཟ་བར་ཡོང་མི་འགྱུར། ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་། སྲིད་པ་ཧྲུལ་པོ་བྱེད་པར་འགྱུར། འོ། བྱས་ཙང་། ད་ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་ཟེར་དེ་བཞི་བརྒྱ་པའི་འགྲེལ་བ་ནང་སློབ་དཔོན་ཟླ་བ་གྲགས་པ་གིས་དཔེ་དེ་ད་ལྟ་རྟ་ཡི་རྒྱལ་པོ་བ་ལ་ཧ་ཟེར་ཞིག་འདུག་བ། འོ་དེའི་ལོ་རྒྱུས་དང་སྦྲགས་ནས་གསུངས་ཡོད་རེད། ག་རེ་ཟེར་ན། དེ་དེད་དཔོན་དེ་གིས་ག་རེ་ཟེར་དགོས་རེད། ཐེ་ཚོམ་ཟ་སོང་ཨ། མ་བྱེད་ཨ་མ་འགྲོ་ཨ་ཟེར་ཟེར་ཏེ་ཐེ་ཚོམ་ཟ་བྱས། མི་ད་སྲོག་སྐྱབས་ཐུབ་སོང་ཨ། ཁོ་རང་སྲོག་སྐྱབས། མི་གཞན་དག་དེ་ཚོ་སྲོག་དངོས་གནས་བྱས་ན་ཁོས་སྐྱབས་ཐུབ་པ་རེད་དེ། ད་ཁོ་རང་ཚོ་མ་བྱུང་བ་རེད་བ། འོ་དེ་འདྲས་བྱས་བྱས་ཨ་ནི། ག་རེ་ཟེར་དགོས་རེད། འོ་ཐེ་ཚོམ་ཟ་ནས་ཨ་ནི་སྲོག་སྐྱབས་ཐུབ་སོང་ཨ། དེ་སང་ག་དེ་ནང་བཞིན། འོ་ད་ང་རང་ཚོ་བསོད་ནམས་ཆུང་ངུ་ཆུང་ངུ་དེ་ཚོ་གིས་ཨ་ནི་སྟོང་ཉིད་ལ་ཐེ་ཚོམ་ཁྱོན་ནས་ཟ་བ་ཡོང་གི་མ་རེད། ཐེ་ཚོམ་ཟ་བ་ཡིན་ན་ཨ་ནི་ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་དཔེ་ཨ་ནི་ཕན་ཡོན་རླབས་ཆེན་པོ་ཡོང་གི་རེད། འོ་དེ་འདྲ་རེད་དོ། འོ་དེ་བྱས། ད་ལོ་རྒྱུས་འདི་རེད། འདི་ལོ་རྒྱུས་འདི་དཔེ་སྐད་གྲགས་ཆེན་པོ་རེད། འོ་དེ་བྱས། ད་ཏག་ཏག་རེད་སོང་ཨ། འོ་དེ་བྱས། ད་ང་ཚོ་ཡིན་ད་ག་ལེ་ཡིན་ད། ད་དེ་ནས་ཨ་ནི་ད། འོ། སྟོང་ཉིད་ཟེར་གྱི་འདུག་བ། སྟོང་ཉིད་ཟེར་ཡ་དེ། འདི་རེད། དཔེར་ན། ང་ཚོ་དུག་ཤིང་འདྲ་བོ་ཅིག་ཡོད་ན་རེད་བ། དུག་ཤིང་འདྲ་བོ་ཅིག་ན་ཡལ་ག་རེ་ཡལ་ག་གཅིག་བཅད་གཉིས་བཅད་གསུམ་བཅད་བཞི་བཅད། ཡལ་ག་བཅད་དུས་གང་ལ་ཨ་ནི་ཁོ་ཤིང་འདི་ག་ཚོད་ཡལ་ག་བཅད་ན་ཡང་ཁོ་ཤིང་འདི་ལམ་སང་རྩ་མེད་བཟོ་ཐུབ་ཀྱི་མི་འདུག་བ། ད་རྩ་བ་ཁོ་རང་ནས་བཀོག་ནས་རྩ་བ་ནས་མེད་པ་བཟོས་པ་ཡིན་ན་ཤིང་འདི་རྦད་དེ་ཨ་ནི་ག་ཚོད་སྐམ་འགྲོ་གི་རེད་བ། གཞན་ཡལ་ག་རེ་བཅད་ཡལ་ག་རེ་བཅད་ཡལ་ག་རེ་བཅད་དེ་ན་སྐམ་ཐུབ་ཀྱི་མི་འདུག་བ། དེའི་ནང་བཞིན་ཨ་ནི་འདོད་ཆགས་ཟེར་ཡ་དང་ཞེ་སྡང་ཟེར་ཡ་དང་གཏི་མུག་གཏི་མུག་ད་མ་རེད། ད་ག་ཚོད་ཕྲག་དོག་ཟེར་ཡ་དང་འོ་དེ་འདྲའི་གི་རིགས་དེ་དཔེར་ན་འདོད་ཆགས་ཀྱི་གཉེན་པོ་ལ་ཨ་ནི་མི་སྡུག་པ་སྒོམ་ཟེར་ཞིག་འདུག་བ། ད་མི་སྡུག་པ་ཟེར་དེ་ད་འདི་རེད། ང་ཚོ་མ་སོང་ན་ཅིག་མི་ཤི་བའི་རོ་དང་མདོག་མི་སྡུག་པ་ད་ང་རང་ཚོ་གཟུགས་པོ་དེ་བཙོག་པ་ཡིན་ཟེར་གྱི་ཡོད་རེད་བ་ད། དེ་རེད་རེད་བ། འོ་འདི་བསམ་བཏང་དུས་ཨ་ནི་ཆགས་སེམས་ཤུགས་ཆེན་པོ་དེ་མར་ཉུང་འགྲོ་གི་ཡོད་རེད་བྱས་རེད་བ། ད་ཁོང་ཁྲོ་གི་གཉེན་པོ་ལ་ཨ་ནི་བྱམས་པ་སྒོམ། བྱས་ཙང་ད་འདི་རེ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 ་གཉེན་པོ་རེ་རེ་བསྟེན་དགོས་ཀྱི་འདུག་བ། འོ་ག་སོགས་རེད། ཉོན་མོངས་རེ་རེ་ལ་གཉེན་པོ་རེ་རེ་བསྟེན་དགོས་ཀྱི་འདུག་བ། ད་ཉོན་མོངས་གཅིག་ལ་གཉེན་པོ་བསྟེན་ནས་ཉོན་མོངས་གང་ག་མེད་པ་བཟོ་ཐུབ་ཡ་དེ་ག་རེ་ཟེར་ན་ད་སྟོང་ཉིད་དེ་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྒོམ་གྱི་ཡིན་ན། ཨ་ནི་ད། རྩ་བ་བཀོག་པ་ནང་བཞིན་རེད་འདུག་བ། རྩ་བ་ནས་བཀོག་བཞག་གི་ཡིན་ན་ཨ་ནི་ད་ཤིང་སྡོང་དེ་དེ་འདྲའི་གི་དུག་ཤིང་དེ་སྐམ་འགྲོ་གི་རེད་བ། འོ་འདི་ནང་བཞིན་བྱས་བྱས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་བདག་འཛིན་དེ་བདག་འཛིན་གྱི་ཞེན་ཡུལ་མེད་པ་ཟེར་ད། བདག་འཛིན་དེ་བློ་རྫུན་མ་ཡིན་པ། ད་ཞེན་ཡུལ་མེད་པ་ཟེར་ན་མ་མཁྱེན་ན་རེད་བ། བདག་འཛིན་དེ་བློ་རྫུན་མ་ཡིན་པ་ཅིག་བཟོས་བྱས། ཨ་ནི་ག་ལེ་ག་ལེ་བདག་འཛིན་ལ་གཉེན་པོ་བསྟེན་ནས་ཨ་ནི། བདག་འཛིན་དེ་ཟད་འགྲོ་དུས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གང་ག་རང་བཞིན་གྱིས་རེད་བ། དཔེར་ན། རྩ་བ་བཀོག་ཚར་དུས་ཨ་ནི་ཡལ་ག་དེ་ཚོ་གང་ག་ཁོ་རང་བཞིན་སྐམ་འགྲོ་གི་རེད་བ། འོ་དེ་ནང་བཞིན་རེད་ཟེར་ད། དེ་ཡིན་ཙང་སྟོང་ཉིད་རྟོགས་སྟོང་ཉིད་ཟེར་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད་ཟེར་ད། ད་ལྟ་རེད་སོང་ཨ། དེ་བྱས། ད་དེ་ནས་ཨ་ནི་ད། ད་ད་དུང་གཅིག་ཞུ་དགོས་དྲན་སོང་། ད་དེ་བར་དུ་ལྷག་སོང་། ལྷག་སོང་། ད་སྟོང་ཉིད་དེ་ལ་ཡ་དེ་རེད་ད། དེ་ངས་དཔེ་ཞིག་རྒྱག་དགོས་དྲན་སོང་དེ། ད་ཁྱད་མི་འདུག། འོ་དེ་འདྲ་བྱས་ད་དེ་འདྲའི་སྟོང་ཉིད་དེ་གཏན་ལ་འབེབས་པ་ལ། སྟོང་པ་ཉིད་དེ་དོ་རེད། ཏག་ཏག་འདི་ལབ་ན་འགྲིག་འདུག་ད་སྟོང་པ་ཉིད་ཟེར་ཡ་དེ་ང་ཚོ་ག་རེ་ཡིན་ན་བསམ་ཁྱད་མཚར་པོ་ཅིག་དགོངས་ཀྱི་འདུག་བ། ང་ཚོ་གང་ག་དོགས་པ་ཟ་གི་རེད། ག་རེ་ར་བྱས་ན་སྟོང་པ་ཉིད་ཟེར་ཡ་དེ་གཞན་དག་ག་གེ་མ་རེད། ང་ཚོ་འདི་རེད། ང་ཚོ་མ་སོང་ན། ག་སོགས་རེད། འདི་རེད་ད། ཁོའི་གི་གནས་སྟངས་འདྲ་བོ་སྦྱོར་བ། ཁོའི་གནས་སྟངས། ཁོས་ག་སོགས་རེད། དབྱིན་ཇི་ནང་བྱས་པས་ན། ད་ངས་ཚིག་འདི་བརྗེད་བརྗེད་ཤག True མ་རེད་ཏེ་སྟེ། ད་ངས་བརྗེད་ཤག་ཚིག་འདི་བརྗེད་ཤག་ད་ཁྱད་མི་འདུག་གང་བྱས་ཁོའི་གནས་སྟངས་མཐར་ཐུག་དེ། ཁོའི་གནས་སྟངས་དཔེ་ད་ང་རང་སོང་ཟེར་ན་ད། དཔེར་ན་མེ་ཟེར་དེ་ག་འདྲ་ཅིག་ཡོད་ཟེར་ན། མེ་དེ་ཚ་བོ་དང་ཨ་ནི་དཔེ་གཞན་དག་དཔེ་ཤིང་ལ་སོགས་པ་དེ་ཚོ་སྲེག་པ་བྱེད་མཁན་དེ་འདྲའི་གི་རང་བཞིན་ཅིག་རེད། ཆུ་དེ་ཨ་ནི་རླན་པའི་རང་བཞིན་ཐུར་དུ་འགྲོ་མཁན་དེ་འདྲ་ཅིག་རེད་འདུག་བ། ད་དེ་ཁོའི་གི་གནས་སྟངས་རེད་དེ། ཁོའི་གནས་སྟངས་མཐར་ཐུག་དེ་རེད་མ། ད་དེ་ལས་ལྷག་གི་ཁོའི་གི་གནས་སྟངས་ཅིག་ག་སོགས་ངོ་བོ་ཅིག་ཡོད་རེད། ད་ག་སོགས་རེད་དེ་ད་ལ་ཡི་ཤེས་མི་འདུག True nature ལ་རེད། དེ་རང་མ་རེད། Ultimate nature རེད། Ultimate nature། Ultimate nature ཟེར་དེ་རེད། ཏག་ཏག་རེད། Ultimate nature ད་ཁོའི་དངོས་གནས་ཀྱི་རང་བཞིན་མཐར་ཐུག་དེ། ད་རང་བཞིན་མཐར་ཐུག་དེ་ལ་ང་ཚོ་རྨོངས་རེད་བ། རང་བཞིན་མཐར་ཐུག་དེ་ང་ཚོ་ཧ་མ་གོ་ཡིན་ཙང་། དེ་ལ་ཧ་མ་གོ་ང་དེ་ལ་ཨ་ནི་མ་རིག་པ། རྨོངས་པ་མ་རིག་པ། རྨོངས་པ་མ་རིག་པའི་དབང་གིས་ཨ་ནི་ང་ཚོ་ད་འཁོར་བ་ལ་འཁོར་གི་རེད། འོ་ད་དེ་རྡོག་རྡོག་དེ་རེད། འོ་དེ་རེད། དེ་རེད་ད། རང་བཞིན་མཐར་ཐུག་དེ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པས་འདི་འདྲ་གསུངས་འདུག་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བགྱིས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེས་འཇུག་གང་དེ་ལ་འདུད། འོ་ད་ག་རེ་གསུང་གི་ཡོད་རེད་ཟེར་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། ཐོག་མ་དེ་ལ་ང་ང་ང་ཟེར་ཡ་གི་བློ་དེ་སླེབས་ཀྱི་རེད། དེ་དངོས་གནས་རེད་དོ། ད་ང་ཚོ་སྐྱོན་མང་པོ་ཡོང་ཡ་དེ་གང་ག་ང་ང་ཟེར་དེ་རེད་དོ་བ། ཡིན་རྒྱུ། ད་ང་ཚོ་ཧ་གོ་གི་ཡོད་མ་རེད་མ་གཏོགས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བགྱིས་པ། ད་དེ་ནས་ཨ་ནི་ངའི་ཅ་ལག་དང་ངའི་དུག་ལོག་དང་ངའི་གཟུགས་པོ་དང་ཨ་ནི་ངའི་གཉེན་དང་ངའི་གཉེན་ག་སོགས་རེད། ཉེ་དུ་ཟེར་ཡ་དེ་འདྲས་ཀྱི་ཨ་ནི་ང་ཟེར། དང་པོ་ང་ཟེར་བྱས། འདི་ཤུལ་ལ་ངའི་ཟེར་ཏེ། འོ་ད་འདི་གཉིས་ཀྱིས་བཅིངས་ཡོང་ད། རེད་བ། བྱས་ཙང་ད་འདི་མེད་པ་བཟོས་པ་རེད་བྱས་རེད། འོ་ད་འདི་རེད། ད་བདག་འཛིན་འདི་མེད་པ་བཟོས་ནས་བཟོས་པ་ཡིན་ན། ད་ད་གིན་ནང་བཞིན་གྱི་དེ་དུག་ཤིང་གི་རྩ་བ་ཁོ་རང་ནས་བཀོག་པ་དེ་གཅིག་པ་རེད་ད། འོ་འདི་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། ད་ལི་དང་པོ་དེ་ག་འཛིན་པ་ཆགས་བཞག་རེད་བ། དེའི་ཕྱིར་ད་དེ་འདྲའི་གི་སྟོང་པ་ཉིད་དེ་རང་བཞིན་ultimate nature དེ། རང་བཞིན་མཐར་ཐུག་དེ་ཨ་ནི་ག་འདྲས་སེ་གཏན་ལ་འབེབས་དགོས་རེད་ཟེར་ན། འོ་གཏན་ལ་འབེབས་སེ་establish རེད་བ། འོ་ཁོ་གཏན་ལ་ག་འདྲས་སེ་འབེབས་དགོས་རེད་ཟེར་ན། ཨ་ནི་ད་དེ་རེད་བྱས་རེད། ག་སོགས་རེད། དེ་ལ་ཡ་ད་སྟོང་ཉིད་གཏན་ལ་འབེབས་པའི་རིགས་པ་མང་པོ་འདུག་བ། དེའི་ནང་ནས་སྟོང་ཉིད་གཏན་ལ་འབེབས་པའི་རིགས་པ་ག་ས། ཡི་གེ། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ཨ་ནི་རྒྱུ་འབྲས་གཉིས་ཀ་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་གཏན་ཚིགས། ཨ་ནི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས། འོ་གཏན་ཚིགས་ལྔ་ཞིག་འདུག་བ། གཏན་ཚིགས་ལྔ་ནང་ནས་ད་རྗེ་རིན་པོ་ཆེ་གི་རྗེ་ཡབ་སྲས་ཀྱི། འོ་རྗེ་བཙུན་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ཨ་ནི་གཅིག་དུ་བྲལ་གྱི་གཏན་ཚིགས་དེ་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་འདུག་བ། ལམ་རིམ་ཆེ་ཆུང་ནང་ལ། འོ་དེ་རེད། ད་འདི་ན་གཅིག་དུ་བྲལ་ད་གཙོ་བོ་གཅིག་དུ་བྲལ་རེད་ད། དེ་རེད། གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་ཨ་ནི་ཁ་སོགས་ད་སྟོང་ཉིད་གཏན་ལ་འབེབས་པ་རེད། དེའི་ཕྱིར། ད་ང་ཚོ་ག་ལེ་ཡིན་ད། དེའི་ཕྱིར། ད་འདི་ཟེར་དུས་ད་དེ་འདྲ་རེད། ད་ཐོག་མ་འདི་ལ་འདི་ཡོད་རེད། འདི་ལ་གནད་བཞི་ཟེར་གྱི་རེད། གནད་བཞི། དགག་བྱ་ངེས་པའི་གནད་དང་། ཁྱབ་པ་ངེས་པའི་གནད་དང་། ཨ་ནི་བདེན་པའི་གཅིག་བྲལ་དུ་ངེས་པའི་གནད་དང་། བདེན་པའི་དུ་བྲལ་དུ་ངེས་པའི་གནད་ཟེར་འདི་འདྲའི་གི་གནད་བཞི་ཟེར་གྱི་རེད། ད་ག་ལེ་ག་ལེ་ཡོང་གི་རེད། འདི་ནི་མ། ད་དེ་སེམས་ཨ་འདུག་སེ་རེད། རྟགས་ཀྱི་དགག་བྱ་བློ་ལྷན་སྐྱེས་ལ་སྣང་ཚུལ་ངེས་པའི་ཚད་མ་གཅིག་བྱས། སྣང་ཚུལ་དེ་ལྟར་དུ་གྲུབ་ན་ཕུང་པོ་དང་རང་ངོས་ནས་གཅིག་དང་ཐ་དད་གང་རུང་དུ་གྲུབ་དགོས་པར་རྟོགས་པའི་ཚད་མ་གཉིས་བྱས། ཨ་ནི་དེའི་རྗེས་སུ་རང་ངོས་ནས་གཅིག་ཏུ་མ་གྲུབ་པར་རྟོགས་པའི་ཚད་མ། ཨ་ནི་རང་ངོས་ནས་ཐ་དད་དུ་མ་གྲུབ་པར་རྟོགས་པའི་ཚད་མ། ད་ད་ལྟ་ཨ་ལས་ལམ་སང་དེ་མཁྱེན་གྱི་མ་རེད། ད་ཞུ་ཨ། ག་ལེ་བྱས་ཡོད་ན་ནི་མཁྱེན་གྱི་རེད། དེ་འདི་འདྲ་བཞི་འདུག་བ། བཞི་བྱས། ད་འདིའི་སྔོན་ལ་འདུག་སེ་བྱས་ན་ཡག་ས་རེད། ད་སྟོང་ཉིད་དེ་ག་འདྲས་སྒོམ་དགོས་རེད་ཟེར་ལབ་ཡིན་ན། ད་ཁ་སང་སྔོན་མ་ང་ཚོ་ཞུས་པ་ནང་བཞིན་གྱི་ལུས་རྣམ་སྣང་ཆོས་བདུན་ཟེར་གྱི་འདུག་བ། ཨོ་གཟུགས་པོ་ད་ལྟ་བཞུགས་སྟངས་བྱེད་པ། མཁྱེན་སོང་ཨ། ལུས་རྣམ་སྣང་ཆོས་བདུན་ཟེར་གྱི་བ། ཨོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ལག་གཉིས་མཉམ་བཞག་ཟེར། ཨོ་འདི་བྱས་བྱས་ལྷོད་ལྷོད་འདི་བཞུགས་སྟངས་འདི་ཡག་པོ་བཞུགས། བཞུགས་བྱས་ཨ་ནི་ག་བ་འདུག་ད་སྐྱབས་འགྲོ་དང་། སྐྱབས་འགྲོ་དང་སྙིང་རྗེ་དང་ཨ་ནི་སེམས་བསྐྱེད། སེམས་བསྐྱེད་དེ་བྱེད་དགོས་ད། སེམས་བསྐྱེད་འདོན་དགོས་ད། སེམས་བསྐྱེད་ག་ཚོད་སྒོམ་དགོས་ད། ད་ང་ཚོ་ཡིན་ད། དེ་རིང་ང་ཚོ་ད། ཁ་ནས་བཤད་པ་ཙམ་མ་ཡིན་པར་དངོས་གནས་ཀྱི་ད་དེ་ལ་བག་ཆགས་ཅིག་ བག་ཆགས་ཅིག་བཞག་ཐབས་གནང་གི་ཡིན་ད། འོ་འདི་བྱས། ད་འདི་ལ་ཡང་སྤྱི་བཏང་ཆོ་ག་འདི་འདྲའི་འདོན་པ་མང་པོ་འདོན་ཡ་ཡོད་དེ་འདི་འདྲའི་མང་པོ་བྱས། ད་མདོར་བསྡུས་ཡིན་ད། ད་ཐོག་མ་འདི་ལ་འདི་དགོས་གོ་ད་འདི་འདུག་བ། ལུས་རྣམ་སྣང་ཆོས་བདུན་ལྡན་དུ་བྱས་ནས། ཨེ་ནི་སྙིང་ཐག་པ་ནས་དཀོན་མཆོག་ལ་བློ་ལིང་གིས་བཀལ་བའི་སྐྱབས་འགྲོ་དང་། འོ་ད་འདི་རེད། ད་སྐྱབས་འགྲོ་བྱེད་དགོས་སྐྱབས་འགྲོ། སྐྱབས་འགྲོ་ཟེར་ཞིག་འདུག་བ། སྐྱབས་འགྲོ་ཟེར་ཡ་དེ་འགའ་ཤས་ཀྱིས་སྐྱབས་འགྲོ་བྱས་ན་ཨེ་ནི་བྲན་གཡོག་རེད་ཟེར་འདུག་བ། དེ་མ་རེད། ཨེ་ནི་ང་ཚོ་ཅིག་རྒྱལ་ཁབ་གཞན་དག་ལ་ཡ་ག་སོགས་ཅིག་རེ་ལྟོས་བཅའ་ཡ་དེ་སྐྱབས་འགྲོ་འདྲ་བོ་ཅིག་རེད་དེ། རེད་བ། དཔེར་ན་ཆུ་ཅིག་ཡོང་གི་འདུག་ན་ཆུ་ལོག་ཡོང་གི་འདུག་ན་རི་སྒང་ལ་ཡ་འཛེག་ཡ་དང་ཤིང་སྡོང་སྒང་འཛེག་ཡ་དེ་ཁོ་སྐྱབས་འགྲོ་འདྲ་བོ་ཅིག་རེད། ཁོ་མིང་མ་བཏགས་རེད་མ་གཏོགས་སྐྱབས་སུ་འགྲོ་བ་རེད་མ་ཁོ། རེད་བ། ཨེ་ནི་ང་ཚོ་འདི་ཚོ་གང་ག་ཨེ་ནི་ག་རེ་དེ་བྲན་གཡོག་འདྲ་བོ་ཆགས་ཀྱི་ཡོད་རེད་པས། ཨེ་ནི་ང་ཚོ་མི་ཆེན་པོ་ལ་བརྟེན་དགོས་ཀྱི་འདུག་སྦྱིན་བདག་ལ་བརྟེན་དགོས་ཀྱི་འདུག་ཨོ་དེ་ནི་ང་ཚོ་ག་རེ་ད་ལས་ཀ་སྤྲད་མཁན་ལ་བརྟེན་དགོས་ཀྱི་འདུག་དེ་གང་ག་སྐྱབས་འགྲོ་རེད་ད། ཚིག་མ་ལག་རེད་མ་གཏོགས་རེད་བ། སྐྱབས་འགྲོ་འདི་ལ་ཁོ་མིང་བཏགས་ཆོག་ཆེ་རེད་མ་གཏོགས་སྐྱབས་འགྲོ་རེད། དེ་ཚོ་གང་ག་སྐྱབས་འགྲོ་ཟེར་ཅིག་རེད། རེད་བ། ཨོ་དེ་འདྲས་བྱས་བྱས་ད་གང་བྱས། ཨོ་སྐྱབས་འགྲོ་དེ་འདི་འདྲས་མ་རེད་ད། སྐྱབས་འགྲོ་དེ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་རེད་བ། སྙིང་ཐག་པ་ནས་བློས་བཀལ་བྱས། ཨོ་བློས་བཀལ། ཨེ་ནི་སེམས་ཅན་ལ་ཡང་སྙིང་རྗེ་སྐྱེས། ད་སེམས་ཅན་ལ་བའི་སྡུག་བསྔལ་གྱི་གནས་ཚུལ་བསམ། ཁ་སང་སྔོན་མ་ནང་བཞིན་ལམ་རིམ་འབྲིང་པོ་ན་ཡོད་པ། ཨོ་དེ་སྡུག་བསྔལ་གྱི་གནས་ཚུལ་བསམ། སྙིང་རྗེ་སྐྱེས། དེ་ནི་དེ་དག་གི་ཆེད་དུ་ཨེ་ནི་ངས་ཡང་དག་པར་རྫོགས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་ཨེ་ནི་སེམས་བསྐྱེད་དེ་སྐྱེ་དགོས་པ་རེད་ད། སེམས་བསྐྱེད་བྱང་ཆུབ་སེམས་བསྐྱེད་ད་ང་ཚོ་ཆ་ཚང་རྣམ་པ་ཚོ་ཆ་ཚང་ལ་ད་དེ་ཕེབས་ཡོད་ཙང་ད་ཆ་ཚང་མཁྱེན་གྱི་ཡོད་རེད་བ། ད་ལས་སླ་པོ་འདུག་བ། གཞན་ནམ་རྒྱུན་ཡིན་ན་ཁག་པོ་བྱེད་ཀྱི་འདུག་བ། འོ་དེ་བྱས། ད་ཡིན་ད་ང་ཚོ་དེ་མཉམ་དུ་ཡིན་ད། ད་ཐོག་མ་དེ་སྐྱབས་འགྲོ་དེ། ད་སྐྱབས་འགྲོ་ཟེར་ཚིག་ཞིག་འདུག་བ། ཚིག་དེ་མར་གསུང་ཡོང་དུས། སོ་སོ་གཅིག་པོ་ད་མི་ཚོགས་པ་དེ་འདྲའི་ནང་ལ་ཡིན་ན་སྐྱབས་འགྲོ་དེ་གསུང་ཡོང་དུས་སྒང་ལ། ཁོ་སྐྱབས་འགྲོ་ཐེངས་གསུམ་འདོན་ད་ག་རེད་བ། ད་སོ་སོ་གཅིག་པོ་ཡིན་ན་སྐྱབས་འགྲོ་དེ་ཐེངས་གཅིག་པ་གཅིག་ནས་10 20 30 100འདོན་ན་འགྲིག་གི་རེད། ཚོར་བ་མ་སླེབས་བར་དུ་གསུང་ན་འགྲིག་གི་རེད། དངོས་གནས་རེད་ད། ཚོར་བ་ཅིག་སླེབས་ཀྱི་རེད་བ། དཀོན་མཆོག་བློས་འཁེལ་ཡ་ཞིག་འདུག་བ། དེ་རེད། སྐྱབས་འགྲོ་ཟེར་ད་བློས་འཁེལ་ཡ་དེ་རེད་ད། ང་སྐྱོབ་རོགས་གྱིས་ཟེར་ཡ་དེ། ང་ཚོས་དེ་ཧ་གོ་མི་འདུག་ང་ཚོས་ད་ལྟ་སང་ཉིན་ག་རེ་ཡོང་འགྲོ་ཡོད། ད་ལྟ་བལྟས་བྱས་ནས་ག་རེ་ཡོང་འགྲོ་ཡོད་ཧ་གོ་ཡ་གོ་ཡ་གོ་ར་མི་འདུག་བ། འོ་ད་དཀོན་མཆོག་ལ་བློས་བཀལ་ནས་རེད་བ། འོ་དཀོན་མཆོག་དེ་ལམ་ཁ་དེ་ནས་ཕེབས་ཨེ་ནི་དེ་ཐར་པ་ཐོབ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱས་རེད་བ། འོ་དེ་ཡིན་ཙང་ད་ལམ་ཁ་དེ་ནས་ཡར་འགྲོ་མྱོང་མཁན་དེ་ལ་ཨེ་ནི་ང་ཡ་དེ་ནས་ཡར་ཁྲིད་རོགས་བྱེད་ཟེར་བ། ད་གང་ཅི་རྡོག་རྡོག་ཞུས་ན་སྐྱབས་འགྲོ་ཟེར་དེ། འོ་དེ་རེད། དེ་ཡིན་ཙང་ད་ང་ཚོ་ཡིན་ད། ད་ད་ལྟ་དེ་ཇོ་བོ་རྗེ་གི་སྐྱབས་འགྲོ་དང་སེམས་བསྐྱེད་བརྗོད་པ་དེ་ཡིན་ད། ང་ཚོ་བློ་ལ་ཡ་ཏོག་ཙམ་བྲོ་བ་ཅིག་ཁ་ཁ་བར་དུ་ཡིན་ད། ད་དང་པོ་ལུས་རྣམ་སྣང་ཆོས་བདུན་ལྡན་ཞེས་ཞུ་རེད་བ། ད་ད་ལྟ་ད་རྐུབ་བཀྱག་སྒང་ལ་ཞུ་རེད་བ། སུ་གཟིམ་ཤག་ཡིན་ན་ལུས་རྣམ་སྣང་ཆོས་བདུན་ལྡན་ཞེས་གཟུགས་པོ་ལྷོད་ལྷོད་གནང་དགོས་རེད། གཟུགས་པོ་ལྷོད་ལྷོད་གནང་། དེ་འདྲས་བྱས། ད་དེ་ནས་ཨེ་ནི་ཡིན་ད། ད་ང་ཚོ་སྐྱབས་འགྲོ་གསུང་གི་ཡིན་ད། ད་ངས་དེ་རིང་འདུག་ཅེས་མ་ཤེས་ཡ་དེ་སང་ཉིན་གནངས་ཉིན་དེ་ཊེབ་ཐག་དེ་ཡང་བསྐྱར་གསན། གསན་བྱས་ཨེ་ནི་ག་ལེ་ག་ལེ་ངས་ལབ་པ་ནང་བཞིན་གནང་ད། ཨེ་ནི་ཅིག་བྲོ་བ་ཅིག་ཁ་ཡ་ཡོད་ད། ཨོ་བློ་ལ་ཏོག་ཙམ་འགྱུར་བ་ཏོག་ཙམ་ནམ་རྒྱུན་ཁ་ནས་འདོན་བསྡད་དུས་ཞེ་དྲག་ཡོང་གི་མ་རེད། ད་ཡིན་ད། ད་དཀོན་མཆོག་ལ་སྙིང་ཐག་པ་ནས་དཀོན་མཆོག་ལ་ནི་བློ་ལིང་གིས་བཀལ་བའི་ད་སྐྱབས་འགྲོ་གནང་དགོས། ད་བློས་ཆ་ཚང་ཡིད་ཆེས་དགོས། ད་སང་དཀོན་མཆོག་ལ་ཡིད་ཆེས་ཀྱི་བློ་སྐྱེ་དགོས། ད་སྐྱབས་འགྲོ་ཟེར་ན་ད་ཡིན་ད། ད་ང་ཚོ་སྐྱབས་འགྲོའི་ཚིག་དེ་གསུང་གི་ཡིན་ད། སྐྱབས་འགྲོའི་ཚིག་དེ་ངས་ཀྱི་ནམ་རྒྱུན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་འདི་སྐྱབས་འགྲོ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཞུ་བ། བསོད་ནམས་ཀྱི་ཟེར་ན་འགྲིག་ཚོགས་རྣམས་གཅིག་པ་རེད། ད་དེ་ཚིགས་བཅད་གཅིག་དེ། ཚིག་རྐང་དང་པོ་གཉིས་དེ་སྐྱབས་འགྲོ་རེད། གཉིས་པ་དེ་སེམས་བསྐྱེད་རེད། ད་ངས་འདི་བར་དུ་བཞག་བྱས་རེད་བ། དེ་ཚིག་དེ་འདུག་ཁ་སྤྲད་བྱས། འདི་བར་དུ་དེ་ལ་ཡ། ཨེ་ནི་ཚད་མེད་བཞི་དེ་བཅུག་གི་ཡིན་ད་རེད་བ། དང་པོ་སྐྱབས་འགྲོ་བྱས། ཨེ་ནི་ཚད་མེད་བཞི་དེ་བྱས། སེམས་ཅན་ཐམས་ཅད་བདེ་བ་ལ་ཟེར། ཨེ་ནི་སེམས་བསྐྱེད་དེ་བྱས། འདུག་བྱས་བྱེད་ཀྱི་ཡིན་ད། ད་ང་ཚོ་ཡིན་ད། ད་ལུས་རྣམ་སྣང་ཆོས་བདུན་ལྡན་དུ་འཁོད། ད་དེ་ནས་ཨེ་ནི་སོ་སོ་ད་སྐྱབས་འགྲོ་བྱས་ཡིན་ད། ཨེ་ང་ཚོ་ཚོར་བ་སླེབས་སླེབས་བར་དུ་གནང་བ་ད། རེད་བ། ཚོར་བ་སླེབས་སླེབས་བར་དུ་ཚོར་བ། འོ་དེ་འདྲ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། ཡང་མཉམ་དུ་ཡིན་འདི་མ་རེད། འདི་སངས་རྒྱས་ཆོས་ཚོགས་མ་འདི་ཡང་བསྐྱར་ཡང་ཡང་གསུང་གི་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག། སྐྱབས་སུ་མཆི། འོ་དེ་འདྲས་ཞེས་ཡང་ཡང་གསུངས། ཚིག་འདི་དང་པོ་གོ་བ་གས་ཡོད་མ་བྲོ་བ་དང་མ་སོང་ནས་ཡོད་མ་རེད། ཨ་ནི་ཚིག་འདི་འདོན་གི་འདོན་གི་འདོན་གི་ནི་གང་ཚང་ཅིག་ནས་ཅིག་ཨིན་ཇིའི་སྐད་ཆ་མ་སོང་ནས་ཁོ་ཨེགས་པི་རི་ཡན་སི་ཅིག་སླེབས་ཡོང་གི་རེད། བྲོ་བ་འདྲ་བོ་ཞིག་ཡང་ན་ཊེ་སི་ཊི་འདྲ་བོ་ཞིག་སླེབས་ཡོང་གི་རེད། འོ་འདི་སླེབས་སླེབས་བར་དུ་གསུངས། ཡང་ཡང་གསུངས། ཡང་ཡང་100་200་300་ག་ཚོད་གསུངས་ན་ཁྱད་ཡོད་མ་རེད། ཡག་ག་ཡོད་ད་དུང་དེ་ཕྱིན་ད་དེའི་ཤུལ་ལ་དེ་ཡིན་ད། ད་དེ་ནས་ཏོག་ཙམ་མྱོང་བ་འདྲ་བོ་ཅིག་སྐབས་སུ་སེམས་ནང་ལ་ཏོག་ཚོར་བ་འདྲ་བོ་ཏོག་ཙམ་སླེབས་པའི་མཚམས་ནས་ད་སྙིང་རྗེ་དེར་ད་སྙིང་རྗེ། སྙིང་རྗེ་སྙིང་རྗེ་སྐྱེ་དགོས་ད། སེམས་ཅན་ལ་དམིགས་པའི་སྙིང་རྗེ། ད་དེ་སྐྱེ་བ་ལ་དེ་ནང་འོ་ད་ག་ས། འོ་སེམས་ཅན་ཐམས་ཅད་བདེ་བ་དང་ཟེར་ཚད་མེད་བཞི་དེ་ཡིན་ད། རེད་བ། ཚད་མེད་བཞི་དེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་ཨོ་དེ་འདྲའི་གསུངས་ཅིག་ག་ཚོད་10་20་30་ག་ཚོད་གསུང་ཐུབ་ན་གསུང་། དེ་འདྲའི་བྱེད་དུས་ནི་ད་སྙིང་རྗེ་སྙིང་རྗེ་ད་ག་ཚོད་སྙིང་རྗེའི་སེམས་ཀྱི་གསོད་པ་འདྲ་བོ་ཅིག་སྐྱེ་དགོས་ད། སྙིང་རྗེ་སྐྱེ། ད་དེ་ནས་ཨེ་ནི་དེ་ཡིན་ད། ད་སེམས་བསྐྱེད་ཟེར་གྱི་འདུག་བ། སེམས་བསྐྱེད་ཟེར་གྱི་འདུག་བ། ཨོ་དེ་རེད། Generating the mind ཟེར་ཡ་འདྲ་བོ། Generating bodhicitta ད་གཅིག་པ་རེད་བ། སེམས་བསྐྱེད་ཟེར་དུས་བློ་སྐྱེས་ཟེར་གྱི་འདུག་བ། ང་ཚོ་ནམ་རྒྱུན་ང་བསམ་བློ་དེ་འདྲ་ཞིག་འཁོར་སོང་ཟེར་ཡ་འདྲ་བོ་འདུག་འདི་འདྲ་བོ་ཅིག་རེད། སེམས་བསྐྱེད་ཟེར་དེ། ད་ཕལ་སྐད་ཞུས་པ་ཡིན་ན་རེད་ད། འོ་དེ་བྱས། ད་ང་ཚོ་སེམས་བསྐྱེད་ད་སེམས་བསྐྱེད་ཟེར་དེ། ད་དེ་འདྲའི་གི་དང་པོ་ལ་དཀོན་མཆོག་ལ་སྐྱབས་སུ་འགྲོ་སོང་ཨ། དཀོན་མཆོག་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ། དཀོན་མཆོག་གི་རྗེས་སུ་འཇུག་གི་ཡིན། ཁྱེད་རང་ཕེབས་ས་དེ་ལ་ང་ཡང་ཁྲིད་རོགས་གྱིས་ཟེར་ཡ་རེད་ད། སྐྱབས་འགྲོ་ཟེར་དེ། འདི་བྱས། ད་དེ་ནས་ཨེ་ནི། ད་དེ་ནས་སེམས་ཅན། སེམས་ཅན་ང་དང་ང་འདྲ་བའི་སེམས་ཅན་གང་ག་པས་ད་ཅིག་སྤྱང་མདོག་དྲང་མདོག་རྒོད་མདོག་ཞུ་བྱེད་ག་ལ་མ་བྱས་ན་ད་པས་མ་རིག་པའི་རྨོངས་བྱས་རེད་བ། ཐ་མ་དེ་ལ་ཨེ་ནི་སྐྱེ་ག་ཚོད་རྒ། དང་པོ་སྐྱེ། ཨེ་ནི་བར་དུ་རྒ། ཨེ་ནི་ཐ་མ་དེ་ལ་ན། ཨེ་ནི་ཐ་དེ་ལ་ཨེ་ནི་ཤི་འགྲོ་གི་འདུག་བ། ཨོ་དེ་འདྲས་བྱས་ནས་ཨོ་དེ་ནི་ཤི་ནས་ཨེ་ནི་ག་བ་ག་བ་སྐྱེ་འགྲོ་གང་ཤེས་རེད་བ། ཨོ་དེ་འདྲས་བྱས་བྱས་ད་གང་ཅི་ཨོ་དེ་ཚོ་ལ་ཨེ་ནི་ད་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་དེ་ནི་མ་ཤེས་པ་ཡིན་ཙང་ཨེ་ནི་ད་སྡུག་བསྔལ་མནར་ཡ་དེ་རྒྱུ་མཚན་དེ་རེད་ཤག་བསམ་བྱས། ཨོ་དེ་གི་པའི་སྙིང་རྗེ་ཞེ་པོ་སྐྱེ་དགོས། ད་སྙིང་རྗེ་ཞེ་པོ་དྲག་པོ་སྐྱེ། ཨོ་སྙིང་རྗེ་དྲག་པོ་སྐྱེས་ནས་ཨེ་ནི་ད་དེ་དག་གི་ཨེ་ནི་ཆེད་དུ་ཨེ་ནི་ངས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་ཨེ་ནི་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི་གདུལ་བྱ་དཔག་ཏུ་མེད་པའི་དོན་མཛད་པ་ནང་བཞིན་ང་ཡང་དེ་ག་རང་བྱེད་ཀྱི་ཡིན་ཟེར་བྱས་ཨེ་ནི་སེམས་བསྐྱེད་ཡ་དེ་རེད། སེམས་བསྐྱེད་ཟེར་ན་བློ་ཁོག་འདྲ་བོ་ཞིག་བློ་སྐྱེ་ཡ་དེ་རེད། ད་བློ་སྟོབས་སྐྱེ་ཡ་ཞིག་རེད། དམ་བཅའ་བཞག་ཡ་འདྲ་བོ་ཞིག་འོ་དེ་བྱས། ད་དེ་ནི་ད་ང་ཚོ་སེམས་བསྐྱེད་དེ་ཡིན་ད། ད་ག་ས་སངས་རྒྱས་ཆོས་དང་བྱང་ཆུབ་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་སེམས་བསྐྱེད་རེད། ད་ཡག་པོ་འདུག་བ། སྔོན་མ་ནས་སྔོན་མ་ཡིན་ན་རྩ་བ་ཉིད་ནས་གོ་ཡ་ཚོར་ཡ་ཡོད་མ་རེད། ད་སེམས་བསྐྱེད་ཟེར་དུས་ལམ་སང་ཧ་གོ་གི་འདུག་བ། མཁྱེན་གི་འདུག་བ། འོ་ད་འདི་རེད། ད་ཆོས་ཟེར་དུས་ཁོ་དཔེ་ག་ལེ་ག་ལེ་བྱས་ནས་ཕེབས་ཡིན་ཏན་ཏན་ཡོང་གི་རེད། དེ་བྱས་ད་ཡིན་ད། བདག་གིས་སྦྱིན་སོགས་བགྱིས་པ་རེད་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདག་གིས་སྦྱིན་སོགས་བགྱིས་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདག་གིས་སྦྱིན་སོགས་བགྱིས་པའི་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་དེ་འདྲས་བྱས་ནས་ད་གང་ཅི་ཐེངས་10་20་30་ག་རེ་གསུང་དགོས་གསུང་། ད་འདིའི་ཤུལ་ལ་འདི་རེད། ད་དངོས་གནས་འདི་ལས་ཡོང་བ་རེད། ད་ དེ་བྱས། ད་དངོས་གནས་འོ་རེད། ད་དངོས་གནས་བྱས་ན་བླ་མའི་རྣལ་འབྱོར་གསུང་དགོས་པ། ད་དེ་རིང་ངས་བླ་མའི་རྣལ་འབྱོར་དེ་ཁྱེར་མི་འདུག་བ། ཁྱེར་མི་འདུག་ད་བླ་མའི་རྣལ་འབྱོར་མ་ཁྱེར་ན་འགྲིག་ད་ག་སོ་ཞལ་ནས་མ་གསུངས་ན་འགྲིག་རེད། སྒོམ་རྒྱག་ན་འགྲིག་སྒོམ་ག་རེ་རེད་ཟེར་ན་རྡོག་རྡོག་དེ་ག་རེ་ཟེར་ན་སྙིང་དོན་དེ་ག་རེ་ཟེར་ན་རང་གི་རྩ་བའི་བླ་མ། ད་ང་རང་ཚོ་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་རེད་བ། ཨོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་ད་འདི་དང་ཨ་ནི་ད་སངས་རྒྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནི་ངོ་བོ་གཅིག་ཏུ་བལྟས་བྱས་རེད་བ། ངོ་བོ་དབྱེར་མེད་དུ་བལྟས། ཨ་ནི་དེ་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་རེད་བ། ཨོ་དེ་འདྲའི་གི་དད་པ་དཔེ་སྤུས་དག་པོ་ཞིག་སྐྱེས་བྱས། ཨ་ནི་དེ་ལ་ཡ་ཕྱག་འཚལ་མཆོད་པ་འབུལ། ཨ་ནི་ཨོ་དེ་འདྲ་བྱེད་དགོས་པ་ད། དེ་ལ་བླ་མའི་རྣལ་འབྱོར་ཟེར། ད་བླ་མའི་རྣལ་འབྱོར་ཟེར་དེ་རྡོག་རྡོག་ལབ་ན་དེ་རེད། སངས་རྒྱས་དངོས་སུ་བལྟས་ནས་རེད་བ། སངས་རྒྱས་དངོས་ཡིན་བསམ་བྱ་བྱས་བྱས། ཨོ་དེ་ནས་ཨ་ནི་འདི་བྱེད་དགོས་ད་ག་ཟེར་དགོས་རེད། ཨ་ནི་ག་ས་དེ་ལ་ཡང་ཕྱག་འཚལ། ཨ་ནི་མཆོད་པ་ཕུལ། བསྟོད་པ་བྱས། ཨོ་དེ་འདྲ་བྱེད་ཡ་དེ་ལ་ཨ་ནི་ཨོ་སངས་རྒྱས་ཐམས་ཅད་བསྟོད་པ་ནི་འདིར་དུ་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཏེ་བསྟོད་པ་རེད་དོ། ཨོ་དེ་འདྲ་བྱས། ད་མཆོད་པ་དེ་ཚོ་དཔེར་ན་ད་རྣམ་པ་ཚོ་ཡིན་ན། དེ་དགའ་ལྡན་ལྷ་བརྒྱ་གསུངས་ན་འགྲིག་གི་རེད། ད་དགེ་ལུགས་པ་ར་བ་ཅིག་ཡིན་ན། ཨོ་ད་དགའ་ལྡན་ལྷ་བརྒྱ་གསུངས། དེ་བླ་མའི་རྣལ་འབྱོར་ཏག་ཏག་ཚང་འདུག་ད་ད་ལྟ་དེ་སྐྱབས་འགྲོ་བྱས། ཚད་མེད་བཞི་བྱས། སེམས་བསྐྱེད་བྱས། དེ་ཞོར་ལ་དགའ་ལྡན་ལྷ་བརྒྱ་གསུངས་ནས་བྱུང་ད། དགའ་ལྡན་ལྷ་བརྒྱ་གསུངས། ཨ་ནི་རང་གི་རྩ་བའི་བླ་མ་དེ་ཨ་ནི་སངས་རྒྱས་དངོས་ཡིན་བསམ་ཚུལ་བྱས་ནས་འདི་ལ་ཡ། ཨ་ནི་ཨོ་ད་མཆོད་པ་དང་ཕྱག་དང་ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ། ཨོ་དེ་བྱས་ན་ནང་འགྲིག་ཡོད་ད། མདོར་བསྡུས་རེ་བྱས་ན་དེའི་བྱས། ད་དེ་ནས་ཨ་ནི་འདི་རེད། ད་དེ་ཞུ་བ་ད་གནད་འགག་ཚ་པོ་སླེབས་ཡོང་བ་ད། དེའི་བྱས། ད་གསོལ་བ་བཏབ་དགོས། ད་གསོལ་བ་ག་འདྲ་བཏབ་དགོས་ན་ད་འདི་རེད། ད་གདུང་ཤུགས་དྲག་པོས་བདག་གིས་ད་འདི་རེད། ད་སེམས་ནང་ལ་ཡ་དཔེ་ཅིག་ག་སོགས་རེད། ཚོར་བ་དྲག་པོ་ཅིག་ཚོར་བ་དྲག་པོའི་ངང་ནས་ད་སྡུག་བསྔལ་གྱི་མནར་གཅོད་མང་པོ་བསམ་ཚར་བ། ད་འཁོར་བ་ཟེར་དེ་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཤག་ད་རེས་འདི་ལ་དངོས་གནས་ཐར་ན་ཐར་རེད་ཤག་ད་གིན་ནང་བཞིན་རེད། ད་གིན་སྒྲུང་ཞིག་འདུག་བ། ལོ་རྒྱུས་ཤིག་འདུག་བ། སྒྲུང་ཟེར་ན་འོ་འདི་ནང་བཞིན་ཅིག་ཐར་ན་ཐར་བ་རེད། མ་འོ་ད་ཅིག་དེམ་པ་ཡིན་ན་དེམ་ཅིག་མ་རེད། ད་ང་ཚོ་མ་སྡུག་སྡུག་འགྲོ་ཡ། ད་ད་ལྟ་འདི་བག་ཆགས་ཅིག་བཞག་ཐུབ་ན་ཧང་སང་ཡ་རེད། དངོས་གནས་རེད། འོ་དེ་བྱས། ད་གསོལ་བ་བཏབ་དགོས་རེད། ད་གསོལ་བ་གདུང་ཤུགས་དྲག་པོས། བློ་ཤུགས་དྲག་པོས། ད་ང་ཚོ་མཉམ་དུ་གསུང་གི་ཡིན། ད་ངས་འདི་ངས་ལབ་བྱས་ནས་རྣམ་པ་ཚོ་འདི་ཞུ་ལ་རྗེས་ཟློས་གནང་ཤོག་ངས་མ་དཔེ་ཆ་བལྟ་བྱས། བདག་གི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ཆོས་མིན་གྱི་རྟོག་པ་སྐད་ཅིག་ཀྱང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཁྱད་པར་དུ་ཡང་བདག་ཏུ་འཛིན་པའི་ས་བོན་བག་ཆགས་དང་བཅས་པ་རྩ་བ་ནས་གཅོད་ནུས་པའི་བདག་མེད་རྟོགས་པའི་ཤེས་རབ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། འོ་དེ་འདྲ་བྱས་ནས་ད་འདི་ད་ལྟ་ང་ཚོ་ཞུ་ཡ་ཞིག་འདུག་བ། འདི་ཞུ་ཡ་འདི་ཐེངས་གསུམ་བཞི་བརྒྱ་ཉིས་བརྒྱ་ག་ཚོད་སྐྱོར་ན་འགྲིག་གི་རེད། བླ་མ་ལ་གསོལ་བ་བཏབ་བྱུང་། འོ་ད་གང་བྱེད། ད་བདག་མེད་རྟོགས་པའི་ཤེས་རབ་དེ་སྐྱེ་བར་ཤོག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་ཤོག་བདག་འཛིན་ས་བོན་དང་བཅས་པ་བས་མེད་པར་བཟོ་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་བ། ད་ད་གིན་གྱི་བླ་མའི་རྣལ་འབྱོར་བྱེད་ཡ་གི་ད་བླ་མ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་ཨ་ནི་དགེ་ལུགས་པ་འདྲ་བོ་བྱས་ན་འོ་ད་ག་ས། རྗེ་བཙུན་ཙོང་ཁ་པ་ཆེན་པོ་དང་ད་ག་ནང་བཞིན་རང་གི་རྩ་བའི་བླ་མ་འོ་གང་ག་དབྱེར་མེད་གཅིག་ཏུ་ཨ་ནི་བསམ་སྟངས་ཡོད་པ། འོ་འདི་ལ་ད་གདུང་ཤུགས་དྲག་པོའི་སྒོ་ནས་ནི་གསོལ་བ་བཏབ་དགོས། འོ་འདི་འདྲ་ཅན་གསོལ་འདེབས་འདི་ད་ཐེངས་གསུམ་བཞི་ག་ཚོད་འདོན་ན་འགྲིག་གི་རེད། སུ་གཅིག་པོ་ཡིན་ན། འདི་འདོན་ཚར་སོང་ཨ། འོ་འདི་བྱས། ད་དེ་ནས་ད་འདི་ལྟ་བ་ད། ད་དེ་ནས་ངའོ་སྙམ་པའི་བློ་ལྷན་སྐྱེས་འདི་ལ། ངའི་སྣང་ཚུལ་ཇི་ལྟར་འདུག་བརྟག་པར་བྱའོ་སྙམ་པས། འཕེན་པ་དྲག་པོ་སྔོན་དུ་བཏང་ནས། ད་འདི་ག་ལེ་བསམ་བཏང་བ་ར་མ་གཏོགས་ཅིག་ང་ཚོ་འདི་ཟང་ངེ་ཟིང་ངེ་བྱས་ན་ཅི་ཡང་ཡོང་གི་མ་རེད། ད་དེ་ཞིག་འདུག་ཨ། འདི་གསུང་གི་ཡོད་རེད། ད་ང་ཚོ་ནམ་རྒྱུན་དཀའ་ངལ་མང་པོ་ཡོང་ཡ་དང་གྲ་མ་འགྲིག་པ་དང་སྡུག་བསྔལ་མང་པོ་ཡོང་ཡ་དེ་ང་ང་ཟེར་ཞིག་ལྷང་ལྷང་ཞིག་འདུག་བ། ང་མི་ཡིན། ང་གྲྭ་པ་ཡིན། ང་མི་ནག་ཡིན། ང་བུད་མེད་ཡིན་ཟེར་དེ་ང་དེ་འདི་མ་རེད་ད། འདི་ཁོ་བློ་ཡང་དག་རེད་བ། རེད་བ། ད་ཡིན་ནའི་ཁོ་དེ་འདྲས་མིན་པ་ཞིག་ནི་འདུག་བསྡད་དུས་ལམ་སང་ང་ལ་ཅིག་བྱས་སོང་ཟེར་ཡ་གི་ང་ང་ཟེར་འབྱུང་གི་འདུག་བ། ཁོས་ང་ལ་འདི་སྡུག་ཅག་ཞེ་པོ་ཅིག་ལབ་སོང་བསམ་བསམ་དུ་ཡང་མོས་ང་ལ་ཅིག་ཅིག་བྱས་སོང་། ང་ཅིག་བྱས་ང་ཤི་ས་རེད། ང་ན་ས་རེད། ཨོ་དེ་ནི་ང་ང་ཟེར་གྱི་འདུག་ཨོ་དེ་འདི་རེད། ད་འདི་ངོས་བཟུང་དགོས་པ་ད། འདི་ང་ཟེར་དེ་ཨོ་ང་ཟེར་དེ་བློ་དེ་སྐྱེ་བཅུག་དགོས་རེད་ཟེར། ད་དང་པོ་ད་ཡིན་ད། དང་པོ་ང་ང་ཟེར་དེ་བློ་དེ་སྐྱེ་བཅུག་དགོས་ད་ངེས་ལ། ད་དེ་བློ་དེ་སྐྱེ་བཅུག་ཨེ་ནི་བློ་གཞན་དག་ཅིག་གིས་བལྟ་དགོས། ད་དེ་ང་ཟེར་དེ་ལ་ནི་ངའོ་སྙམ་པའི་བློ་དེ་ལ། ད་དེ་ནས་ལས་སླ་འགྲོ་ཏེ་ཟེར་ཞུ་བ། ངའོ་སྙམ་པའི་བློ་དེ་ལ་ང་དེ་ག་འདྲས་ཆགས་ཀྱི་འདུག་འདི་ལྟ་དགོས། བློ་དང་པོ་ང་ཟེར་གྱི་བློ་བྱས། ངའོ་ཟེར་ང་ང་ཟེར་གྱི་བློ་འཆར་བཅུག་དེ་ནས་བློ་གཞན་དག་ཅིག་གིས་ཟུར་ནས་ག་ལེ་ལྷོད་ལྷོད་ཅིག་ལྟ་དགོས། ཁོ་ལ་ང་ཟེར་དེ་དེ་བློ་དེ་ལ་ག་འདྲས་ཆགས་ཀྱི་འདུག་ལྟ་དགོས། སྤྱིར་བཏང་ང་དེ་ཡོད་རེད་བ། ང་ང་ཟེར་དེ་ཡོད་རེད་བ། ཡིན་ན་ཡང་ངའོ་ཟེར་ཡ་དེ་གི་ང་དེ་ལ་ཡ་ཨིན་ཇི་སྐད་ཆ་མ་སོང་ན་ད་ཨེག་ཛེ་ཇེ་རེཊ་བྱེད་ཀྱི་ཡོད་རེད། ད་དེ་ལ་སྣོན་པ་རྒྱབ་བྱས། འོ་དེ་ལ་དཔེ་ང་ཚོ་མ་སོང་ན་དཔེ་མི་འབོར་ཤོར་ཚ་པོ་དེ་འདྲས་ཀྱི་དཔེ་འདི་བྱེད་ཀྱི་འདུག་བ། དཔེ་ཧང་སང་ཞེ་པོ་བཤད་ཀྱི་འདུག་བ། དེ་ནང་བཞིན་ང་དེ་བརྒྱ་ཆ་10་ཡོད་ན་ཁོང་ཚོ་བརྒྱ་ཆ་100་ཐམ་པ་སྣོན་པ་རྒྱག་ད་རེད་བ། ང་ཡོད་རེད་ཟེར་ཡོད་རེད། ག་ཚོད་ཡོད་རེད་ཟེར་ན་བརྒྱ་ཆ་10་ཡོད་རེད། ད་ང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 ་ཟེར་ཡ་དེ་གི་བརྒྱ་ཆ་90་ཐམ་པ་སྣོན་པ་རྒྱབ་བཞག་ད་དེ་ལ་སྐལ་བ་མཐོང་མེད་པ་ནི། ད་བརྒྱ་ཆ་90་དེ་མེད་པ་བཟོས། ད་བྱས་ཙང་དེ་བློ་ལོག་པ་ཆགས་ད། རེད་བ། རི་བོང་ཡོད་རེད་ཟེར་ན་ཡོད་རེད་བ། རི་བོང་མགོ་ལ་རྭ་ཡོད་མཁན་གྱི་རི་བོང་ཅིག་ཡོད་རེད་ཟེར་ན་དེ་ད་ལྟ་བར་དུ་ནི་ཡོད་བྱུང་ཡོད་མ་རེད། མ་འོངས་པ་ལ་ཡོང་སྲིད་ཀྱི་རེད་བ། འོ་ད་ལྟ་བར་དུ་ཡོད་མ་མེད་པའི་དཔེ་རེད་བ། འོ་དེ་རེད། ང་རང་ཚོ་མགོ་ལ་ང་ཚོ་ཡོད་རེད་བ། ང་ཡོད་རེད་ཟེར་ན་ཡོད་རེད་བ། ཨ་ནི་ང་རྭ་མགོ་ཡོད་མཁན་ང་དེ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། ད་རྭ་མགོ་ཡོད་མཁན་ང་ཅིག་བསམ་བཏང་ཡིན་ན་ད་དེ་ལོག་པ་རེད་བ། དེ་ནང་བཞིན་ང་ཟེར་དེ་སྤྱིར་བཏང་ཡོད་རེད། ང་དང་ཁྱོད་དང་ང་ཟེར་འདུག་བ། ང་འགྲོ་གི་ཡིན། ང་བཟང་གི་དེ་ཡོད་རེད། ཡིན་ན་ངའོ་ཟེར་ད་ལྟ་དེ་བློ་ལྷན་སྐྱེས་ང་ཟེར་འདུག་བ། ང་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 ཟེར། འོ་འདི་དཔེ་ད་ལྟོས་དཔེ་འདི་རེད་ད། འདི་ལ་བརྟེན་ནས་ནི་ང་ཚོ་ད་ཆགས་སྡང་ཡོང་གི་འདུག་བ། ང་ཟེར་དུས་ནི་གཞན་ཟེར་རང་བཞིན་གྱིས་སླེབས་ཡོང་གི་འདུག་བ། དེ་སླེབས་དུས་ཨ་ནི་དཔེ་ད་གཞན་པ་ལ་ཆགས། རང་ཕྱོགས་ལ་ཆགས། གཞན་ཕྱོགས་ལ་སྡང་། ཨ་ནི་ཆགས་སྡང་གི་བློ་སྐྱེ། ཨ་ནི་གང་ཟག་ཅིག་ནི་སྡུག་བསྔལ་མང་པོ་ཞིག་ཡོང་གི་འདུག་བ། འོ་དེ་ད་ང་ཟེར་བློ་དེ་ཡར་སྐྱེ་དགོས་རེད། ང་ང་ཟེར་ནི་གཞན་དག་བློ་གཞན་དག་ཅིག་ག་ལེ་བལྟ་དགོས་དེ་ལ། ད་འདི་ཟེར་ཡ་ལས་སླ་འགྲོ་གི་རེད། ད་དེ་ནས་བྱས་ནས་ད་ཡིན་ད་ང་ཚོ་མཉམ་དུ་ཡིན་ད། ད་དེ་ནས་བྱས་ནས་ག་ཚོད་དེ་འདྲས་ད་ངས་ངའོ་སྙམ་པའི་བློ་དེ་ལ་དང་པོ་ངས་ངའོ་སྙམ་པའི་བློ་དེ་ཡར་སྐྱེ་བཅུག་གི་ཡིན་བསམ་བསམ་བཏང་བ། ཏག་ཏག་རེད། ད་དེ་ག་འདྲས་སྐྱེ་གི་རེད། དེ་སྐྱེ་ཐུབ་ཀྱི་མ་རེད། མཚམས་མཚམས་ཁག་པོ་ཡོད་རེད། ངའོ་ཟེར་དེ་ག་འདྲས་རེད། ཅིག་ནམ་རྒྱུན་ཞི་གནས་སྒོམ་ལས་སླ་པོ་འདུག་བ། དམིགས་ཡུལ་དེ་ལ་དམིགས་ཅིག་ལྟ་དེ་བློ་དེ་རྩེ་གཅིག་ཏུ་གནས་ཡ་རོ། ཞི་གནས་ལས་སླ་པོ་རེད། ངས་བསམ་སྐྱག་རྫུན་ཁྱོན་ནས་མེད། ཁོ་འགྲེལ་བཤད་ཞེ་དྲག་རྒྱག་དགོས་མ་རེད། སྟོང་ཉིད་དེ་དཀའ་ལས་ཁག་པོ་ཡོད་རེད། ད་འདུག་ཟེར་ངའོ་བསམ་པའི་བློ་ཁོ་རང་སྐྱེ་ཡ་ལ་ཁག་པོ་འདུག་བ། ད་དེ་ངའོ་སྙམ་པའི་བློ་སྐྱེ་ཡ་དེ་ག་དུས་སྐྱེ་གི་འདུག་ཟེར་ན། ཨོ། ཞེད་སྣང་དངངས་སྐྲག་ཡོང་དུས་སྐྱེ་གི་རེད་ད། དཔེར་ན་མི་གཅིག་གིས་ཁྱོད་རྐུན་མ་རྒྱབ་སོང་བ་ཟེར་ན། ཨོ་ཙི་ང་རྐུན་མ་རྒྱབ་ང་ཟེར་ཅིག་སླེབས་ཡོང་གི་འདུག་བ། ངས་རྐུན་མ་རྒྱབ་མེད་ཟེར། ཞེ་པོ་ཅིག་ཞེ་པོ་ཅིག་སླེབས། བློ་ཤུགས་དྲག་པོ་ཞིག་ང་ཟེར། ཨོ་ད་དེ་རེད། དཔེར་ན་གནམ་གྲུ་འདྲ་བོ་ཅིག་དང་མོ་ཊ་འདྲ་བོ་ཅིག་དང་། ཡང་མིན་ཤི་ཡ་དེ་བསམ་བཏང་ན་ཡག་པོ་འདུག་ང་དེ་ཤི་ཡ་བསམ་བཏང་གི། ཤི་ཡ་འདུག་མ་ག་ལེ་བསམ་བཏང་ནས་ཉི་མ་ཅིག་དངོས་གནས་དྲང་གནས་ཤི་གི་རེད་བ། རེད་བ། དེ་བསམ་བཏང་ཡིན་དུས་ཚ་སོབ་ར་བྱེད་ཀྱི་འདུག་བ། དངོས་གནས་འདུག་བ། ཨོ། འདི་བྱེད་དུས་ནི་ང་ཟེར་ཨ་ཙི་ང་ཤི་གི་རེད་ད་ཟེར། ང་ང་ཟེར་དེ་སླེབས་ཡོང་གི་འདུག་དེ་སླེབས་ཡོང་དུས་ལམ་སང་བློ་གཞན་དག་ཅིག་དེ། དེ་རོགས་པ་དེ་བློ་དེ་གིས་ད་ཁོ་ང་ཟེར་དེ་ང་སྤྱིར་བཏང་གི་ང་དེ། དེ་ངའོ་སྙམ་པའི་བློ་དེ་ལ་ག་འདྲས་ཆགས་ཀྱི་འདུག་བལྟ་བར་ད། ཨོ་དེ་རེད། ཅི་ད་ང་དང་པོ་ངའོ་སྙམ་པའི་བློ་ཁོ་རང་སྐྱེ་རོགས་བྱེད་ཀྱི་མི་འདུག་བ། བློ་ལོག་པ་དེ་སྐྱེ་བར་ད། བློ་ལོག་པ་དེ་ག་འདྲ་སྐྱེ་བ་ཟེར་ན་ཞེད་སྣང་དངངས་སྐྲག་དེ་འདྲ་ཞིག་བྱུང་ཡིན་ན། ད་དུ་འཆི་བ་བསམ་བཏང་ཡིན་ན། ཉི་མ་གཅིག་དངོས་གནས་དྲང་གནས་འཆི་གི་རེད་བ། ཨོ་འདི་བསམ་བཏང་ཡིན་དུས་ཨོ་ཞེད་སྣང་ཡོང་གི་འདུག་བ། དེ་ཡིན་དུས་ང་ཟེར་ཞིང་ང་ཤི་གི་རེད་ད་ཟེར། ཨ་ནི་ང་དེ་བསམ་བཏང་ཡིན། ཨོ་དེ་འདྲའི་ང་དེ་བརྟག་དཔྱད་བྱས་ཤིང་། ང་ག་འདྲས་ཆགས་ཀྱི་འདུག་བསམ། འདི་བསམ་བཏང་ད་ག་ལེ་ཡིན་ད་ནི་ཧ་གོ་གི་རེད། ད་ང་ཚོ་འདི་རེད། ད་དེ་འདྲས་བྱ། ངའོ་སྙམ་པའི་བློ་ལྷན་སྐྱེས་དེ་ལ་ངའི་སྣང་ཚུལ་ཇི་ལྟར་འདུག་བརྟག་པར་བྱའོ་སྙམ་པའི་འཕེན་པ་དྲག་པོ་སྔོན་དུ་བཏང་ནས། ད་ངས་ངའོ་སྙམ་པའི་བློ་དེ་ལ་ང་ག་འདྲས་ཆགས་ཀྱི་འདུག་བལྟ་གི་ཡིན་བསམ་པའི་བློ་དེ་ཤུགས་དྲག་པོ་ཞིག་སྔོན་བཏང་། དེ་ནས་དེའི་རྗེས་ལ་ཤེས་པ་ལྷོད་ཀྱིས་གློད་ལ། ཤེས་པ་ལྷོད་ཀྱིས་གློད། ད་ཤེས་པ་ལྷོད་ཀྱིས་གློད་ཟེར་དེ་ལ་གོ་རྒྱུ་ཁ་ཤས་ཡོད་ས་རེད། ད་ཤེས་པ་ལྷོད་ཀྱིས་གློད་ཟེར་འདི་རེད། ཤེས་པ་གང་ལ་མ་འཛིན་ཟེར་གཅིག་ལ། འདི་དཀར་པོ་རེད་ཤག་འདི་དམར་པོ་རེད་ཤག་འདི་ཁོ་རེད་ཤག་མོ་རེད་ཤག་ཟེར་ཡག་གི་ང་ཚོ་གཅིག་འདུག་བ། བློ་དེ་གང་ཡང་མ་འཛིན་ཟེར། མ་འཛིན་པ་ཤེས་པ་ལྷོད་ཀྱིས་གློད་ལ། ལྷོད་ཤིག་ཟེར་བ་བཞག་བ་ཤེས་པ་དེ་གང་ཡང་མ་འཛིན་པ་བྱས། བཞག་ཨེ་ནི། འདི་རེད། ག་ས་ཤེས་པ་ལྷོད་ཀྱིས་གློད་ལ་ཁོང་གྲིམ་པ། ཁོང་གྲིམ་ཟེར་རིག་པ་སྒྲིམ་དགོས་རེད་ཡང་། ནང་ལོགས་ནས་རིག་པ་སྒྲིམ། གཟུགས་པོ་དེ་ཚོ་ལྷོད་ལྷོད་བསྡད་དགོས་ད། གཟུགས་པོ་ལྷོད་ལྷོད་བསྡད་རེད་བ། གཟུགས་པོ་ཞེ་པོ་རྩ་སྒྲིམ་འདི་འདྲ་བྱས་ན་ཨ་ནི་ཡང་། སྣང་ཚུལ་དེ་ལ་ང་ཚོ་མ་ཟེར་ན་ཨི་ཕེག་དེ་སྣང་ཚུལ་དེ་ཤན་ཞུགས་དགོས་རེད། དེ་ཡིན་ཙང་ད་སྣང་ཚུལ་དེ་དགག་བྱ་གི་སྣང་ཚུལ་དེ་ཡག་པོ་ཅིག་ཤེས་པ་ཆགས་པ་ལ། གཟུགས་པོ་བདེ་ཐང་ཁོ་རང་ནས་ཡང་ལྷོད་ལྷོད་བསྡད། གཟུགས་པོ་ལྷོད་ལྷོད་བསྡད། ཤེས་པ་དེ་ཤེས་པ་ལྷོད་ཀྱིས་གློད། ཤེས་པ་དེ་གང་ཡང་མ་འཛིན་པར་ཕར་ལྷོད་ཤིག་ཏུ་བཞག་དགོས་རེད། བཞག་ ཨེ་ནི་ཤེས་པ་དེ་ཡང་ཏོག་ཙམ་ཁོང་སྒྲིམ་ཟེར་དུས་ཤེས་པ་དེ་སྒྲིམ་དགོས་པ་རེད། རིག་པ་འདྲ་པོ་ཏོག་ཙམ་སྒྲིམ་དགོས། ནང་ལོགས་སྒྲིམ་དགོས་པ་རེད། ཡིན་ན་གང་ལ་འཛིན་རྒྱུ་ཡོད་མ་རེད། འོ་འདི་རེད་འདི་རེད་ཤག་འདི་རེད་འདི་ཤག་ཟེར་ཞིག་འདུག་བ། དེ་འཛིན་གང་ལ་མ་འཛིན་པ་བྱས་ཤེས་པ་ལྷོད་ཀྱིས་གློད་ནས་ཨ་ནི་ག་ས་ཁོང་གྲིམ་པ་བྱས་ཏེ། ད་ཡིན་ད། ད་གང་དུ་ཡང་མི་འཛིན་པའི་ངང་ལ་ཅུང་ཟད་ཅིག་བཞག་གོ། ད་ང་ཚོ་མཉམ་དུ་ཡིན་ད། ད་བསམ་བློ་ཁྱོན་ནས་མ་བཏང་བྱས་རེད་བ། བསམ་བློ་གང་ཡང་མ་བཏང་བྱས་ལྷོད་ལྷོད། ག་ཚོད་སྐར་མ་ཟེར་བ་རེད་ད། ག་ཚོད་བཞུགས་ཐུབ་ཐུབ་བཞུགས་ཀྱི་ཡིན་ད། ད་ཡིན་ད། འགོ་བཙུགས་ཀྱི་ཡིན་ད་ང་ཚོ། བསམ་བློ་ཅི་ཡང་བཏང་ཡ་ཡོད་མ་རེད། ག་ག་ཡང་བསམ་བཏང་མ་རེད། འོ་དེ་འདྲ་བའི་རྟོག་མེད་ཟེར་དེ་རེད་ད། རྟོག་པ་ཁྱོན་ནས་མེད་པ། འོ་ཡ། ད་ད་ལྟ་ང་ཚོ་འདི་ད་ཨིན་ཇི་སྐད་ཟེར་ན་པྲེག་ཊིས་འདྲ་བོ་ཟེར་བ་ཁོ། སྦྱོང་བརྡར་འདྲ་བོ་ཟེར་བ། འདི་བྱེད་ཀྱི་ཡིན་ན་རླུང་འཕར་ཡ་ཞིག་འདུག་བ་ང་ཚོ། འོ་འདི་ཚོ་ལ་ཕན་གྱི་རེད། བསམ་བློ་མང་པོ་བཏང་ཡོང་དུས་ཨ་ནི་སེམས་པ་ཞེ་པོ་སྦུ་སུ་དོག་ཨ་ནི་རླུང་འཕར་ཨ་ནི་སྙིང་གི་ན་ཚ་འདྲ་བོ་དང་། ཨ་ནི་སྲོག་རླུང་འདྲ་བོ་འདི་འདྲ་ཞུགས་ཡ་ཞིག་འདུག་བ། འོ་འདི་ཚོ་ལ་ཕན་གྱི་རེད་ད་འདི། འོ་འདི་འདྲ་བྱས་ནས་བསམ་བློ་ཁྱོན་ནས་མེད་པ་ཞིག་ལྷོད་ལྷོད་གཟུགས་པོ་ལྷོད་ལྷོད་ཞེ་པོ་ཆགས་ཀྱི་རེད། ལུས་དང་སེམས་གཉིས་ཀ་ལྷོད་ལྷོད་ཆགས་ཀྱི་རེད་འདི། འོ་འདི་འདྲས་བྱས་ནས་བསམ་བློ་གང་ཡང་མ་བཏང་བྱས་ནས་ཤེས་པ་དེ་ལྷོད་ལྷོད་ཤིག་གེ་བཞག་རེད་བ། བཞག་ཡོང་དུས་ཨ་ནི་རིག་པ་དྭངས་སྙིགས་འབྱེད་ཟེར་ད། བློ་དེ་དྭངས་སྙིགས་འདྲ་བོ་ཕྱེ་ཕྱེ་ཡོང་། ཆུ་རྙོག་པ་བྱས་ནས་རེད་བ། ཨ་ནི་དཀྲུག་དཀྲུག་བཏང་བྱས་ཨ་ནི་གི་ལ་སི་ནང་བཞག་བཞག་པ་ཡིན་ན་གང་འཚམ་ཅིག་ཏེ་བཞག་ད་ཆུ་དེ་མར་དྭངས་སྙིགས་ཕྱེ་འགྲོ་གི་འདུག་བ། དེ་ནང་བཞིན་ཨ་ནི་རིག་པ་དྭངས་སྙིགས་ཕྱེ་གི་རེད་ཁོ། རིག་པ་དྭངས་སྙིགས་ཕྱེ་བྱས་ཨ་ནི་རིག་པ་དེ་གསལ་པོ་ཞེ་པོ་ཆགས་བྱས། གསལ་པོ་ཞེ་པོ་ཆགས་བྱས་ཨ་ནི་གང་འཚམ་བྱས་ད་འདིའི་ངང་ནས་གསལ་པོ་ཞེ་པོ་ཆགས་བསྡད་དུས་དཔེ་ལྷོད་ཤིག་གེ་འདྲ་བོ་ཅིག་བསྡད་བསྡད་དུས་ཨ་ནི་ང་ཟེར་དེ་སྐྱེ་བཅུག་ད། ང་ཟེར་དེ་བློ་དེ་སྐྱེ་ཐབས་བྱེད་པ་རེད། ང་ཟེར་དེ། ད་ང་ཟེར་དེ་བློ་དེ་སྐྱེས་པ་དང་ཨ་ནི་བློ་གཅིག་བཏགས་པ་རེད། ད་དེ་ཡག་པོ་རེད་སོང་ཨ། དེའི་ཆེད། དེ་རེད་དུས་ད་དེ་རེད། ད་མི་དེ་ཚོ་ལ་ང་རང་ཚོ་མི་མི་འདྲ་མི་འདྲ་ལ་ཨ་ནི་འཆར་ཚུལ་མི་འདྲ་མི་འདྲ་ཡོང་གི་རེད། ད་ཐོག་མ་དེ་ག་རེ་ཡོང་གི་རེད་ཟེར་ན་དེ་འཆར་ཚུལ་ལྔ་ཙམ་ཡོང་གི་རེད། ད་ཕལ་ཆེར་གཅིག་བྱས་ན་རྣམ་པ་ཚོ་ང་ལ་ཁ་ཤས་ཡོང་གི་འདུག་ཁ་ཤས་ལ་ཕལ་ཆེར་ལྔ་ཀ་ཡོང་སྲིད་ཀྱི་རེད། འགའ་ཤས་ལ་ཡང་ཕལ་ཆེར་གཅིག་བྱས་ན་ཅི་ཡང་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། ད་ཞུ་བ་དང་པོ་དེ་ག་རེ་ཡོང་གི་རེད་ཟེར་ན་དེ་ཡོང་གི་རེད་ཟེར་ཨ། བྱས་ཙང་ད། དེ་ལྟར་བྱས་པས་ཟེར་ཏེ་གང་དུ་ཡང་མི་འཛིན་པའི་ངང་ལ་ཅུང་ཟད་ཅིག་བཞག་གོ། རེད་བ། ཅུང་ཟད་བཞག་གོ། ལྷོད་ལྷོད་ལྷོད་སྒོམ་དེ་སྐྱོན། སྐར་མ་གཅིག་གཉིས་གསུམ་ག་ཚོད་ལྔ་སྐྱོན། རིག་པ་དྭངས་སྙིགས་ཕྱེ། རིག་པ་དྭངས་སྙིགས་ཕྱེ་འགྲོ་རེད། དྭངས་སྙིགས་ཕྱེ་དུས་ཨེ་ནི། དེ་ལྟར་བྱས་པས་རིག་པ་དྭངས་སྙིགས་ཕྱེ་ནས། གསལ་ལེ་ཧྲིག་གེ་གནས་པ་དེའི་ངང་ནས་ཟེར་ཏེ། རིག་པ་དེ་གསལ་པོ་འདྲ་བོ་ཅིག་ཨོ། གསལ་ལེ་ཧྲིག་གེ་ཟེར་ཏེ་ང་ཚོ་རིག་པ་ཟེར་ཧྲིག་ཟེར་ཏེ་རིག་པའི་སྐད་ཆ་རེད་དོ། ཨོ་རིག་པ་དྭངས་སྙིགས་ཕྱེ། ཨོ་དེ་འདྲ་བྱས། གསལ་ལེ་ཧྲིག་གེ་གནས་པ་དེའི་ངང་ནས་ང་སྙམ་པའི་བློ་ཤུགས་ཀྱིས་འབྱུང་བའམ། ཤུགས་ཀྱིས་འབྱུང་བ་ཟེར་ན་རང་ཤུགས་ཀྱིས་འབྱུང་བའམ། མ་བྱུང་ན་ཡང་རྩོལ་བས་རྩོལ་བ་བྱས་ནས་ང་ཟེར་ཏེ་བློ་དེ་སྐྱེ་བཅུག་པར་བྱེད། རྩོལ་བས་ང་སྙམ་པའི་བློ་ལྷང་བ་ཞིག་ལྷང་བ་ཞིག་སྐྱེས་ནས། ལ་ལ་དང་ལྷང་ང་ལྷང་། ལྷང་བ་ལྷང་བ་ཟེར་ན་ལྷང་ལྷང་ཟེར་གྱི་འདུག་བ། གསལ་པོ་ཟེར་གྱི་ལྷང་ལྷང་ཟེར་ན། དྲན་པ་ལྷང་ལྷང་ཟེར་གྱི་འདུག་བ། གསལ་པོ་ཟེར། ལྷང་བ་ཞིག་སྐྱེས་ནས། བློ་དེ་སྐྱེ་བ་དང་མཉམ་དུ་བློ་དེ་ལ་ངའི་རྣམ་པ་འཆར་ཚུལ་ཇི་ལྟར་བྱུང་། ཇི་ལྟར་བྱུང་། ཁྲིག་གིས་ཐིག་པར་བྱ་དགོས་སོ། བྱས་ཙང་ད་བློ་དེ་ལ་ང་ག་འདྲས་ཆགས་ཀྱི་འདུག་བསམ་ནས་ཨ་ནི། དཔེ་དེ་ད་ང་ཚོ་ངོ་སྤྲོད་ཡག་པོ་ཅིག་དགོས་རེད་བྱས་ད། ངོ་སྤྲོད་ཡག་པོ་ཅིག་ཨ་ནི་ཁ་ས་བྱེད་ཐུབ་དགོས་རེད་བྱས། དེ་བྱས། ད་དེ་ནས་ཨ་ནི་འདི་རེད་ད། ཡིད་གཞན་དུ་མ་ཡེངས་པར། རྟོག་པ་བཅང་བར་བྱ་སྟེ། ཡང་ཡང་ལེགས་པར་རྟོག་གོ། ད་ཡིད་གཞན་དུ་མ་ཡེངས་པར་བྱས། ད་ངའོ་སྙམ་པའི་བློ་དེ་ལ་ང་ག་འདྲས་ཆགས་ཀྱི་འདུག་བརྟག་དཔྱད་བྱེད་དགོས་རེད་བྱས། བརྟག་དཔྱད་བྱེད་བརྟག་དཔྱད་བརྟག་དཔྱད་བྱེད་ཡོང་དུས་གང་ལ། དེའི་ཚེ། ང་དེ་ཕྱི་རོལ་ནས་ནག་པོར་འཆར་བའི་སྣང་བ་དང་། ད་ང་ཚོ་ འདུག་དེ་ནི་ད་ང་དེ་ཆགས་ག་ཅིག་རེད་བ། ང་དེ་བསམ་སྟངས་ང་དེ་ངའོ་ཟེར་དེ་ལ་ང་ག་འདྲས་ཆགས་ཀྱི་འདུག་ཟེར་ལྟ་དགོས་དྲན་ཟེར་ལྟ་ལྟ་དུས་སྒང་ལ། ཨ་ནི་ང་དེ་ཕྱི་ལོགས་ལ་སོ་སོའི་གཟུགས་པོའི་ཕྱི་ལོགས་ལ་མདུན་དེ་བ་ཅིག་ལ་ནག་ཡོད་རེད་འདྲ་བོ་ཡོད་པ་འདྲ་བོ་ཞིག་ང་ཅིག་དེ་འདྲས་ཅིག་ཆགས་ཀྱི་རེད་ཟེར། དེ་འདྲས་ཅིག་ཆགས་ཀྱི་རེད། ད་གཉིས་པ་དེ་ནང་ནས་ཕྲང་ཐང་ངེ་ཕྲང་ཐང་ངེ་བའི་སྣང་བ་དང་། ཡང་ནང་ལོགས་དེ་བ་ཅིག་ནས་པའི་མཁྲེགས་པོ་འདྲ་བོ་ཅིག་པའི་མཁྲེགས་པོ་འདྲ་བོ་ཅིག་དང་པོ་དེ་ག་རེ་ཕྱི་ལོགས་ནས་པའི་ནག་ཡོད་རེད་འདྲ་བོ་ཅིག་ནག་ལིང་ངེ་འདྲ་བོ་ཅིག་དེ་འདྲས་ཅིག་ཆགས་ཡ་ཅིག་དེ་ཆགས་ཚུལ་དེ་ལོག་པ་རེད་ད། ཆགས་ཚུལ་དེ་ནོར་བ་རེད་ད། དེ་དངོས་གནས་དགག་བྱ་ཆགས་ཚུལ་དེ་མ་རེད། བྱས་ཙང་འདི་ནོར་བ་རེད། དེ་ཚོ་ཧ་གོ་ནོར་བ་དེ་ཧ་གོ་ན་ཨ་ནི་དངོས་གནས་དེ་ཧ་གོ་གི་རེད། འོ་དེ་འདྲས་བྱས་བྱས་ནག་ཡོད་རེད་ཆགས་བསྡད་ཡ་དང་ཆགས་བསྡད་ཡ་གཅིག་བྱས། དེ་ནང་ལོགས་ནས་ཕྲང་ཐིང་ངེ་ཟེར་མཁྲེགས་པོ་འདྲ་བོ་ཟེར་བ་དང་། ནང་ལོགས་དེ་ཁོག་པའི་ནང་དུ་བ་ཅིག་མཁྲེགས་པོ་འདྲ་བོ་ཅིག་ང་དེ་མཁྲེགས་པོ་འདྲ་བོ་ཅིག་འདི་འདྲས་ཆགས་ཡ་ཅིག་ཡོད་རེད་བྱས། དེ་ཡང་ནོར་བ་རེད་བྱས། ད་དེ་ནས་ཨ་ནི་གསུམ་པ་དེ་ལ་ཁོག་པའི་ནང་ཁ་སོ་ཨ་ནི་ཁོང་ནས་དབྱུག་པ་བརྫངས་པ་ལྟ་བུ། ཡང་གསུམ་པ་དེ་ལ་ཡ་པའི་རྒྱུག་པ་འདྲ་བོ་ཅིག་དེ་འདྲ་ཁོག་པའི་ནང་ལ་ཡ་བཙུགས་བཞག་པའི་བཟོ་ཅིག་གྲོད་ཁོག་ནང་ལ་ཡ། དེ་འདྲའི་གི་སྣང་བ་རེད་བྱས། དེ་འདྲའི་ཡང་ང་དེ་འདྲའི་སྣང་ཡ་ཅིག་ཡོད་རེད་བྱས། དེ་ཡང་ནོར་བ་རེད་བྱས། ཨ་ནི་ད་གསུམ་པ་དེ་ལ་ངའོ་སྙམ་པའི་ཚེ། ཕུང་པོ་ལམ་གྱི་ཆ་གཞན་མི་འཆར་བ། ད་ཡང་ང་དེ་ག་འདྲས་ཆགས་ཀྱི་འདུག་ལྟ་ཡོང་དུས། གཞན་དག་ག་གེ་མ་ཆགས་ཅིག་ཕུང་པོ་གཅིག་པོ་ཅིག་ད་གཙོ་བོ་གཟུགས་ཀྱི་ཕུང་པོ་དེ་རེད་བ། ཕུང་པོ་དེ་གཅིག་པོ་ཅིག་ཆགས་བསྡད་པ་བྱས་གཞན་དག་གང་ཡང་ཆགས་ཀྱི་མ་རེད་བྱས། དེ་བཞི་པ་དེ་རེད། ད་ལྔ་པ་དེ། ངའོ་སྙམ་པའི་ག་ས། ལྔ་པ་དེ་དེ་རེད། ངའོ་སྙམ་པའི་བློ་སྐྱེས་པའི་ཚེ། ཇི་ལྟར་སྣང་བལྟས་པ་ན་ཅི་ཡང་མི་སྣང་བ་ཡལ་འགྲོ་བ་བྱས། ད་ག་རེ་རེད་ཟེར་དང་པོ་དེ་ཡིན་ད། དང་པོ་དེ་ཕྱི་རོལ་ནས་པའི་ནག་ཡོད་རེད་འདྲ་བོ་ཅིག་ནག་ལིང་ངེ་འདྲ་བོ་ཅིག་ང་དེ། ང་ག་འདྲས་ཆགས་ཀྱི་འདུག་ལྟ་ཡོང་དུས་ང་ཟེར་དུས་ག་འདྲས་ཆགས་ཡོད་ལྟ་ཡོང་དུས་ཕྱི་ལོགས་ནས་ཡོད་དེ་ནག་ཡོད་རེད་འདྲ་བོ་ཅིག་ཡོད་པ་སར་ཆགས་ཀྱི་རེད། དེ་ནོར་བ་རེད། དེ་ཆགས་ཚུལ་དེ་ཡང་དག་མ་རེད། དེ་དགག་བྱ་ཡག་པོ་ངོས་ཟིན་ཐུབ་ཡོད་མ་རེད་བྱས། ད་གཉིས་པ་དེ་ཨ་ནི་ག་རེ། ནང་ལོགས་ནས་པའི་ཕྲང་ཐིང་ངེ། ཕྲང་ཐིང་ངེ་མའོ་ཕྲང་ང་ཕྲང་། མའོ་ཁ་ར་ད་ཕྲང་ང་ཕྲང་ཟེར་གྱི་འདུག་བ། ཕྲང་ཟེར་ན་མཁྲེགས་པོ་རེད་མཁྲེགས་པོ། མཁྲེགས་ཐིང་ཐིང་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་འོ་མཁྲེགས་པོ་འདྲ་བོ་ཅིག་ནང་ལོགས་ནས་དེ་འདྲའི་ཅིག་སྣང་བ་ཆགས་ཀྱི་རེད་ཟེར། གསུམ་པ་དེ་ཁོག་པའི་ནང་ལ་ཡ་རྒྱུག་པ་བཙུགས་པའི་བཟོ་རེད། རྒྱུག་པ་ཅིག་དེ་ནས་ཡ་ཁོག་པའི་ནང་ལ་ཡ་བཙུགས་བཞག་པའི་བཟོ་རེད། རེད་བ། བརྫངས་པའི་བཟོ་རེད། དེ་འདྲའི་སྣང་བ་ཆགས་ཀྱི་རེད། བཞི་པ་དེ་ཨ་ནི་ཕུང་པོ་གཅིག་པོ་མ་གཏོགས་གཞན་ག་གེ་ཆགས་ཀྱི་མ་རེད་ཟེར། ཕུང་པོ། གཟུགས་ཀྱི་ཕུང་པོ་གཙོ་བོ་གཟུགས་ཀྱི་ཕུང་པོ་རེད། གཟུགས་ཀྱི་ཕུང་པོ་དེ་ཆགས་ང་ཆགས་ཡ་ཡོད་མ་རེད་ད། ང་ཅི་ཡང་མ་ཆགས་ཅིང་གཟུགས་ཀྱི་ཕུང་པོ་ཆགས་ཀྱི་རེད་ཟེར། དེ་བྱས། ད་ལྔ་པ་དེ། ག་གེ་མ་ཆགས་ཅིང་ཡལ་འགྲོ་བའི་བཟོ་རེད། འདུག་བསམ་བཏང་ཡོང་དུས་ག་གེ་མ་ཆགས་ཅིང་ཡལ་འགྲོ་ཡ་བྱུང་གི་རེད། འོ་ད་འདི་ཆགས་ཚུལ་ལྔ་འདུག་ཨ། འོ་ད་ཆགས་ཚུལ་ལྔ་ཀ་འོ་ད་ཆགས་ཚུལ་ཕྱིན་ཅི་ལོག་རེད། འོ་དེ་རེད། ད་དེ་ད་ལྟ་འདི་བར་དུ་དེ་ལ་ཕལ་ཆེར་ངས་རྣམ་པ་ཚོས་རིག་པ་སྒྲིམ་དྲགས་པའི་སྐྱོན་ཏོག་ཙམ་འདུག་ད་འདི་བར་དུ་བཞག་གི་ཡིན་ད་ན། ཡ་བར་དུ་བཞག་ཞུ་ད། ཨ་ནི་འགྲེལ་བཤད་ད་ལྟ་ཤུལ་རྒྱག་གི་ཡིན། དེ་རེད། ད་ད་གིན་ཐོག་མ་དེ་ལ། ག་སོགས་རེད། ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་རེད་བ། འཁོད་ནས་ཨེ་ནི་སྐྱབས་འགྲོ་བྱས། ཐོག་མ་དེ་ལ་སྐྱབས་འགྲོ་བྱས། སངས་རྒྱས་ཆོས་ཚོགས་མ་འདོན། སྐྱབས་འགྲོ་བྱས། པའི་ཡིད་ཁུལ་ཁུལ་བར་དུ་འདོན། ཨེ་ནི་དེ་ནས་ཨེ་ནི་ཚད་མེད་བཞི་དེ་འདོན། རེད་བ། ཚད་མེད་བཞི། སེམས་ཅན་ཐམས་ཅད་བདེ་བ་དང་ཟེར་ཡ་ད་གིན་ནང་བཞིན་ཚད་མེད་བཞི་དེ་འདོན། ཨེ་ནི་ཚད་མེད་བཞིའི་གཞུག་ལ་ཨེ་ནི་སེམས་བསྐྱེད་དེ་ཡང་ད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་ག་ཚོད་མང་མང་ཞིག་འདོན། སེམས་ཁུལ་ཁུལ་གྱི་བར་དུ་འདོན། དེ་ནས་ཨེ་ནི་འདི་རེད་ད། བླ་མའི་རྣལ་འབྱོར་དེ་སྒོམ་དགོས། ད་བླ་མའི་རྣལ་འབྱོར་སྒོམ་དགོས། བླ་མའི་རྣལ་འབྱོར་བཏོན་ན་འགྲིག་གི་རེད། དཔེར་ན་དགེ་ལུགས་པ་འདྲ་བོ་བྱས་ན་དགའ་ལྡན་ལྷ་བརྒྱ་བཏོན་ན་འགྲིག་གི་རེད། འོ་དེ་ག་ནས་རྗེ་རིན་པོ་ཆེ་གིས་གསུངས་པའི་ཡང་བླ་མའི་རྣལ་འབྱོར་དེ་འདྲ་ཡོད་རེད། ད་ངས་གཞུག་མ་ཐང་མ་ཞིག་ངས་ཕུལ་ཡོད་དྲན་གྱི་འདུག་ད་གང་ཅི་འོ་དེ་ཚོ་བླ་མའི་རྣལ་འབྱོར་གང་ཡོད་རུང་བ་ཅིག་བཏོན། དེ་བཏོན་ཡ་མེད་ན་ཡང་ཨ་ནི་སྒོམ་རྒྱག་ན་འགྲིག་གི་རེད། བླ་མ་དང་ཨ་ནི་ཐུབ་པའི་དབང་པོ་ངོ་བོ་དབྱེར་མེད་དུ་བལྟས་ནས་རེད་བ། ཨ་ནི་དེ་ལ་ཕྱག་འཚལ་མཆོད་པ་ཕུལ། ཨ་ནི་བསྟོད་པ་ཕུལ། འོ་འདུག་བྱས། ད་དེ་ནས་ཨ་ནི་འདི་ཚིག་འདི་སྐྱོར་བ་ད། བདག་གི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ཆོས་མིན་གྱི་རྟོག་པ་སྐད་ཅིག་ཀྱང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཁྱད་པར་དུ་ཡང་བདག་ཏུ་འཛིན་པའི་ས་བོན་བག་ཆགས་དང་བཅས་པ་རྩ་བ་ནས་གཅོད་ནུས་པའི་བདག་མེད་རྟོགས་པའི་ཤེས་རབ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཟེར་ཡ་དེ། འོ་དེ་ཚིག་འདི་དེ་ཡང་ཡང་གསུངས་བྱས་རེད་བ། འོ་ཡང་ཡང་གསུངས་བྱས་ཨ་ནི། འོ་ད་བླ་མས་པའི་བྱིན་གྱིས་བརླབས་སོང་བསམ་བསམ་གྱི་འོ་དེ་འདྲས་ཀྱི་ཨ་ནི། ད་མོས་པ་གནང་དགོས་འདུག་བ། མོས་པ་གནང་། འོ་དེ་འདྲ་ཞིག་བྱས་ད་ག་ཅི་གསོལ་བ་བཏབ། གསོལ་བ་བཏབ་ནས་ཨ་ནི་ང་ད་ང་དེ། ངའོ་སྙམ་པའི་བློ་དེ་ལ་ཨ་ནི་ང་ག་འདྲས་ཆགས་ཀྱི་འདུག་ལྟ་ཡ་དེ་རེད་བ། འོ་ད་གིན་དེ་རེད། ད་དེ་ལ་ང་ཡི་ཆགས་ཚུལ་དེ་ལ་ལྔ་འདུག་བ། ལྔ་ག་རེ་ཟེར་ན་ངས་བལྟས་ཟིན་གྱི་ནོར་ཞིག་ཕྱི་རོལ་ཟེར་དེ་སྔོན་ཁྲིད་ན་ཡག་པོ་རེད། ཕྱི་རོལ་ནས་ནག་པོར་ཆགས་པ་ཟེར། ཕྱི་རོལ། སོ་སོའི་གཟུགས་པོའི་ཕྱི་ལོགས་ལ་རེད་བ། མདུན་དུ་བ་ཅིག་ལ་ནག་ཡོད་རེད་ཆགས་བསྡད་མཁན་འདྲ་བ་གཅིག་ཡོང་གི་རེད། སྣང་བ་གཅིག་སྣང་བ་གཉིས་པ་དེ་ནང་ལོགས་ནས་མཁྲང་ཐེང་ངེ། མཁྲེགས་པོ་འདྲ་བོ་ཅིག་འོ་དེ་འདྲས་ཀྱི་སྣང་བ་གཅིག་ཡོང་གི་རེད། གསུམ་པ་དེ་ནང་ལོགས་ལ་ཁོག་པའི་ནང་ལོགས་ལ་དབྱུག་པ་བརྫངས་པ། དབྱུག་པ་འདྲ་བོ་ཅིག་ཁོག་པའི་ནང་ལོགས་ཡར་བརྫངས་པའི་བཟོ་འདྲ་དེ་འདྲས་ཀྱི་སྣང་བ་ཡོང་གི་རེད། ད་ཕུང་པོ་ནི་གཞན་གང་ཡང་མ་ཆགས་པ་བྱས། ཕུང་པོ་གཅིག་པོ་ཆགས་གཞན་དག་གང་ཡང་མ་ཆགས་པ་དེ་འདྲ་ཡོང་གི་རེད། ཨེ་ནི་ཅི་ཡང་མི་འཆར་བ་ཡལ་འགྲོ་བ། ད་དེ་གཟིགས་དགོས་རེད། ད་སོ་སོ་ལ་སོ་སོའི་ཉམས་མྱོང་ལ་དཔག་བྱས་ད་ང་ལ་ག་རེ་ཆགས་ཀྱི་འདུག་གཟིགས་དགོས་རེད་ད། དེ་དུས་ཕར་ཕེབས་རེད་བ། ད་ལྟ་ངས་ཀྱི་ག་འདྲས་མ་ཤེས་པ་ནང་བཞིན་ཞིག་ཐུགས་བསམ་བཞེས། ཐུགས་བསམ་བཞེས་ནས་དགག་བྱ་བློ་ལ་འཆར། ང་ང་ང་ཟེར་དེ་བློ་ལ་འཆར་བཅུག་ང་ཆགས་དུས་ག་འདྲས་ཆགས་ཀྱི་འདུག་ཕྱི་ལོགས་ནས་ནག་ཡོད་ཡོད་འདྲ་བོ་ཆགས་ཀྱི་འདུག་བས། ནང་ལོགས་ནས་མཁྲང་མཁྲང་དེ་མཁྲེགས་པོ་འདྲ་བོ་ཆགས་ཀྱི་འདུག་བས། ཡང་མིན་ན་ཁོག་པའི་ནང་ལ་རྒྱུག་པ་བརྫངས་པ་ལྟ་བུ་འདྲ་བོ་ཆགས་ཀྱི་འདུག་བས། ཨ་ནི་ཕུང་པོ་མ་གཏོགས་གཞན་གང་ཡང་མ་ཆགས་པ་དེ་འདྲ་ཡོང་གི་འདུག་བས། ཡང་མིན་ན་ཨ་ནི་གང་འཚམ་ཅིག་གང་ཡང་མ་ཆགས་པ་བྱས་ཅི་ཡང་མི་སྣང་བ་ཡལ་འགྲོ་བའི་སྣང་བ་འདྲ་བོ་ཆགས་ཀྱི་འདུག་བས། འདི་འཆར་ཚུལ་ལྔ་དེ་ག་རེ་ཡོང་གི་འདུག་ཁ་ཤས་ལ་འཆར་ཚུལ་ལྔ་དེ་ཕལ་ཆེར་མང་པོ་ཆ་ཚང་ཡོང་དགོས་ཀྱི་མ་རེད། གཉིས་གསུམ་ཙམ་མ་གཏོགས་ཡོང་དགོས་ཀྱི་མ་རེད། དེ་རེད། ད་དེ་སྲིད་ཡ་འདི་ནོར་བ་རེད་བྱས། ད་དང་པོ་དེ་ག་རེ་ཟེར་ན། འཆར་ཚུལ་དང་པོ་དེ། འདི་རེད་དེ་ཞུ་ཨ། འཆར་ཚུལ་དང་པོ་དེ་འདི་རེད། འཆར་ཚུལ་དང་པོ་དེ། སྐྱོན་ག་རེ་ག་ནས་བྱུང་བ་རེད་ཟེར་ན། བྱས་ཙང་ང་ཚོ་ཁ་སང་ཞུས་སོང་ཨ། སྒོམ་སྐྱོན་དུས་སྒང་ལ་མིག་བཙུམ་རྒྱུ་ཡོད་མ་རེད། མིག་བཙུམ་ཡ་དེ། ནང་པའི་གི་མིག་མ་བཙུམ་པ་བྱས་མིག་མར་ཕབ་ཡ་དེ་རེད། སྣ་རྩེ་ལ་མར་ཕབ་ཡ་དེ་རེད། སྣ་ཁུག་ལྟ་རྒྱུ་ཡོད་མ་རེད། མར་ཕབ་ཡ་དེ་རེད། དེ་རེད། བྱས་ཙང་འདུག་བྱས་ན་མིག་ཕྱེད་ཀ་བཙུམ་པའི་བཟོ་འདྲ་ཞིག་རེད་ད། འོ་དེ་ཡང་རྩོལ་བ་བྱེད་དགོས་མ་རེད། ཕྱེད་ཀ་བཙུམ་ཡོད་བསམ་ཙང་རྩོལ་བ་བྱེད་དགོས་མ་རེད། ཁོ་རང་ཚོ་མར་ཕབ་བཞག་འགྲིག་གི་རེད། མིག་དེ་མར་སྣ་ཁུག་རྩེ་མར་ཕབ་ཡིན་ས། Lower your gaze ཟེར་འདུག་བ། ཡང་ལྟ་རྒྱུ་ཡོད་མ་རེད། དཔེ་ཆ་ནང་ལྟ་ཟེར་ཡ་དེ་འདྲ་འདུག་བ། དེ་ཏོག་ཙམ་འགྲིག་ཡོད་མ་རེད། དེ་ཚིག་དེ་ལྟ་ཟེར་གི་ཡོད་མ་རེད། ཁ་སང་ངས་འགྲེལ་བཤད་ཞུས་སོང་ཨ། འོ་དེ་འདྲས་བྱས་ནས་ག་ཕྱི་ལོགས་ནས་ནག་ཡོད་ཡོད་ཆགས་ཡ་འདུག་ནག་ལིང་ལིང་ཆགས་ཡ་དེ་ག་རེ་བྱས་ནས་མིག་བཙུམ་པའི་སྐྱོན་རེད་བྱས་ད། ད་ད་ད་རེད་སོང་ཨ། ད་འཆར་ཚུལ་དེ་ལོག་པ་རེད། ཁོ་འཆར་ཚུལ་དེ་ཡང་དག་པ་མ་རེད། ག་རེ་བྱས་ནས་ཆགས་པ་རེད་ཟེར་ན། མིག་བཙུམ་དུས་ནི་ནག་ཡོད་ཡོད་འདྲ་བོ་ཆགས་ཀྱི་འདུག་བ། འོ་དེ་མིག་བཙུམ་པའི་སྐྱོན་རེད། འགའ་ཤས་ལ་དེ་ནས་ཞེད་སྣང་ཡང་སྐྱེ་མཁན་ཡོང་གི་ཡོད་རེད་ད། ཕྱི་ལོགས་དེ་ནག་ཡོད་ཡོད་འདྲ་བོ་ཅིག་ཡོད་ཡིན་ཙང་ཞེད་སྣང་སྐྱེ་ཡ་ཡོང་གི་རེད། དཔེ་ཆ་ནང་གསུངས་ཡོད་རེད། འཇིགས་པ་སྐྱེ་ཡ་ཡོང་གི་རེད། ད་དེ་མ་ཡོང་བའི་ཆེད་དུ་མིག་བཙུམ་རྒྱུ་ཡོད་མ་རེད། མིག་མ་བཙུམ་པ་བྱས། མིག་དེ་མར་ལྟེ་བའི་ཐད་ལ་མར་ལྟ་བའི་སར་བྱས། ལྷོད་ལྷོད་བཞག་བཞག་དེ་བྱས་པ་ཡིན་ན་ནག་ཡོད་ཡོད་དེ་ཡོང་གི་མ་རེད་ད། ཕྱི་ལོགས་ནས་ནག་ལིང་ལིང་ཆགས་ཡ་དེ་ཡོང་གི་མ་རེད་བྱས། ད་གཉིས་པ་ཞིག་འདུག་བ། ག་རེ། ནང་ལོགས་ནས་མཁྲང་ཐེང་ངེ་ཆགས་ཞིག་འདུག་བ། འདི་ག་རེ་ཟེར་ན། འདི་རེད། ལུས་དེ་སྒྲིམ་དྲགས་པ་ད། རྩ་སྒྲིམ་དྲགས་ད། དཔེ་ཞེ་པོ་སྒོམ་རྒྱབ་ཚུལ་དུས་ག་ལ་དཔེ་ང་ཚོ་ཡང་ཞེ་པོ་ཅིག་གཟབ་གཟབ་སིལ་སིལ་ཞེ་པོ་ཅིག་ད་དེ་འདྲ་རང་དགོས་ཀྱི་ཡོད་མ་རེད། དང་པོ་དཔེར་ན་རེད་བ། དཔེར་ན་སྒོམ་ཆུ་ཚོད་1་2་རྒྱབ་ཡིན་ན་དེ་འདྲ་རང་བསྡད་ཐུབ་ཀྱི་མ་རེད་དྲན་གྱི་འདུག་ངས། ལག་པ་ལག་གཉིས་མཉམ་བཞག་ཚེ་ད་དང་པོ་བསྡད་རེད་བ། དེ་ག་ཚོད་བསྡད་ཐུབ་ཐུབ་བསྡད། བསྡད་མ་ཐུབ་ན་པུས་མོ་སྒང་དེ་བ་བཞག་ན་འགྲིག་གི་རེད། ག་འདྲས་རེ་བྱས་ན་ལྷོད་ལྷོད་ཞིག་བསྡད་ཅིག་གཙོ་བོ་དེ་ད་ཏིང་ངེ་འཛིན་སྒྲུབ་ཡ་དེ་རེད་བ། དེ་ཡིན་དུས་ད། ད་ལྟ་ག་རེ་བྱས་ནས་ནང་ལོགས་ལ་མཁྲེགས་པོ་རུ་ཞིག་ཁོག་པའི་ནང་ལོགས་དུ་བ་ཅིག་མཁྲེགས་པོ་རུ་ཞིག་ཅིག་འཆར་གྱི་འདུག་བ་ཟེར། ད་ངའོ་སྙམ་པའི་བློ་འཆར་དུས་དེ་ག་རེ་བྱས་ནས་འཆར་ཟེར་ན། དེ་འཆར་ཚུལ་དེ་ནོར་བ་རེད། ནོར་བ་རེད། ག་རེ་ཟེར་ན། དེ་ག་རེ་བྱས་ནས་འཆར་བ་རེད་ཟེར་ན། གཟུགས་པོ་རྩ་སྒྲིམ་དྲགས་ད། གཟུགས་པོ་ཞེ་པོ་སྒྲིམ་པ་རེད་བ། ཨ་ནི་ཁོ་མཁྲེགས་པོ་འདྲ་བོ་ཆགས་ཀྱི་འདུག་བ། གཟུགས་པོ་མཁྲེགས་པོ་འདྲ་བོ་ཆགས་ཀྱི་འདུག་བ། ཆགས་ཡོང་དུས་ཨ་ནི་ང་ཟེར་ཡ་དེ་དངོས་གནས་ཡག་པོ་དེ་ཆགས་ཡ་དེ་དགག་བྱ་དེ་བློ་ལ་འཆར་མ་ཐུབ་པ་བྱས། ཨ་ནི་ལོག་པ་དེ་ཆགས་ད། ནོར་བ་ནོར་བསྡད་རྒྱུ་ཆགས་ཀྱི་ཡོད་ད། མཁྲེགས་པོ་འདྲ་ཞིག་ནང་ལོགས་ལ་དེ་ག་རེ་བྱས་ནས་ཆགས་ཟེར་ན། གཟུགས་པོ་རྩ་སྒྲིམ་དྲགས་ད་ག་བྱས། དེ་གཅིག་བྱས། ད་དབྱུག་པ་བརྫངས་པ་ལྟ་བུ་ཟེར་གྱི་འདུག་དབྱུག་པ་བརྫངས་པ། ཁོག་པའི་ནང་ལོགས་ལ་དབྱུག་པ་བརྫངས་པའི་བཟོ་ཞིག་དེ་བ་ལ་མཁྲང་ཐིང་ཐིང་རབ་ཅིག་རྒྱུག་པ་ཅིག་ཁོག་པའི་ནང་ལ་ཡོད་པའི་བཟོ་ཞིག་སྙིང་གི་འཁྲིས་དེ་བ་ཅིག་ལ་རེད་བ། འོ་འདི་ཆགས་ཡ་དེ་ག་རེ་བྱས་ནས་ཆགས་རེད་ཟེར་ན། འདི་རེད། ག་ས། ད་གིན་ནང་བཞིན་གཟུགས་པོ་དེ་རྩ་ཞེ་པོ་སྒྲིམ། གཟུགས་པོ་རྩ་ཞེ་པོ་སྒྲིམ་མི་འདུག་ཨ་ནི་རླུང་དེ་སྟོད་ལ་འཚང་བྱས། རླུང་སྟོད་ལ་འཚང་བ་རེད་བྱས། བྱས་ཙང་ད་སྒོམ་སྐྱོན་དུས་ལྷོད་ལྷོད་སྐྱོན་འོང་། ད་ལྷོད་ལྷོད་སྐྱོན་བྱས། གཟུགས་པོ་ལྷོད་ལྷོད་བཞག་རིག་པ་སྒྲིམ། ཡང་དཔེ་རྩ་སྒྲིམ་རྒྱུ་ཡོད་མ་རེད། གཟུགས་པོ་ཁོ་རང་ཞེ་པོ་སྒྲིམ་རྒྱུ་ཡོད་མ་རེད། དེ་འདྲའི་བྱས། ད་ད་ད་རེད་སོང་ཨ། ད་ཕྱི་ལོགས་ནས་ནག་ཡོད་ཡོད་ཆགས་ཡ་དེ་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ཨོ་མིག་བཙུམ་པའི་སྐྱོན་རེད། ད་ཨ་ནི་ནང་ལོགས་ལ་མཁྲེགས་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཁོག་པའི་ནང་ལོགས་དུ་མཁྲེགས་མཁྲེགས་ཐིང་ཐིང་འདྲ་བོ་ཅིག་དེ་ག་རེ་ཟེར་ན། ཨོ་རྩ་གྲིམ་དྲགས། གཟུགས་པོ་གྲིམ་དྲགས་པའི་སྐྱོན་ད། ལུས་གྲིམ་དྲགས་པ། རྩ་གྲིམ་ཟེར་བ་ང་ཚོ། ཨོ་འདི་སྐྱོན་རེད། ད་ཁོག་པའི་ནང་ལོགས་ལ་ཡ། རྒྱུག་པ་ཅིག་བརྫངས་པའི་བཟོ་འདྲ་ཅིག་འདི་འདྲའི་གི་སྣང་བ་ཆགས་ཀྱི་འདུག་བ། འདི་ག་རེ་ཟེར་ན། རླུང་སྟོད་ལ་འཚང་རེད། ཨོ་གཟུགས་པོ་རྩ་གྲིམ་དྲགས། ཨོ་གཟུགས་པོ་གྲིམ་དྲགས་ནི་ཨ་ནི་རླུང་དེ་སྟོད་ལ་འཚང་རེད། སྟོད་རླུང་འཚང་ཟེར་འདུག་བ། ཨོ་འདི་རེད། ད་རླུང་ཞུགས་ཡོང་གི་ད། ཨོ་འདི་བྱས་ད་འདི་ལ་ག་རེ་བྱེད་པ་ཟེར་ན་གཟུགས་པོ་ལྷོད་ལྷོད་བསྡད། མིག་མ་བཙུམ་པ་བྱས། གཟུགས་པོ་ལྷོད་ལྷོད་བསྡད། ཨ་ནི་བྱས་པས་ན་གསུམ་དེ་བཀག་ཐུབ་ཀྱི་འདུག་བ། ད་སྣང་བ་གསུམ་དེ་བཀག་ཐུབ་ཀྱི་འདུག་བ། འོ་དེ། སྣང་བ་གསུམ་དེ་བཀག་ཡོང་དུས་ཨིན་ཇི་སྐད་ཆ་མིན་ན་rule out ཟེར་ཟེར་བ། འོ་དེ་ཕར་བཀག་ཡོང་དུས་ཨ་ནི་གང་འཚམ་བྱས་ནས་ནི་དངོས་གནས་སྣང་བ་དངོས་གནས་ཆགས་དགོས་ཡ་དེ་ག་སླེབས་ཡོང་དགོས་ཤེས། དེ་གས་དེ་ཆགས་བསྡད་དུས་ཨ་ནི་དངོས་གནས་ངའོ་སྙམ་པའི་བློ་དངོས་གནས་དེ་ཆགས་མ་ཐུབ་པ་བྱས། དེ་གས་དེ་ཆགས་བསྡད་དུས་ཨ་ནི་ང་ཚོ་དགག་བྱ་ངོས་འཛིན་མ་ཐུབ་པ་བྱས། དགག་བྱ་ངོས་འཛིན་མ་ཐུབ་ན་སྟོང་ཉིད་རྟོགས་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས། ད་བཞི་པ་དེ་རེད་བ། བཞི་པ་དེ་ག་རེད། ཕུང་པོ་ལ་ཞེན་མི་བྱ་བ། ད་དེ་ཕུང་པོ་ལ་ཞེན་མི་བྱ་བ་དེ་ག་རེད་དོ། ཕུང་པོ་ལ་ཞེན་མི་བྱ་བ་དེ། ཨོ་རེད་རེད་རེད། ད་འདི་འདྲའི་གསུངས་འདུག་དེ་ངས་མ་ཀློག་པ་དེ། དེ་བཞི་པ་དེ་ཏོག་ཙམ་ཁག་སེ་འདུག་ཡིན་ན་དེ་ལས་རང་ཁག་པོ་མེད། ད་དེར་བཞི་པ་ཕུང་པོའི་ཚོགས་པའི་སྟེང་ནས་བློས་ཕར་བཏགས་ནས་བཞག་པ་ཡིན་གྱི། ཕུང་པོ་ལས་གོ་ས་ལོགས་སུ་གྲུབ་རྒྱུ་མེད་ཀྱང་། ཨ་ནི་ངའོ་སྙམ་པའི་བློ་ལྷན་སྐྱེས་འཁྲུལ་པ་འདི་ལ་ཕུང་པོའི་སྣང་བ་དེ་མ་ཡིན་པའི་ང་ཁོ་རང་ཚུགས་ཐུབ་ཏུ་ཆགས་ཚུལ་ཞིག་ངེས་པར་ཡོད་ཀྱང་། དེ་རྗེས་མ་ཤེས་པར་ཕུང་པོ་ལས་གཞན་ངའི་སྣང་ཚུལ་མ་རིག་པ་ཡིན་ནོ། ད་འདི་ལ་ཡིན་རྒྱུ་འདི་རེད་ཤག་དེ། འདི་འདྲ་རབ་གསུངས་འདུག་བ། ཕུང་པོའི་ཚོགས་པའི་སྟེང་ནས་བློས་ཕར་བཏགས་ནས་བཞག་པ་ཡིན་ཀྱང་། ང་ཟེར་གྱི་ཡོད་རེད་བ། ང་ཟེར་ཅི་ལྟར་ཡོད་རེད། ངའོ་སྙམ་པའི་ད་བློ་ལྷན་སྐྱེས་ཀྱི་ཅིག་ཡོང་གི་འདུག་བ། ང་ཚོ་མ་ཟེར་ན་innate ཟེར་འདུག innate self grasping ཟེར་འདུག་བ། ཨོ། ལྷན་སྐྱེས་ཀྱི་བློས་བཅོས་པ་མ་ཡིན་པ་ཁོ་རང་བྱ་བྱིའུ་གང་ག་ལ་ཡོད། ང་ང་ཟེར་དུ་ཡོད་རེད་བ། དེ་ཟེར་གི་ཡོད་རེད། ཕུང་པོའི་དངོས་གནས་བྱས་ན་ང་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད། རེད་བ། ཕུང་པོ་ལ་བརྟེན་ནས་བཏགས་པ་རེད། འོ་དེ་འདྲས་ཅིག་ཆགས་ཡོད་མ་རེད། ད་ང་ལ་ཆགས་ཡོད་མ་རེད། ང་མ་ཆགས་པ་བྱས། ཨ་ནི་ག་རེ། ཕུང་པོ་ལས་གོ་ས་ལོགས་སུ་གྲུབ་རྒྱུ་མེད་ཀྱང་ངའོ་སྙམ་པའི་བློ་ལྷན་སྐྱེས་འཁྲུལ་པ་འདི་ལ་ཕུང་པོའི་སྣང་བ་དེ་མ་ཡིན་པས། འོ་རེད། བྱས་ཙང་ད་དངོས་གནས་བྱས་ན་ང་དེ་ག་སོགས་རེད་འདུག་བ། ལྟོས་ཞུ་བ་ང་རང་ནོར་འཁྲུལ་བྱེད་དོ། ང་ཁོ་རང་ཚུགས་ཐུབ་ཀྱི་ཆགས་ཚུལ་ཅིག་ང་ཁོ་རང་ག་སོགས་རེད། སུ་ལ་ཡང་ལྟོས་པ་མེད་པ། དཔེར་ན་འོ་དེ་དཔེ་ཡག་པོ་ཅིག་ཡོད། ད་འདི་ཞུས་བཞག་ན་ནི་ཧ་གོ་རེད། དཔེར་ན་ང་ཚོ་ནག་ཁུང་ནང་ལ་ཡ། ནག་ཁུང་ནང་ལ་འདུག་སེ་སྦ་ཉོག་རྒྱག་པ་ཡིན་ན། ད་ནག་ཁུང་ནང་མིག་ཆུ་མཐོང་གི་མ་རེད་བ། ནག་ཁུང་ནག་མཁན་ཡིན་པ་ཆ་བཞག་ཨེ་ནི་འདུག་སེ་ད་སྦ་ཉོག་རྒྱག་ཅིག་ད་བསྟན་བཅོས་ཀྱི་ཚིག་ང་ཚོ་དཔེ་ཆ་གི་ཚིག་ཞུས་པ་ཡིན་ན། ཐ་སྙད་བེད་སྤྱོད་བཏང་ཡིན་ན་ནོམ་ཉུག་བྱས་ཟེར། ནོམ་ཉུག་ད་ན་ནོ་མ་ནོམ། ཉ་ཞིག་ཉུག་ག་ཉུག་ཟེར། ནོམ་ཉུག་འདུག་བྱས་ནས་སྦ་ཉོག་རྒྱག་གི་འདུག་བ། ནོམ་ཉུག་བྱས་དུས་ཁ་སང་བྱས་ནས་ཀ་བ་འདྲ་བོ་ཞིག་ལ་ཅིག་ཐོགས་པའི་ཕ་གི་ཀ་བ་ཞིག་འདུག་བ། ཨོ་འདུག་འདུག་འདུག་མིག་བཙུམ་བྱས། ད་མིག་ནག་ཁུང་ནག་མཁན་ནང་ལ་ཁེག་མཐོང་ཡ་ཁེག་མ། ཀ་བ་འདུག་ཟེར་ལག་པ་འཆང་ཡོང་དུས། ཀ་བ་དེ་དེའི་འཁྲིས་དེ་ལ་ཡ་བས་ཁོ་རང་སུ་ལ་ཡང་ལྟོས་པ་མེད་པ་བས་ཧྲང་ངེ་བསྡད་པའི་བཟོ་འདྲ་སྣང་བ་ཆགས་ཀྱི་རེད་བྱས། དེ་ཆགས་ཀྱི་རེད་བ། དེ་ཏན་ཏན་རེད་བ། དེ་ཡག་པོ་ཞེ་པོ་ཅིག་འདུག་དཔེ་དེ། ད་འདི་འདྲས་ཅིག་ཆགས་དགོས་བ། དངོས་གནས་བྱས་ན། འདི་འདྲས་ང་དེ་འདི་འདྲས་ཆགས་དགོས་བ། འདི་མ་ཆགས་པ་བྱས། ཕུང་པོ་དེ་ཆགས་ཏེ་ད། ང་རང་ཚོ་ཕུང་པོ་དེ། བྱས་ཙང་འདི་ཆགས་ཚུལ་ནོར་བ་རེད། དེ་རེད། ད་ག་ལེ་ཞིབ་ཚགས་ཡོང་གི་རེད། ཞུ་ལ་ཡོང་གི་རེད། འདི་བྱས། ང་ཆགས་ཚུལ་དངོས་གནས་དེ་མ་ཆགས་ཀྱི་ཕུང་པོ་གཅིག་པོ་ཆགས་དེ་འདི་ནོར་བ་རེད་ཟེར། ད་འདི་བྱས། ད་ལྔ་པ་དེ་འདི་རེད་དོ། འོ་རེད། ལྔ་པ་དེ་ད་འདི་རེད། ལྔ་པ་དེ་ད་འདི་ག་སོགས་རེད། འདི་ལ་དཔེ་ཞིབ་ཚགས་ཞུ་བྱེད་དགོས་རེད། ངའོ་ང་ང་ཟེར་ཏེ་བློ་ལྷང་ལྷང་སྐྱེས་བཅུག་ཨེ་ནི་བལྟ་དགོས་འདུག་ཨ། ད་ད་ལྟ་ལྔ་པ་དེ་གས་གས་མ་མཐོང་བ་ཅིག་གང་ན་ཡང་མེད་པ་ཆགས་སོང་བ། དེ་ག་རེ་རེད་ཟེར་ན། ང་ང་ང་ཟེར་གྱི་བློ་དེ་ཕར་ཡལ་ཕྱིན་པ་རེད། དེ་འགག་དེ་འགག་ཅིང་ཡང་ང་ང་ཟེར་བློ་གསར་པ་ཅིག་ཡང་མ་སྐྱེ་བ་བྱས། དེ་བར་སྟོང་ཞིག་འདུག་བ། བར་སྟོང་དེ་ལ་མིག་གཏད་པ་རེད་ཟེར། ད་བར་སྟོང་དེ་བློ་ལ་ཆགས་ཡོང་དུས་ཨེ་ནི་ག་གན་ཆགས་མེད་ད། བྱས་ཙང་ཁོ་ད་དེ་གནད་འགག་ཞིག་སླེབས་ཡོང་གི་འདུག་བ། ག་ཟེར་ན་ང་ང་ཟེར་གྱི་ བློ་དེ་ཡོད་པའི་བཟོ་འདྲ་བོ་ཞིག་ཁོ་ཕ་གིའི་མ་སོང་འགུལ་སྐྱོད་དང་མ་སོང་རྒྱབ་བསྡད་པའི་སྒང་ལ་ནི་ལྟ་དགོས་པ་རེད་ད། དེ་མ་ལྟ་བ་བྱས་ང་ང་ཟེར་དེ་བློ་དེ་ཡལ་ཕྱིན་བྱས་ནི་ལྟ་ཡོང་ན་དེ་བར་དུ་བར་སྟོང་དེ་ལྟ་དེ་ཡོད་ད། འོ་ལས་མ་ལས་བ་བྱས་ང་ང་ཟེར་བློ་དེ་ཡལ་མེད། ཨ་ནི་དང་པོ་ད་གིན་སེ་ཀན་ཁ་ཤས་སྔོན་ལ་ང་ང་ཟེར་དེ་ཡོད་དེ་ཡ་དེ་ཕར་ཡལ་འགྲོ་དུས་སྟོང་པ་དེ་དེ་བར་སྟོང་དེ་ལ་ལྟ་ཡོང་དུས་ཨ་ནི་ཅི་ཡང་མི་སྣང་བ་ཡལ་འགྲོ་བ་དེ་རེད་བྱས་ད། བྱས་ན་ད་དེ་ཚོ་དཔེ་ཞིབ་ཚགས་ཞིབ་ཚགས་ད་ད་ལྟ་ངས་བཤད་དེ་ཁ་བདེ་པོ་བཤད་མ་རེད་ད། འདི་དཔེ་རྗེ་རིན་པོ་ཆེ་རང་གིས་རྗེ་བཙུན་ཙོང་ཁ་པ་ཆེན་པོས་མཁས་གྲུབ་རིན་པོ་ཆེ་ལ་གསུངས། དཔེ་གདམས་ངག་དམར་རྗེན་དུ་གསུངས་བྱས། འོ་དེ་མྱོང་ཐོག་ནས་གསུངས་བྱས་གསུངས་བཞག་དེ་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ཁོ་རང་གིས་ད་དེ་ཡིན་ས་རེད་བ། སྐུ་མཆེད་བ་ཚོ་ཆོས་རྗེ་ཕལ་ཆེར་ཡིན་པ་རེད། འོ་ཁོང་གིས་ད་འོ་དེ་ད་སྐུ་མཆེད་ཕལ་རེད། སྐུ་མཆེད་རེད། སྐུ་མཆེད་དང་དེ་ག་ནས་སློབ་མ་རེད་བ། ད་རྗེ་རིན་པོ་ཆེ་གི་སློབ་མ་ཡང་རེད། འོ་ཁོང་ལ་ཡང་གདམས་པ་དེ་མར་གནང་འདུག་བ། སྟོང་ཉིད་ཀྱི་ད་ལྟ་དེ། ད་ང་ཚོ་བསམ་འགྲོ་ཨ་ཙི་སྔོན་མ་སྔོན་མ་སྔོན་མ་ལོ་30 40་སྔོན་ནས་ང་ཚོ་ང་འདི་ཧ་གོ་ཡོད་ན། རེད་བ། ད་གཟོད་དངོས་གནས་ག་བག་ཆགས་དེ་བཞག་ཡོད་རྒྱུ་དྲན་འདུག་རེད་བ། བྱས་ཙང་ད་དཔེ་ཆ་ང་ཚོ་དཔེ་ཆ་མང་པོ་ཞུ་བལྟས་ཚེ་ག་ཚོད་དཔེ་ཆ་དེ་འཐོར་འགྲོ་གི་འདུག་བ། ད་འདི་དེ་མ་རྩ་ལ་བཞག་ད་ད་ལྟ་ད་དུང་ཡོང་གི་རེད། འདི་མ་རྩ་ལ་བཞག་ད་དེ་ནས་ནི། ད་ད་ལྟ་ལམ་རིམ་གྱི་ལམ་རིམ་ཆེན་མོའི་ལྷག་མཐོང་ཆེན་མོ་ནང་ལ་དེ་ནས་ཅིག་ལྟ་ཡོང་དུས། དེ་ནས་དངོས་གནས་དྲང་གནས་དཔེ་ཞག་རྩི་དང་མ་སོང་ན་གཞི་ནས་ཐོན་ཡོང་གི་རེད། ཞེས་ང་ཚོ་ནམ་རྒྱུན་དང་པོ་སྟོང་ཉིད་ཟེར་དུས་གོ་བ་ཚོ་ཁྱོན་ནས་མེད་དེ་ངས་འགྲེལ་བཤད་མང་པོ་ཞིག་རྒྱབ། སྟོང་པ་ཉིད་དང་ཡོད་རེད་མེད་རེད། ད་ད་ལྟ་དེ་དངོས་གནས་ཁོ་རང་དམར་རྗེན་ཁོ་རང་སྟོན་གི་འདུག་བ། འོ་ད་ཉམས་ལེན་བྱེད་དུས། འོ་ད་དེ་ཚོ་དངོས་གནས་དཔེ། དེ་ལ་ཡ་བསམ་བློ་ཏོག་ཙམ་འཁོར་བ་ཙམ་གྱིས་དཔེ་ད་ང་ཚོ་དངོས་གནས་ག་སོག་རེད་འདི་རེད། ག་སོག་རེད། བག་ཆགས་ཆེན་པོ་བཞག་གི་ཡོད་ད། འོ་དེ་བྱས། འོ་དེ་འདྲས་བྱས། ད་ག་བ་སླེབས་སོང་། བྱས་ན་ད་ཡིན་ད་ཡང་བསྐྱར་ཡིན་ད་ང་ཚོ་ཡང་བསྐྱར་ཡིན་ད། ད་ང་ཡི་འདུག་ང་ང་ཟེར་ཏེ་ཆགས་ཡོང་དུས་ཟེར་བ། ང་ཆགས་ཡོང་དུས། ཨེ་ནི། ཕྱི་རོལ་ནས་ནག་ལིང་ལིང་འདྲ་བོ་ཅིག་ནག་ཡོ་ཡོ་འདྲ་བོ་ཅིག་དེ་འདྲས་ཆགས་ཡོང་གི་རེད་ཟེར། འདི་ག་རེ་བྱས་ནས་ཆགས་པ་ཟེར་ན། ཨོ་མིག་བཙུམ་པའི་སྐྱོན་རེད། ད་ཡང་ནང་ལོགས་ནས་ཁྲ་ཐིང་ཐིང་འདྲ་བོ་ཅིག་ཆགས་ཡ་ཅིག་ཡོང་གི་འདུག་དེ་ག་རེ་ཟེར་ན། ཨོ་ལུས་དེ་ལུས་དེ་ཚོ་རྩ་སྒྲིམ་དྲགས་པའི་སྐྱོན་རེད། ལུས་སྒྲིམ་དྲགས་པའི་སྐྱོན་རེད། ད་དེ་ནས་ཨེ་ནི། ག་རེ། ཨོ་ཁོག་པའི་ནང་ལ་ཡ་ཨེ་ནི། རྒྱུག་པ་འདྲ་བོ་ཅིག་བརྫངས་པའི་སྣང་བ་ཆགས་ཀྱི་འདུག་དེ་ག་རེ་ཟེར་ན། རླུང་སྟོད་ལ་འཚངས་པ་རེད། ལུས་སྒྲིམ་དྲགས། རླུང་སྟོད་ལ་འཚངས་པ་རེད། ད་ཕུང་པོ་མ་གཏོགས་གཞན་གང་ཡང་ཆགས་ཀྱི་མི་འདུག་ཕུང་པོ་གཅིག་པོ་ཆགས་ཀྱི་འདུག་ཟེར་ན། ཨོ་ད་དེ་ཆགས་ཚུལ་དུ་ནོར་བ་རེད། ག་ཟེར་དངོས་གནས་བྱས་ན། ང་ཟེར་དེ་ཕུང་པོ་ལ་བཏགས་ཙམ་རེད། ང་དེ་ཕུང་པོ་ལ་བཏགས་ཙམ་ཡིན་པ་དེ་མ་ཆགས་པ་བྱས། ཕུང་པོ་ཁོ་རང་ཆགས་བསྡད་རེད། དཔེར་ན་རེད་བ། འོ་རེད། ད་ཡོད་ཤོག་དེ་དཔེར་ན། ད་གིན་ངས་ནག་པོ་ན་ཟེར་གྱི་འདུག་དེ་དཔེ་གནད་འགག་ཡོད་ད། དེ་ད་ལྟ་དེ་དངོས་གནས་ཡོད་རེད། དེ་དཔེ་ཡག་པོ་ཞེ་པོ་ཅིག་བློ་ལ་ཡག་པོ་ཞེ་པོ་ཅིག་འཆར་གྱི་འདུག་ང་ལ། ང་རང་ཚོ་གང་ག་ལ་ཕན་གྱི་རེད། དཔེ་ཆ་ནང་ཡོད་རེད་དེ། བྱས་ཙང་ནག་པོ་ནང་ལ་འདུག་མིག་ཁྱོན་ནས་མཐོང་ནག་པོ་ནག་རྐྱང་། ལག་པ་འཆང་པ་ཡིན་ན་ཨོ་དེ་ཀ་བ་འདུག་ཀ་བ་དེ་ཁོ་རང་ངོས་ནས་གྲུབ་བསྡད་པ་རེད་ཅེས་མ་གཏོགས་ཀ་བ་དེ་བློ་ཡིས་ཕར་བཏགས་ཙམ་ཡིན་པ་ཆགས་ཀྱི་ཁོ་རང་མི་འདུག་བ། བྱས་ཙང་འདུག་བྱེད་དུས་ད་འདི་ནང་བཞིན་འཆར་དགོས་པ་རེད། དངོས་གནས་བྱས་ན། ཆགས་ཚུལ་ད་ག་རང་ང་ཟེར་ཏེ་དེ་འདྲ་རང་དེ་འཆར་དགོས་པ་རེད། དེ་ཆགས་དགོས་མ་ད་མ་ཆགས་ཆེ་ཕུང་པོ་གཅིག་པོ་ཆགས་ཀྱི་འདུག་བ། གདགས་གཞི་དེ་ཆགས། ཨ་ནི། དགག་བྱ་དངོས་གནས་དེ་ཆགས་ཐུབ་མི་འདུག་བ། དེ་གཅིག་ཨ་ནི་ཡལ་འགྲོ་ཡ་ཞིག་འདུག་བ་ད། གང་འཚམ་ཅིག་ནས་གཅིག་ཆགས་དང་པོ་གཅིག་ཆགས་ཨ་ནི་གང་འཚམ་ཅིག་ནས་ཡལ་འགྲོ་གི་འདུག་བ། ཅི་ཡང་མི་སྣང་བ་དེ་ག་རེ་རེད་ཟེར་ན། མ་རེད། ད་བར་སྟོང་འདིར་བལྟས་ཏག་ཏག་རེད། ང་ང་ཟེར་ཞིག་འདུག་བ། ང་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 ཟེར་ཡ་དེ་བློ་དེ་ཕར་ཡལ་ཡལ། ད་འོག་ནས་མ་སྐྱེས་པ་བྱས་ཡང་གསར་པ་བྱས་བློ་གསར་པ་བྱས་མ་སྐྱེས་བྱས་བར་སྟོང་འདིར་བལྟ་དུས་དེ་ནི་གཅིག་གང་ན་མེད་པ་ཆགས་རེད། ད་ང་ཚོ་གཅིག་སྒོམ་གྱི་ཡིན་ད། རེད་བ། ང་ང་ཟེར་དེ་གཅིག་སྒོམ་བྱས། ད་ལྟ་ང་ཚོ་པྲེག་ཊིས་འདྲ་བོ་རེད། ད་དུས་འདི་ཕར་ཕེབས་ད་ནི་གཞི་ནས་བྲོ་བ་རེ་ཅིག་ཁ་གི་རེད། ཞེས་ང་ཚོ་ད་ལྟ་དེ། ག་སོ་ད་ཅི་སྦྱོང་བརྡར་བཟོ་རེད་བ། ཡིན་ན་གཅིག་གནང་གི་ཡིན་ད། ཨ་ནི་ག་རེ་ཆགས་ཀྱི་འདུག་འདི་ན་འགའ་ཤས་ལ་གཅིག་གཉིས་ཡོང་ད་གཅིག་གཉིས་ད་ཏན་ཏན་ཡོང་གི་རེད། ད་གང་ག་ཡོང་གི་ཡོད་མེད་མི་ཤེས། འོ་ཡ་ད་ཡིན་ད། ཡ་གཅིག་ངས་གཅིག་དེ་བྱེད་ཀྱི་ཡིན་ད། འོ་རེད། ད་འདི་དུང་མོ་ཧོ་བྱས། ད་ང་ང་ཟེར་ཏེ་ང་ང་ཟེར་ཏེ་དང་པོ་ངས་ལ་སོ་སོ་སྐྱོར་ན་འགྲིག་འདུག་དེ། རེད་བ། ཡིད་ཀྱིས་སྐྱོར་ནས་ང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 ་ཟེར་མཚམས་མཚམས་སླེབས་ཀྱི་མི་འདུག་བྱས་ཙང་ང་ཚོ་འདི་ ཚིག་ཞིག་འདུག་བ། སྒྲ་ཞིག་འདི་ག་རེ་རེད་ཟེར་ན་ཁོ་རོགས་པ་དང་མ་སོང་ན་མི་རྒན་གོག་བྱས་ནས་རེད་བ། འགྲོ་ཐུབ་ཀྱི་མེད་ན་སྐྱོ་གི་འདུག་བ། གཡས་གཡོན་ནས་འདི་ནང་བཞིན་རེད་འདུག་བ། ཁོས་ང་མང་པོ་ལབ་ཡིན་དུས་གང་ཟག་ཅིག་བྲོ་བ་དེ་སླེབས་ཡོང་གི་འདུག་བ། ག་ལེ་ག་ལེ། དོན་དག་དེ་ག་ལེ་ག་ལེ་སེ་རུ་སེ་རུ་སེ་འགྲོ་ངེས་འདྲ་ཅིག་འདུག་བ། དང་པོ་ཡོད་མ་རེད། ཁ་གན་ཁོ་ཚིག་གི་ཁ་བ་ཚིག་གི་ཁ་བ་ལ་བརྟེན་ཟེར་དངོས་གནས་རེད་འདུག་བ། ང་ང་ཟེར་དེ་ལབ་བྱས་མང་པོ་ལབ་ཡོང་དུས་ནི་གང་ཟག་ཅིག་ནི་ཨ་ནི་ང་ཟེར་དེ་ཆགས་ཀྱི་འདུག་མི་འདུག་ཡིན་ད་ཟེར་གྱི་ཡིན་ད། ཨོ་ཡ། ད་དེ་ང་ཚོ་པྲེག་ཊི་སི་ཡིན་ད། ཨིན་ཇི་སྐད་ཆ་མ་སོང་ན་སྦྱོང་བརྡར་བྱས། ད་དེ་དུས་ཕར་ཕེབས་བྱས་རེད་བ། ཕར་ཕེབས་བྱས་ཨ་ནི་སོ་སོ་གཟིམ་ཤག་ལ་ཕེབས། ཨ་ནི་ག་ལེ་ག་ལེ་ངས་ཁྲིད་པ་ནང་བཞིན་བྱས་ནས་ཨ་ནི་ག་ལེ་ག་ལེ་ཉམས་མྱོང་ཐོན་གྱི་འདུག་མི་འདུག་ཟེར་དེ་རེད་བ། ཉམས་མྱོང་ཐོན་གྱི་འདུག་མི་འདུག་ཟེར་དེ་ཨ་ནི་ཅིག་ད། དངོས་གནས་དྲང་གནས་དུས་ཚོད་དྲང་དེ་དངོས་གནས་དྲང་གནས་ད་སོ་སོ་ཁྱི་ཡ་སྙིང་གི་ནོར་བུ་ལྟ་བུ་རེད་ད། དངོས་གནས་རེད། ཨོ་དེ་སོ་སོ་བག་ཆགས་ཅིག་བཞག་ན་ད་ཁེ་བཟང་ཆེན་པོ་རེད། དེ་ཡིན་ཙང་ཕར་ཕེབས། ཨ་ནི་ག་ལེ་ཡོང་གི་འདུག་ཟེར་བྱས། སྟོང་ཉིད་ཨོ་ད་སྟོང་ཉིད་སྒོམ་ཟེར་ད་འདི་རེད་ད་དངོས་གནས་རེད། ཨོ་ད་འདི་འདྲའི་བྱས་ད་ངས་ད་ཚར་ཡོད་མ་རེད་ད། ད་ལྟ་འོག་ལ་ཞེ་དྲག་ཡོང་ཡ་ཡོད་རེད། ད་ཡིན་ན་ཡང་ད་ལྟ་འདི་གནད་འགག་རྡོག་རྡོག་དེ་འདི་རེད་ད། ང་ཟེར་འཆར་བཅུག་ཟེར་བློ་ལ་ཡང་འཆར་བཅུག་ཟེར་བ། ང་ང་ཟེར་དེ་བློ་ལ་འཆར། ཨ་ནི་ང་དེ་ག་འདྲས་ཆགས་ཀྱི་འདུག་ལྟ་བ་རེད། ང་དེ་ག་འདྲས་ཆགས་ཀྱི་འདུག་ལྟ་དུས་ཨ་ནི་དངོས་གནས་ཆགས་སྟངས་དངོས་གནས་དེ་ཆགས་པ་ཡིན་ན། ཨ་ནི་ང་དེ་ཚུགས་ཐུབ་ཀྱིས་གྲུབ་པ། ཚུགས་ཐུབ་ཟེར་ན་ཁོ་རང་གི་ཕ་གི་དཔེར་ན་རེད་བ། འདི་དཀྱིལ་ལ་བཞག་པ་ཡིན་ན་རེད་བ། ནམ་མཁའི་དཀྱིལ་ལ་བཞག་པ་ཡིན་ན། བསྡད་ཐུབ་ཚོད་འདྲ་བོ་ཞིག་འོ་ད་འདི་འདྲ་འདྲ་བོ་ཞིག་དེ་བསྡད་ཀྱི་མ་རེད། མར་ཟག་འགྲོ་རེད་བ། འོ་ད་ཚུགས་ཐུབ་ཀྱིས་ཟེར་ན་ཁོ་རང་གི་ངོས་ནས་གྲུབ་པ། གང་སུ་ལ་ལྟོས་པ་མེད་པ། དཔེ་སུ་གཅིག་ལ་རྒྱུ་ལ་ལྟོས་པ་མེད། འོ་ད་ཅིག་ཆ་ཤས་དང་དེ་འདྲ་གང་ལ་ཡང་ལྟོས་པ་མེད་པ། ཁོ་རང་ངོས་ནས་དཔེ་རང་ཨིན་ཌི་པེན་ཌེན་ཊི་ཞིག་འདུག་འོ་ད་འདི་ནང་བཞིན་རེད། དཔེ་ཁོ་རང་ངོས་ནས་དཔེ་ཧྲང་ངེ་བསྡད་བསྡད་མཁན་རེད་བ། དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་འདི་འདྲའི་ཆགས་པ་ཡིན་ཙང་འདིའི་བློ་དེ་ཤུགས་ཆེན་པོ་ཤུགས་ཆེ་དུས་ང་ང་ཟེར་མི་ང་ཚོས་ག་ཚོད་བྱས་ཡིན་ན་དེ་ག་ཚོད་ཀྱི་ང་ཚོ་མི་དེ་རང་གཅེས་འཛིན་དང་ཨ་ནི་མི་དེ་འཁྲུག་པ་ཚ་དང་མི་དེ་ད་འདྲ་མི་འདྲ་ཡོང་གི་འདུག་ང་རང་ཚོ་ད་མི་དེ་ཟེར་ན་སོ་སོ་ལ་ཟེར་གི་ཡོད། ད་ང་ང་རང་ང་རང་ལབ་གི་ཡོད། འོ་དེ་ཡིན་ཙང་དེ་ནི་ང་ཚོ་ངར་འཛིན་དེ་ག་ཚོད་ཤུགས་ཆེ་ཡ་ཡིན་ན་དེ་ག་ཚོད་ཀྱི་ཨ་ནི་སྐྱོན་མང་ང་སྡུག་བསྔལ་ཆེ་ཡ་རེད་བ། བྱས་ཙང་ད་ང་ཟེར་ཨ་ནི་དེ་འདྲའི་ཆགས་འདུག་འཆར་བཅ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 ུག་ཨ་ནི་གང་ཚ་ཅིག་ནས་ཨ་ནི། ག་སོགས་རེད། ཡག་པོ་གསལ་པོ་ཆགས་སོང་ན། འོ་ད་དེ་ལྷང་ལྷང་ལྷང་ངེ་ཆགས་ཡོད་ས་རེད་བ། དེ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཆགས་ཡོད་ས་མ་རེད་དེ། འོ་བྱས་ཙང་ཡང་དེ་རྒྱུན་རིང་པོ་དེ་འདྲ་བསྡད་ཀྱི་མ་རེད་ད། བྱས་ཙང་འོ་དེ་དཔེ་ཆ་ནང་བྱས་པ་ཡིན་ན་དཔེ་དུས་ཚོད་ཁྱུག་ཅིག་ཆགས་ཀྱི་འདུག་བ། དེ་དུས་ཨ་ནི་ལྷང་གི་ཆགས་ཡོང་དུས་ཨ་ནི་དེ་མི་འདུག་བསམ་པའི་བློ་དེ་ད་དེ་འདྲས་ཀྱི་དཔེ་ངེས་པ་རེ་རྙེད་ཡོང་དུས་ཨ་ནི་ད་སྟོང་ཉིད་རྟོགས་པའི་གི་སྟོང་ཉིད་རྟོགས་ཟེར་ན་འོ་ད་སྟོང་ཉིད་རྟོགས་ཟེར་དེ་འདྲས་ཅིག་ལ་ཟེར་ཡོད་ས་རེད་བ། ད་ཡིན་ནའི་ད་ལྟ་དེ་རོབ་ཙམ་རེད་ད། ད་ད་དུང་སོ་སོའི་མྱོང་ཐོག་གི་ངོས་ནས་མྱོང་ཐོག་ངོས་ནས་ཨ་ནི་ད་ག་སོགས་རེད། ག་སོགས་རེད། ད་ངོ་འཕྲོད་ཡ་ཅིག་ཡོད་ས་རེད། ད་འདི་བྱས་ད་རྩ་བའི་རྡོག་རྡོག་འདི་ད་གིན་ཞུ་ཡ་དེ་རེད་ད། ཨོ་དེ་འདྲའི་བྱས་ང་དེ་ག་འདྲའི་གནང་གི་འདུག་ཟེར་བྱས་དེ་འདྲའི་གནང་། ད་དེ་ནས་ཨ་ནི་ག་དོ། ད་ངས་མར་མང་པོ་འགྲོ་ན་ཡག་པོ་མི་འདུག་ད་ད་ལྟ་ང་ཚོ་འདིར་ད་དགག་བྱ་ངེས་པའི་གནད་ཟེར་ཏེ་ད་དང་པོ་དེ་འདི་གང་བསྡད་ད། གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ། བརྟགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་གསུང་གི་འདུག་བ། དགག་བྱ་དེ་ཡག་པོ་ཧ་མ་གོ་ན། ཨེ་ནི། དཔེར་ན་རེད་བ། ཨོ་འདི་རེད་ད། འདི་དཔེ་བཞག་པ་ཡིན་ན། ང་ཚོ་ནག་ཁུང་ནང་ལ་ཕྱིན། ཨོ་ད་དེ། ད་ཟེར་བ་ཡག་ཤོས་ཆགས་ས། ནག་ཁུང་ཡག་ཤོས་ཆགས་ས། ད་ངས་ནག་ཁུང་ནག་ཁུང་ནག་ཁུང་མང་པོ་ལབ་བྱས། སྔོན་མ་ང་ཚོ་འདི་ཡོད་པ་ཁ་ས། འོ་གཅིག་ཕེབས་དང་། ལོ་གཞོན་པ་ཅིག་ཕེབས་དང་དེ་ནི། འོ། མི་སྒེར་ཕེབས་བྱས་འདི་གནང་དང་སྐུ་མཁྱེན། ཨོ་ཤེས་བྱ། བྱས་ཙང་ང་ཚོས་ནམ་རྒྱུན་ལབ་གི་ཡོད་པ། འདི་སྦྲུལ་སྦྲུལ་ལབ་རྒྱུ་ཡོད་མ། འབུ་ཐག་པ་རིང་པོ་ཡིན་ནི་ཞིག་ལབ་པར་འདི་མ་ལབ་མང་པོ་ལབ་ན་སྦྲུལ་ཡོང་གི་རེད་ཟེར་གྱི་ཡོད་པ། ཕྱི་ནང་བཞིན། ནག་ཁུང་ནག་ཁུང་མང་པོ་ལབ་བྱས་ད་ནག་ཁུང་ཆགས་སོང་བ། འོ་ད་འདི་རེད། བྱས་ཙང་ད། དཔེར་ན་ང་ཚོ་ལྷོ་ཕྱོགས་ཡིན་ན་རེད་བ། ལྷོ་ཕྱོགས་དེ་བ་ཡིན་ན་སྦྲུལ་ཞེ་པོ་ཅིག་ཡོད་རེད་བ། མཁྱེན་གྱི་རེད་བ། སྦྲུལ་དུག་སྦྲུལ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་མཚམས་མཚམས་ཐག་པ་དེ་འདྲས། ཐག་པ་དུ་འཁྱིལ་ཏེ་འཁྱིལ་ཏེ་བསྡད་པ་དེ་མཐོང་ཡོང་དུས། ཧོབ་ཙེ་ཀ་ལ་ཞེད་སྣང་ཞེ་པོ་ཅིག་ཡོང་གི་རེད། ཞེད་སྣང་ཡོང་དུས། ཞེད་སྣང་ཡོང་དུས་ད་དེ་འདྲའི་ཞེད་སྣང་དེ་མེད་པ་ག་འདྲ་བཟོ་དགོས་ཟེར་ན། ག་འདྲ་བཟོ་དགོས་ད། ད་དེ་དུས་དེ་ཕ་གིར་མཐོང་བའི་འཁྱིལ་བསྡད་ཅེས་བྱས་ར་ཐག་པ། དེ་ཡིན་མིན་སེམས་པས་བརྟག་དཔྱད་བྱེད་དགོས་ད། རེད། ད་གློག་འདྲ་བོ་སྤར་ཡོད་ན་ཞུན་མར་འཁྱིལ་དགོས་ན་ག་རེ་བྱས་བརྟག་དཔྱད་བྱས་བྱས་རེད་བ། བརྟག་དཔྱད་མ་གཏོགས་ཅིག་མིག་བཙུམ་ཅིག་བསྡད་ན་ཞེད་སྣང་དེ་མེད་པ་ཆགས་ཀྱི་མ་རེད་བ། ཁ་ཁ་ཡང་དྲན་ཡང་ཚོར་ཡང་མེད་པ་བྱས་ནས་བསྡད་བསྡད་ན། སྦྲུལ་གྱི་དེ་འདྲའི་སྦྲུལ་འདུག་བསམ་པའི་ཞེད་སྣང་དེ་མེད་པ་ཆགས་ཀྱི་མ་རེད། བྱས་ཙང་རྗེ་རིན་པོ་ཆེ་གིས་སྟོང་ཉིད་སྒྲུབ་ཡོང་དུས་ཀྱི་འདི་གནད་འགག་ཞེ་པོ་ཅིག་བྱས་བྱས་དགག་པ་མང་པོ་བསྐྱོན་ཡོད་རེད། དཔེར་ན་ཆོས་བརྒྱུད་གཞན་དག་ལ་དགག་པ་དེ་བསྐྱོན་ཡོད་དེ། དངོས་སུ་བསྐྱོན་གྱི་མ་རེད། ཁོང་དཔེ་ཧང་སང་ཡག་གི་ད་མི་དེ་འདྲའི་གི་དཔེ་གཞན་སུ་ལ་ཡང་དེ་འདྲའི་དཔེ་རྒོལ་བ་དངོས་སུ་མཚན་སྨོས་བྱས་དགག་པ་བསྐྱོན་ཧ་ལམ་ཡོད་མ་རེད། ཡིན་ན་ཡང་ཤུགས་ཀྱིས་དགག་པ་བསྐྱོན་ཡོད་རེད། བྱས་ཙང་ང་ཚོ་མཚམས་མཚམས་དུ་བྱས་ནས་ད་ཧ་ཤང་ཧ་ཤང་ཞིག་བཀག་ཡོད་རེད། ཧ་ཤང་གི་བཀག་ཧ་ཤང་གི་རྟོག་པ་གང་ག་བཀག་ཡ་ཡིན་ཟེར། རྣམ་རྟོག་ཟེར་དེ་ཅི་ཡང་སྐྱེ་རྒྱུ་ཡོད་མ་རེད་ཟེར། ད་གིན་ནང་བཞིན་དང་པོ་ཞིག་འདུག་ང་ཚོ་སྒོམ་ཞིག་སྐྱོན་ཡིན་པ། ཅི་ཡང་མི་བསམ་པ་བསྡད་ཡ་བྱེད་པ་ད་གིན། ཨོ། འདི་ཕར་བློ་དྭངས་སྙིགས་འབྱེད་ཡ་ཆེད་དུ་ང་ཚོ་བེད་སྤྱོད་བཏང་བ་རེད་མ་གཏོགས་ཡང་འདི་སྟོང་ཉིད་ལྟ་བ་མ་རེད་བ། ཨོ་དེ་རེད། བྱས་ཙང་ང་ད། ཕ་གིར་སྦྲུལ་འདུག་བསམ་པའི་ཞེད་སྣང་ཡོང་དུས་སྒང་ལ་ད་ལམ་སང་འདི་བྱེད་དགོས་པར་ག་ས། གློག་འདྲ་བོ་སྤར། ཡང་མེད་ན་ག་རེ། ཅིག་ད་ཞུན་མར་འདྲ་བོ་ག་རེ་ཡིན་ན་འདི་སྤར་བྱས་ཨ་ནི་ལྟ་བྱས། འདི་རེད་མི་འདུག་སྦྲུལ་རེད་མི་འདུག་ཐག་པ་རེད་ཤག་བསམ་པའི་བློ་དེ་སྐྱེ་ཡོང་དུས། ཨ་ནི། ད་གིན་གྱི་སྦྲུལ་རེད་ཤག་བསམ་པའི་བློ་དེ་ཞེད་སྣང་ཞིག་བློ་འབྱུང་གི་འདུག་བ། དེ་མེད་པ་ཁོ་བློ་དེ་རྫུན་རྐུབ་སྟོན་སོང་བ། དེ་རེད་མི་འདུག་དེ་ཐག་པ་རེད་འདུག་མ་གཏོགས་ཅིག་སྦྲུལ་རེད་མི་འདུག་ཟེར་ལབ་ཡོང་དུས་ཨ་ནི་གཞི་ནས་ད་གིན་སྦྲུལ་རེད་ཤག་བསམ་པའི་ཞེད་སྣང་དེ་མེད་པ་ཆགས་སོང་བ། དེ་ནང་བཞིན་ཆོས་ཐམས་ཅད་བདེན་པར་གྲུབ་པ་རེད་ཤག་བསམ་པའི་དེའི་བློ་དེ་ལ་བརྟེན་ནས་ནི་ང་ཚོ་སྡུག་བསྔལ་རྒྱུན་མ་ཆད་དུ་ཡོང་གི་ཡོད་རེད་ཟེར། ད་སྡུག་བསྔལ་དེ་མེད་པ་བཟོ་བ་ལ་བློ་དེ་ལོག་པ་ཡིན་པ་རྟོགས་པ། ལོག་ཤེས། བློ་དེ་རྫུན་རྐུབ་སྟོན་དགོས་པ་ད་གིན་ནང་བཞིན། ཞེད་སྣང་དེ་མེད་པ་ཆགས་པ་ལ་བློ་དེ་ཡང་དག་མ་ཡིན་པ་སྒྲུབ་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ད་བློ་དེ་རྫུན་རྐུབ་སྟོན་བྱས། བློ་དེ་རྫུན་རྐུབ་སྟོན་བྱས་ཨ་ནི་ད་གིན་ངས་སྦྲུལ་རེད་ཤག་བསམ་ཡ་དེ་རེད་མི་འདུག་ཐག་པ་རང་རེད་ཤག་བསམ་ངེས་པ་རྙེད་ཡོང་དུས་ད་སྟོང་ཉིད་རྟོགས་བྱས་ད། འོ་དེ་རེད་ད། ད་མཁྱེན་སོང་ཨ། འོ་དེ་འདྲས་རེད། འོ་དེ་འདྲས་རེད། ད་ཕལ་ཆེར་དེ་འདྲས་ར་ཡིན་ས་རེད་ཡ། དེ་ནི། ཡ་ད་རྣམ་པ་ཚོ་ལ་འདི་ཡོད་པས། དྲི་བ་གསུང་ཡ་ཡོད་པས། རྒན་ལགས་དེ་ངས་ཅིག་ཞུ་ཡ་ཡོད། ད་ལྟ་རྒན་ལགས་གསུངས་པ་ང་ང་ཟེར་དེ་ང་ང་ཟེར་དེ་སེ་ཀེན་ཁ་ཤས་ཅིག་གསུངས་པ་སྒོམ་སྒོམ་འདྲ་རྒྱབ་རོགས། རེད་རེད། ཨོ་མགོ་དེ་སྐྱོན་ཞིག་ད་ག་སེ་ལབ་དེ་ན་ཁོ་ཅིག་གེ་གེ་མ་དྲན་པ་ཤེས་འདུག་ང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 ་ལབ་གི་ལབ་གི་ལབ་ཅིག་སུ་སྒོམ་དུས་ང་ལ་གང་འཚམ་ཟེར་ནས་ང་དེ་ང་དེ་མེད་པ་རེད་ཤག་ཨོ་དེ། མེད་པ་ཆགས་ནས་ཕུང་པོ་ལྔ་དེ་གི་ང་ ཅིག་མགོ་དེ་མ་ཅིག་སྐྱོན་འདུག་གོ་ཅིག་ཨོ། གོ། ཕུང་པོ་ལྔ་དེ་གི་ང་ང་ལ་ ཨོ་དེ། ཅིག་དེ་ཀོན་ཊོལ་བྱེད་ཡོད་པ་འདྲ་བོ་ཞིག་དྲན་འདུག་དེ་འདྲའི་ག་འདྲ་ཡིན། ག་འདྲས། ང་ང་ང་ཟེར་དེ་འདྲས་དེ་ལྟར་སེམས་ཁྲལ་མི་བཞག་ཟེར་འདུག་ཟེར་དེ་སྒོམ་ར་རྒྱབ་རོགས། ང་དེ་གང་འཚམ་ཟེར་ང་ཟེར་དེ་ད་ག་བ་ནས་ན་ང་ཟེར་དེ་མེད་པ་ར་ཆགས་རོགས། ཨོ་རེད་ད། ང་དེ་བསྟན་ས་མེད་འགྱོ་རོགས། ཨོ་རེད་རེད་རེད། ང་ཟེར་དེ་ཚིག་འདྲ་ཞིག་ཡོད་རོགས། དེ་ཕུང་པོ་ལྔ་པོ་དེ་གི་ཀོན་ཊོལ་བྱེད་ཀྱི་ཡོད་ཟེར་རོགས། ཕུང་པོ་ལྔ་པོ་དེ་གི་ང་ཟེར་དེ་བཟོས་དེ། རེད་ད་གང་འདི་རེད། ཁྱེད་རང་ད་ལྟ་གསུང་ཡ་དེ་འདི་རེད། ད་ངས་ཞུས་སོང་བ། གང་འཚམ་ཅིག་ནས་ཡལ་འགྲོ་མཁན་འདྲ་བོ་ཆགས་ཡོང་དེ་ལྔ་པ་དེ་རེད། ད་གིན་ལྔ་པ་དེ། ག་ཟེར་འདི་ང་བསམ་པའི་བློ་དེ་ཡལ་ཕྱིན་པ་རེད་ཁོ། ང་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 ཟེར་བློ་དེ་ཡར་ཚོད་པ་ཡར་སྐྱེ་བཅུག་པ་རེད་ཡ། ཆུ་དེ་མ་སོང་ཡར་ཁོལ་བཅུག་པ་རེད། ཆུ་དེ་ཁོལ་བསྡད་དུས་གང་ལ་བལྟ་དགོས་པ་རེད་ད། རེད་པ། ཨོ། དེ་ད་དེ་ཁོ་ཆུ་དེ་གྲང་མོ་ཆགས་ཚར་དུས་ལྟ་ན་ཨ་ནི་ཡོང་གི་མ་རེད། དེ་ནང་བཞིན་རེད། ང་ང་ཟེར་དུས་བློ་དེ་སྐྱེ་བཅུག་ཨ་ནི་བལྟ་དགོས་པ་རེད། དེ་ལྟ་ན་ཨ་ནི། ང་དེ་ཆགས་ཡ་ཡོད་རེད། ད་ཕུང་པོ་ད་གིན་ཕུང་པོ་མ་གཏོགས་གས་མ་ཆགས་ཟེར་དེ་ནི་ད་གིན་དེ་རེད་ད། ཡ་ཡ་ད་དེ་རིང་དེ་ཏོག་ཙམ་ལྗིད་ཁོག་ལྗིད་པོ་རེད། ད་དེ་ག་དེ་འདྲས་ཡིན་པ་ཆ་བཞག་རེད་བ། ཨ་ནི་ད་ལྟ་ལྷག་དེ་ཡོད་རེད། དེ་འོག་ལ་ཡོད་རེད། ཨ་ནི་དེ་ལ་མ་བྱིན་འདི། ང་ཚོ་མ་སོང་ན་གནད་འགག་ཆེན་པོ་རེད་འདུག་བ། དཔེར་ན་རེད་བ། འདི་ང་རང་ཚོ་ཚན་རིག་པ་ཅིག་གིས་བསམ་བཏང་ནས་བཏང་ཆོག་ས་རེད་བ། བཏང་ཡོད་རེད་བ། ངེས་པར་དུ་བཏང་ཡོད་རེད་བ། ག་རེ་ཟེར་ན། ང་ཚོ་སྡུག་བསྔལ་དེ་ག་རེ་བྱས་ནས་ཡོང་གི་ཡོད་ན་ཟེར་བ། ང་སྐྱིད་པོ་མེད་པ་ཡོང་གི་འདུག་ང་སེམས་མ་སྐྱིད་པ་ཡོང་གི་འདུག་མི་ཁ་ཤས་ནི་སེམས་སྐྱིད་པོ་འདུག་ང་སེམས་སྐྱིད་པོ་མ་སྐྱིད་པ་ཡོང་གི་འདུག་ང་ལ་ཅིག་རྣམ་རྟོག་འདྲ་མི་འདྲ་ཆགས་ཀྱི་འདུག་ཨོ་དེ་འདྲས་ཀྱི་སྡུག་བསྔལ་མང་པོ་ཞིག་ཡོང་གི་འདུག་ག་འདྲས་ཡོང་གི་འདུག་ཆགས་སྡང་རེད་བ། དེ་འདྲ་ཆགས་པ་སྐྱེ་གི་འདུག་དེ་ག་ནང་བཞིན་ཁོང་ཁྲོ། ཁོང་ཁྲོ་སྐྱེ་གི་འདུག་ཨ་ནི་གཏི་མུག་སྐྱེ་གི་འདུག་དེ་ག་འདྲ་སྐྱེ་གི་ཡོད་ན་བསམ་བྱས། ཨ་ནི་བསམ་བློ་བཏང་ཡོང་དུས་དཔེར་ན་ཞེ་སྡང་རེ་སྐྱེ་བས་ན་ཞེ་སྡང་སྐྱེ་ཡོང་དུས་སྒང་ལ་ག་ཚོད་སྐྱེ་གི་ཡོད་ན་བསམ་བཏང་བཏང་བཏང་ན། ཞེ་སྡང་དེ་རེད། ཨ་ནི་ཕ་གིའི་མི་དེ་གིས་ཁོང་ཁྲོ་བསླངས་པ་རེད། དེ་ཡིན་ཙང་ཞེ་སྡང་སྐྱེ། ཨ་ནི་ཁ་ཤས་ཁོང་ཁྲོ་ཟ་གི་མི་འདུག་ཁོང་ཁྲོ་བསླངས་ནས་ཟ་གི་མི་འདུག་བ། བྱས་ཙང་དེ་ཁོང་ཁྲོ་དེ་ཕྱི་ལོགས་ཀྱི་རྐྱེན་གཅིག་པོ་མ་ཡིན་པ། དེ་ལས་ཕར་ད་དུང་ཕར་བཙལ་གྱི་ཡིན་ན་ཕར་འགྲོ་གི་ཡིན་ན་དེ་ལས་ཀྱི་ནག་པའི་ད་ཁོ་ལ་རྩ་བ་རྒྱུ་ཅིག་ཡོད་པ་ཅིག་ཧ་གོ་ཐུབ་ཀྱི་རེད། ང་ཚོ་ག་ལེ་ག་ལེ་ལྟ་བྱེད་ཀྱི་ཡིན་ན། རེད་བ། ཕྱི་ལོགས་ཀྱི་མི་དེ་གིས་སྡུག་ཅག་ལབ་པ་དཔེར་ན་མི་ཅིག་ང་ལ་སྡུག་ཅག་ལབ་ནས་ང་ཁོང་ཁྲོ་ཟ་བ་ཡིན་ན་རེད་བ། རྐྱེན་བྱས་ནས་ཁོང་ཁྲོ་ཟ་བ་ཡིན་ན། འཕྲལ་གྱི་རྐྱེན་དེ་ད་ལྟ་མི་དེ་རེད་བ། ཡིན་ནའི་འདི་ལས་ཕར་ད་དུང་ཕར་མཐར་གཏུག་གི་ཡིན་ན་ད་བདག་འཛིན་ང་ཟེར་ད་ངས་ཞུས་སོང་བ། ང་ང་ཟེར་ད་དེར་ཐུག་ཟེར་ད། ད་འདི་མེད་པ་བཟོས་པ་ཡིན་ན་ཨ་ནི་ད་སྟོང་ཉིད་རྟོགས་བྱས་ཨ་ནི་ད་འཁོར་བ་ལས་གྲོལ་ཟེར་ད་འདི་ཡིན་ས་རེད་བ་ད། ད་འདི་ལ་ལས་སླ་པོ་ཡོད་མ་རེད་ད་ཡང་རེད་བ། འདི་ལས་སླ་པོ་ཡོད་མ་རེད། དཔེར་ན་ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་དགོས་ཀྱི་རེད་ད། ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་དགོས། རྗེ་རིན་པོ་ཆེ་ཅིག་ད་དཔེ་ཁོ་རང་ལོ་མང་པོ་ཞེ་པོ་ཅིག་འདི་བྱ་བྲལ་ལ་བཞུགས། ཨ་ནི་མཎྜལ་ཅིག་ད་ཕུལ་བྱས། མཎྜལ་ཅིག་ད་ཕུལ་བྱས་དེ་ཕྱག་ངར་དེ་ཚོ་གང་ག་དཔེ་མ་ཚད་དགུ་ཚད་ཆགས་དཔེ་དེ་ནས་མ་ཁ་ཚོ་སྐུ་ཁྲག་ཅིག་དང་མ་ཨ་ནི་དོན་དེ་འདྲས་ཀྱི་ལོ་རྒྱུས་འདུག་བ། ཨོ། ཨ་ནི་ད་ག་ནང་བཞིན་གྱི་དཔེ་ཕྱག་དེ་ཚོ་ཞེ་པོ་ཅིག་འཚལ་གནང་ཅིག་ཕྱག་ཞེ་པོ་འཚལ་གནང་ཅིག་ཨ་ནི་ཕྱག་ཞེ་པོ་ཅིག་ད་འབུམ་སྡེ་མང་པོ་འཚལ་གནང་ཡོད་ས་རེད་བ། དེ་འཚལ་གྱི་མི་སངས་རྒྱས་ཁ་སང་ཞུས་པ་ནང་བཞིན་རེད། སངས་རྒྱས་35། ཨོ་མངོན་སུམ་དུ་ཞལ་གྱིས་གཟིགས་ནས་ཨ་ད་ཆོས་ལུང་ཟེར་ཡོད་ག་ཆོས་ལུང་ཟེར་དེ་རེད་འདུག་བ། སངས་རྒྱས་35་ཞལ་གཟིགས། ཞལ་གཟིགས་ནས་ཨ་ནི། འོ་འདི་ཞལ་གཟིགས་པ་ག་འདྲ་ཧ་གོ་བ་རེད་ཟེར་ན། ཐང་བྲིས་པ་དེ་ཚོས་ད་ལྷ་བྲིས་པ་དེ་ཚོས་ཀྱིས་སངས་རྒྱས་35་གི་ནི་ཐང་ག་བྲིས་ག་བྱེད་འདུག་བ། བྲིས་དགོས་བསམ་འདུག་བ། བྲིས་དགོས་བསམ་འདུག་ད་ཁོང་ཚོས་ཧ་གོ་གི་མ་རེད། སྐུ་མདོག་ག་འདྲ་ཡོད་མེད། ཕྱག་མཚན་ག་རེ་ཡོད་མེད། བཞུགས་སྟངས་ག་རེ་ཡོད་མེད་ཧ་མ་གོ་དུས་ཨ་ནི་རྗེ་རིན་པོ་ཆེ་གིས་འོ་ད་རེ་རེ་བྱས་ནས་གསལ་པོ་གསུངས། དེ་ངའི་ཚིག་མཛོད་ནང་ལ་རེ་རེ་བྱས་ནས། རྗེ་རིན་པོ་ཆེ་ད་ལྟ་གསུང་འབུམ་ནང་ཚུར་བླངས་ཤིང་ངས་བཅུག་ཡོད། བྱས་ཙང་སངས་རྒྱས་35་གི་རེ་རེ་གི་དཔེ་དེ་སྐུ་མདོག་ཕྱག་མཚན་དང་བཅས་པ་ཆ་ཚང་གསལ་པོ་ཞུ་སོང་བས། དེ་ག་འདྲས་རེད་ཟེར་དུས་ད་དེ་ཞལ་གཟིགས་འདུག་འོལ་ཁ་ཆོས་ལུང་ལ་ཨོ་བྱ་བྲལ་ལ་ཕེབས་དུས་ཞལ་གཟིགས། ཨོ་དེ་འདྲས་རེད་ད། ཨོ་དེ་འདྲས་རེད་ཅེས་རེད་ཤག་ཡ། ད་དེ་འདྲས་ཕལ་ཆེར་དེ་འདྲས་ཅིག་ཡིན་ས་རེད་ད་དེ་ནི།